ད་ཚོགས་ཐེངས་ངས་གཏམ་བཤད་བྱས་ཚོགས་ཐེངས་གཉིས་ཡོད་རེད། ཚོགས་ཐེངས་དང་པོ་དེ་ལ་དུས་རབས་21པའི་ནང་པ་ཟེར། ད་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་ཏོག་ཙམ་ཅིག་བཤད་བྱས། ཨ་ནི་ཚོགས་ཐེངས་གཉིས་པ་དེ་ལ་ད་ཆོས་དང་མ་འབྲེལ་བའི་བཟང་སྤྱོད་དེའི་སྐོར་ལ་ཏོག་ཙམ་ཅིག་བཤད་བྱས། ལུགས་སུ་མཇུག་བསྡུས་ན་བསམ་ཟེར་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་དུས་ཡུན་རིང་པོ་ཅིག་ནང་ལོགས་ལ་ད་དུས་རབས་21པའི་ནང་པ་ཅིག་བྱེད་དགོས་རེད་ཟེར་བཀའ་མང་པོ་གནང་ཡོད་རེད་བ། དེ་བྱེད་དུས་ད་རྣམ་པ་ཚོས་ཀྱིས་ད་ལྟ་རྡུལ་ཕྲན་གཅིག་སྣང་གི་འཇིག་རྟེན་ཟེར་དེ་ད་ཕྱག་དེབ་དེ་འདྲ་གཟིགས་དང་གཟིགས་བཞིན་པ་རེད། དེ་ཚོའི་ནང་ནས་གང་ལ་གང་འཚམ་ད་གོ་བ་སླེབས་ཚར་ཡོད་རེད། ད་ག་ནང་བཞིན་ཆོས་དང་མ་འབྲེལ་བའི་བཟང་སྤྱོད་དེབ་དེ་ཀློག་ཚར་ཡིན་ཙང་གང་ལ་གང་འཚམ་གོ་བ་སླེབས་བསྡད་ཡོད་རེད། ད་ཡིན་ན་ཡང་ང་རང་གི་ད་མཐོང་ཕྱོགས་དང་ཉམས་མྱོང་ཐོག་ནས་བལྟས་ཚེ་བཤད་ན་ཡང་གཅིག་བཤད་ན་ཕན་ཐོགས་ཡོང་སྲིད་རེད་བསམ་ཟེར་བ། ད་དུས་རབས་21པའི་ནང་པ་ལབ་ན་རེད། དུས་རབས་21པའི་ནང་ཆོས་ཟེར་ལབ་པ་ཡིན་ན་རེད། ད་འདི་ཡག་པོ་ཅིག་མགོ་ཚོས་པ་ལ་དུས་རབས་21པ་དེ་ག་འདྲ་ཅིག་རེད་ཤག་ད་དུས་རབས་21པ་དེ་ག་དུས་འགོ་ཚུགས་རེད་ཟེར་ན། ཕྱི་ཟླ་དང་པོའི་ཚེས་1་2001ནས་ད་ཚེས་པ་རེད་བ། 2001ནས་འགོ་ཚུགས་རེད། ཨ་ནི་ག་དུས་རྫོགས་ཀྱི་རེད་ཟེར་ན། 2100། ཨ་ནི་ཕྱི་ཟླ་12ཀྱི་ཚེས་31ལ་ད་དུས་རབས་21པ་རྫོགས་ཀྱི་ཡོད་རེད་བ། བྱས་ཙང་དུས་རབས་འདིའི་ནང་ལ་ད་མི་ཚོས་སེམས་ཁྲལ་བྱེད་དགོས་ས་དང་། རེད་བ། ཨ་ནི་དཀའ་རྙོག་དང་སྡུག་བསྔལ་དང་། དེ་འདྲ་མང་པོ་ཅིག་ཡོད་རེད། ད་འཛམ་བུ་གླིང་ན་ཡོད་པ་རེད་བ། དཔེར་ན་དཔེ་མཚོན་འདྲ་ཅིག་ཞུས་པ་ཡིན་ན། དེ་འདྲ་ཞིག་ཡོད་རེད། དཔེ་མཚོན་འདྲ་ཅིག་ཞུས་པ་ཡིན་ན། དང་པོ་ཁོ་རང་འདི་ཞུས་བཞག་ན་འགྲིག་ས་རེད། དཔེ་མཚོན་འདྲ་ཅིག་ཞུས་པ་ཡིན་ན། གོ་ལ་གཅིག་གྱུར་ཟེར་དེ། གོ་ལ་གཅིག་གྱུར་ཟེར་གྱི་གནས་ཚུལ་དེ་སྔོན་མ་ནས་འདུག་བ། ཡོད་རེད། ད་དུས་རབས་21པའི་ནང་ལ་ཤུགས་ཆེན་པོ་ཡོད་རེད། ཨ་ནི་གོ་ལ་གཅིག་གྱུར་ཟེར་གྱི་དེ་གོ་དོན་ཅིག་ག་རེ་རེད། དེ་ནང་ལ་ནང་པའི་གི་ཨ་ནི་ག་ཟེར་བ་རེད། ད་དོ་སྣང་བྱེད་དགོས་དང་འགན་འཁྱེར་དགོས་ག་རེ་ག་རེ་ཡོད་རེད། གོ་ལ་གཅིག་གྱུར་ཟེར་དེའི་ནང་ལ་ད་ཐག་རིང་པོ་ཊེ་ལི་ཀོ་མུ་ནི་ཀེ་ཤན་ཟེར་ནས་ད་ཐག་རིང་པོ་ཐོག་ནས་ཕན་ཚུན་འབྲེལ་བ་བྱེད། ཨ་ནི་ད་ག་ནང་བཞིན་གནམ་གྲུ་དང་ད་འདྲ་མི་འདྲ་འཕྲུལ་ཐོག་ནས་ཕན་ཚུན་ད་འཛམ་བུ་གླིང་གཅིག་གཅིག་ཕར་ཚུར་འགྲོ་ཡས། ཨ་ནི་ད་ག་ནང་བཞིན་མང་གཙོ། ཨ་ནི་མ་རྩའི་རིང་ལུགས། ཨ་ནི་བཀག་འགོག་མེད་པའི་གི་ད་ཚོང་འབྲེལ་ཕན་ཚུན་ཚོང་རྒྱག་ཡས་རེད་བ། དེ་ལ་བརྟེན་ནས་སྔོན་ཆད་བྱུང་མ་མྱོང་བའི་གི་འཛམ་བུ་གླིང་ནང་ལོགས་ལ་དཔལ་འབྱོར་དང་ཨ་ནི་རིག་གཞུང་ད་གི་འབྲེལ་བ་དང་ཨ་ནི་ཕྱོགས་མང་པོ་གཅིག་གྱུར་ཆགས་ཡས་དེ་འདྲའི་གནས་ཚུལ་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་དང་ཆབས་ཅིག་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། རིག་གཞུང་མ་འདྲ་བ་མང་པོ་མཉམ་དུ་འཁེལ། ཆོས་ལུགས་མ་འདྲ་བ་མང་པོ་མཉམ་དུ་འཁེལ། དེ་འདྲ་བྱེད་དུས་དེ་ལས་དེ་འདྲ་དཀའ་ངལ་མང་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་དུས་ཚོད་ཐོག་ལ་ནང་པའི་གི་འགན་ག་རེ་ལེན་ཡས་འདུག་ཐབས་ཤེས་ག་རེ་འདུག་དེ་ག་ནང་བཞིན་དུས་རབས་འདིའི་ནང་ལ་ད་མི་འབོར་ཆེ་དྲགས་པའི་དཀའ་ངལ། མི་འབོར་ཧ་ཅང་ཆེ་དྲགས་པའི་དཀའ་ངལ་ཆགས་བསྡད་ཡོད་རེད། རེད་བ། བྱེད་དུས་དུས་ཚོད་ལ་ཡང་ནང་པའི་གི་བསམ་བློ་བཏང་དགོས་ཡས་འདུག་མི་འདུག་འཛམ་བུ་གླིང་སྤྱི་ཡོངས་ཆ་ནས་བཞག་པ་ཡིན་ན་མི་འབོར་ཆེ་དྲགས་པའི་དཀའ་ངལ། བོད་པ་ལ་ཆ་བཞག་པ་ཡིན་ན་མི་འབོར་ཆུང་དྲགས་པའི་དཀའ་ངལ། གཉིས་ཀ་ད་བསམ་བློ་བཏང་དགོས་འདུག་སྔོན་མ་ང་ཚོས་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་ཅིག་བྲིས་པའི་སྐབས་ལ། ཨ་ནི་བོད་པའི་མི་འབོར་འདི་སྤར་དགོས་འདུག་ཟེར་སྐུ་མདུན་བཀའ་གནང་སོང་བ། ཨ་ནི་ཕྱག་དེབ་བྲིས་མཁན་ཁོ་དཔེ་དེ་ཅིག What? ཟེར་སྐུ་མདུན་ལ་ཕར་འདུག་ཟེར། ཕྱོགས་གཅིག་ནས་འཛམ་བུ་གླིང་མི་འབོར་འཕེལ་འགྲོ་གི་འདུག་བཀག་དགོས་འདུག་ཟེར་གོ་རེད། དེ་ག་རེ་ཟེར་གོ་རེད་ཟེར་ཁོ་དཔེ་སྐུ་མདུན་ལ་ཅིག་ཧང་སང་སང་བྱས་ནས་ཁོ་ལྟ་གི་འདུག་བ། བྱས་ཏེ་སྐུ་མདུན་འགྲེལ་བཤད་བསྐྱོན་སོང་བ། བྱས་ཏེ་ཁོ་ལྟོས་ས་ལྟོས་ཆོག་གི་སྐད་ཆ་རེད་བ། བྱས་ཏེ་ང་ཚོ་བོད་པ་ཡིན་ན་མི་འབོར་ཧ་ཅང་གི་ཉུང་དྲགས་པའི་དཀའ་ངལ་རེད་འདུག་བ། བྱས་ཏེ་ང་ཚོ་མང་པོ་ཅིག་ང་ཚོ་མ་ཐུབ་ཡས་དེ། ཁ་གཏད་རྒྱག་ས་དེ་འཛམ་བུ་གླིང་མི་འབོར་ཆེ་ཤོས་ཅིག་བྱས། རྒྱག་མཁན་དེ་མི་འབོར་ཆུང་ཆུང་ཅིག་བྱེད་དུས་ད་མི་འབོར་ཆུང་ཆུང་དེ་ལ་ཤེས་ཡོན་ཡང་མེད། དཔལ་འབྱོར་ཡང་མེད། ཨ་ནི་མི་འབོར་གྱི་ཆ་ནས་ཁེ་མེད་དུས། ད་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་གི་འདུག་དཔེར་ན་རྒྱ་ནག་བཟོ་འདྲ་བ་ཡིན་ན་ཁོ་མི་འབོར་རང་གིས་ད་འབོར་ཤུགས་བཤད་ཀྱི་མི་འབོར་རང་གིས་བཤད་འདུག་མི་འབོར་ག་ཚད་ཡོད་ན་དེ་ག་ནང་བཞིན་གྱི་ཁོ་འབྲེལ་བ་ཆེ་ཡ་ཡོད་རེད། ཚོང་ཆེ་ཡ་རྒྱབ་ཐུབ་ཀྱི་རེད། ད་དཔེར་ན་ཨ་རི་ཨ་མི་རི་ཀ་དང་འདི་ཚོ་ད་ཕྱི་རྒྱལ་མཐོ་རིམ་སློབ་གྲྭ་མང་པོ་ཞེ་པོ་ཅིག་ནང་ལ་རྒྱ་མི་གི་ཤུགས་ཞེ་པོ་སླེབས་བསྡད་ཀྱི་འདུག་བ། དེ་སླེབས་ཡས་དེ་ག་རེ་ཟེར་མི་འབོར་ཡོད་རེད། དངུལ་ཡོད་རེད། དེ་འདྲ་ཡིན་ཙང་ད་དེ་ང་ཚོ་སྦྱིན་བདག་ཐོན་མཁན་ཟེར་ག་བྱས་པའི་ཁང་ཆེན་ཆེ་ཐག་ཆོད་ཅིག་ཉོས་བཞག་རེད། འབྲེལ་བ་བཟོས་ཚར་རེད། དཔེ་དེ་སློབ་ཕྲུག་ད་དེང་སང་དཔེ་དེ་རྒྱ་མི་སློབ་ཕྲུག་ཁེངས་བསྡད་རེད། ག་བ་ཡིན་ཟེར་ད་ང་ཚོ་གཉིས་ཟེར་གསུམ་ཟེར་དེ་འདྲ་མ་གཏོགས་མཐོང་ཡི་མི་འདུག་ཁོ་བྱེད་ཁོ་ར་མི་འདུག་བྱེད་དུས་ང་ཚོ་ལ་ཡང་དེ་ཚོ་ད་བསམ་བློ་བཏང་དགོས་ཆགས་འདུག་ད་ནང་བཞིན་ཨེ་བོར་ཤན་ད་སྤུ་གུ་དེ་ཚོ་མ་མངལ་ནས་མ་བཏོན་ནས་གཡུག་བཞག་ཡོད་བཟོ་འདྲ་བོ་དེ་འདྲ་ཡོད་རེད་བ། ད་དེ་ཚོ་རིགས་ལ་ཡང་བསླབ་བྱ་ག་རེ་ག་རེ་རྒྱག་གི་འདུག་དེ་ཡང་ནང་བཞིན་དེ་ཕོ་ཕོ་ད་ཆང་ས་རྒྱབ་གི་ཡིན། མོ་མོ་ཆང་ས་རྒྱབ་གི་ཡིན། གནས་ཚུལ་དེ་ཚོ་ཁོ་ང་ཚོ་གི་བཀག་འགོག་བྱེད་དེ་གི་གནས་ཚུལ་ཡོད་རེད། ད་དེ་ཚོ་སྐོར་ལ་ནང་པའི་ལངས་ཕྱོགས་ག་རེ་ཡོད་རེད། བསླབ་བྱ་ག་རེ་རྒྱག་གི་ཡོད་རེད། རེད་བ། དེ་ག་ནང་བཞིན་ཇེ་ནེ་ཊིག་ཨིན་ཇི་ནི་ཡ་རིང་ཟེར་གྱི་དཔེ་དེ་ཉེན་ཁ་ཚ་བོ་ཞེ་དྲག་རེད། ད་རིགས་རྫས་ཟེར་དུས་ང་ཚོ་མི་སོ་སོ་གི་དཔེར་ན་རིགས་རྫས་ཡོད་རེད་བ། རིགས་རྫས་མ་འདྲ་མ་འདྲ། དེ་ལ་བརྟེན་ནས་ད་དེང་སང་ཚན་རིག་པས་བལྟས་ནས་ལོ་ཆུང་ཆུང་སྐབས་དེ་བ་ནས་འདུག་བལྟས་ནས་རིགས་རྫས་འདི་ལ་བརྟེན་ནས་ཁོའི་གི་རིགས་རྫས་དང་ཕ་མའི་རིགས་རྫས་འདི་ཚོ་ལ་བརྟེན་ནས་ཁོ་ལོ་40 50ཞིག་སླེབས་ན་ན་ཚ་འདི་ཡོང་ས་ཧ་ལམ་ཐག་ཆོད་འདུག་གང་ལ་གང་འཚམ་ལབ་ཐུབ་ཡོད་རེད། ད་ལབ་ཐུབ་ན་ད་འདི་ཧ་གོ་བ་ལ་བརྟེན་ནས་སྤུ་གུ་འདི་ལ་ད་ལྟ་ཁོ་ན་གི་ཡོད་མ་རེད་ཁྱེད་ཀྱིས། དེ་འདྲའི་ནུས་པ་ཅིག་འདུག་ཟེར་བ་འདི་ལ་བརྟེན་ནས་ད་ཁོ་ལ་ཅིག་སྨན་བཅོས་བྱེད་རོགས་པ་ག་རེ་ཡིན་ན་བྱེད་དགོས་རེད་བྱེད་དགོས་མ་རེད། བྱེད་ག་འགྲོ་ན། རིགས་ཁ་ཤས་ཀྱི་དེའི་སྐབས་ལ་ཡོད་པ་བྱས་ནས་ལོ་40་50་ཤི་ནས་ག་ཡང་མ་བྱུང་བ་དེ་འདྲའི་ཡོང་གི་ཡོད་རེད་ཡང་། ཚེ་འདི་དུས་སུ་ད་རྙོག་དྲ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་མར་སི་ཀི་ལིང་ཟེར་དེ་འདྲ་ཁ་ཤས་དཔེ་དེ་སྨན་ཁང་ནང་ལ་རྒྱུན་རིང་པོ་ཞེ་པོ་ཅིག་དཔེ་དེ་ལྷག་ད་ཡུ་ཐེ་ནེ་སི་ཡ་ཟེར་གོ་རེད། མཚམས་མཚམས་མར་སི་ཀི་ལིང་ཟེར་གོ་རེད། སྙིང་རྗེ་གི་བསད་པ་ཟེར་བཟོ་འདྲ་ཅིག་རེད་ད་བསྒྱུར་ན། ག་རེ་ཟེར་ན་ཁོ་རྒྱུན་རིང་པོ་ཞེ་པོ་ཅིག་ད་སྨན་ཁང་ནང་ལ་ལྷག་འགྲོ་སོང་ཆེན་པོ་ཞེ་པོ་ཅིག་བྱས་དྲག་ཡས་ཀྱི་ཐབས་ལམ་རེ་བ་མེད་དེ་ངས་བཟོ་འདྲ་པོ་དེ་འདྲས། བྱེད་དུས་ད་འདི་ཁོ་ཚོ་ཁ་ཤས་ཀྱིས་ད་དཔེར་ན་ཁོ་ཅིག་དབུགས་ལེན་ཡས་དེ་འདྲ་ཡར་མཐུད་བཞག་ཡོད་ན་འདི་འཐེན་ཡས་རེད་མ་དེ་འཐེན་ན་ཤི་འགྲོ་གི་རེད། ད་མར་སི་ཀི་ལིང་འདི་རེད་བཞིན་ད། ད་འདི་བྱས་ཆོག་གི་རེད་ཆོག་མ་རེད། དུ་ཚང་མ་བསམ་བློ་བཏང་ཡས་ད་ཆགས་བསྡད་འདུག་བ། རེད་བ། དེ་ག་ནང་བཞིན་ཀི་ལོ་ནིང་ཟེར་བ་རེད། ངོ་འདྲ་རིགས་མཐུན་ཟེར་དུས་ད་ལྟ་ཁྱེད་རང་ཚོའི་དེབ་ནང་ཀློག་ཡོད་རེད། ངོ་འདྲ་རིགས་མཐུན་ཟེར་དུས་ད་ང་འདྲ་བོ་ཅིག་བཟོ་དགོས་ཡོད་ན་འདི་བ་ཅིག་ནས་ད་ངས་སེལ་ཅིག་ལེན་ནས། ད་ང་འདྲ་བོ་ཅིག་སྟོང་ཕྲག་མང་པོ་བཟོ་ཐུབ་ཀྱི་ཡོད་ཟེར་གོ་རེད་ད། དེ་ག་ནང་བཞིན་མིག་གི་དུས་ཚོད་ནང་ནས་རྫས་ཅིག་ལེན་ནས་རྐུབ་ལ་བསྒར་ན་རྐུབ་ལ་མིག་ཡོད་པ་བཟོ་ཐུབ་ཀྱི་ཡོད་ཟེར་གོ་རེད། རྔ་མའི་གི་རྫས་ཅིག་ལེན་ནས་དཔྲལ་ཀོག་སྒང་ལ་སྦྱར་གྱི་ན་དཔྲལ་ཀོག་ལ་རྔ་མ་བཟོ་ཐུབ་ཀྱི་ཡོད་ཟེར་གོ་རེད། ད་དེ་དེ་གནད་འགག་ཆེ་མི་འདུག་སྟེ་གང་ལྟར། དེ་ཀི་ལོ་ནིང་ཟེར་དེ་ངོ་འདྲ་རིགས་མཐུན་དེ་ལ་རི་པོ་རོ་ཌག་ཤན་རི་པོ་རོ་ཌག་ཊིབ་ཀི་ལོ་ནིང་ཟེར་ཅིག་དང་ཨ་ནི་ཐེ་ར་པིའུ་ཊིག་ཀི་ལོ་ནིང་ཟེར་ཅིག་གཅིག་ད་ཁོ་འདྲ་པོ་འདྲ་པོ་བཟོས་ཅིག་དང་གཅིག་གཞན་ལ་སྨན་བཅོས་བྱས་ཆེད་དུ། ཁོ་མི་ངོ་དེ་རྫུན་མ་ཅིག་བཟོས། ཨ་ནི་ཁོའི་སྙིང་དང་དེ་ཚོ་གཞན་དག་ལ་བེད་སྤྱོད་བཏང་ཆེད་དུ། ད་དེ་ཚོ་སྐད་ཆ་དཔེ་མང་པོ་ཡོད་རེད། ད་ང་ཚོས་ད་འདི་ཅིག་སྨོས་སེ་སྨོས་སེ་མ་གཏོགས་ཆ་ཚང་པ་ཤེས་ཀྱི་ཡོད་མ་རེད། ད་ནང་བཞིན་གྱི་ད་དབུལ་ཕོངས་ཀྱི་དཀའ་ངལ་ནི་ཤུགས་ཆེན་པོ་རེད་བ་ག་བ་ཡིན་ས། ད་དེ་ལ་ནང་པས་ག་རེ་བྱས་ཡོད་རེད། དཔེར་ན་དགེ་འདུན་པ་ཚོར་དམིགས་བསལ་གྱི་ག་རེ་བྱས་ཡོད་རེད་བ། ཁོ་ད་ཆོས་རྐྱང་རྐྱང་བཤད་ན་ཕན་མ་སོང་བ་དེ་ལ། འཁོར་བར་སྦྱིན་པ་ཟེར་བ་དང་པོ་ཁོ་རང་ནི། དེ་ཕན་གྱི་མི་འདུག་དངོས་གནས། བྱེད་དུས་ཁ་སང་ང་ཚོ་བཀའ་མོལ་བྱུང་སོང་། དུས་ཚོད་རིགས་དེ་ང་ཚོས་དཔེ་དེ་ལས་ཀ་ཤུགས་ཆེ་ཟེར་བྱས་ནས། དེ་ཚོགས་སྡེ་དེ་འདྲས་འདི་ང་ཚོས་རེ་བ་སྐྱོ་པོ་ཞེ་པོ་དེ་འདྲས་ཡོད་ས་ལ་ཁོ། ཅིག་སློབ་གྲྭ་བཙུགས་ཀྱི་ཡིན་ན་ག་རེ་ན་ལས་དོན་བྱས་ནས། ཚོགས་པ་དེ་དཔེ་དེ་ཡར་བསླང་ཐུབ་ཀྱི་རེད་བ། དེ་འདྲས་ང་ཚོ་བྱས་འདུག་བ། རེད་བ། དཔེར་ན་ད་ལྟ་རྒྱ་གར་ནང་ལ་ཡིན་ན་སྔོན་མ་སོ་མི་ཝི་ཝེ་ཀ་ནན་ཟེར་སྐད་གྲགས་ཆེན་པོ་ཤོད་མཁན་དེ་ཚོ་ཁོ་རང་མིང་ཁོ་རང་ལ་མང་གི་མེ་ནེ་ཇར་ཟེར་ལབ་ཀྱི་ཡོད་རེད། རེད་བ། ཐུགས་སུ་མེ་ནེ་ཇར་ཟེར་བ་ད་ལས་ཀ་བྱས་ནས་འགྲོ་བསྡད་མཁན་དེ་འདྲས། དེ་ཚོ་རིགས་དེ་ང་ཚོ་ད་སྒུག་འདུག་ད་དེ་ག་ནང་བཞིན་གྱི་ན་ཚ། སྔར་བྱུང་མ་མྱོང་བའི་ན་ཚ་ད། ན་ཚ་ད་གྲངས་ཀ་ཁོ་རང་སྐད་ཡོད་མ་རེད་བ། ད་དེ་ཚོ་ན་ཚ་ཚང་མ་མང་པོ་ཞེ་པོ་ཅིག་སེམས་ལས་བྱུང་ཡིན་པ་དེ་གསལ་པོ་ཡིན་དུས་དེ་འདྲའི་ཐོག་ནས་ཡང་ང་ཚོ་དམིགས་བསལ་གྱི་ན་ཚ་འདི་དང་འདི་རིགས་ལ། སྤྱི་བཏང་ཕན་གྱི་རེད་ཟེར་ཙམ་མ་ཡིན་པ་བྱས་ནས་ཨ་ནི་ཁོ་བརྟག་དཔྱད་བྱས་ནས། རེད་བ། སྒོམ་སྒྲུབ་དང་ག་རེ་ཡིན་ན་སློབ་སྦྱོང་དེ་ཚོ་བསླབ། ཨ་ནི་ཁོ་ལ་བྱམས་བརྩེ་འདྲ་པོ་སྤྲད། དེ་ལ་བརྟེན་ནས་ན་ཚ་དྲག་སྐྱེད་བྱུང་བ་དངོས་སུ་བྱུང་སོང་ན་ད་འདུག་བྱུང་སོང་ཟེར་ད་ང་ཚོ་བསྟན་ཡས་ད་བསྟན་ཡས་དགོས་འདུག་དེང་སང་། ཕན་གྱི་རེད་ཕན་སྟངས་འདུག་ཟེར་རེད་མི་དེ་འདུག་ཟེར་ནས་སླེབས་སོང་འདུག་ཟེར་ཕན་སོང་ཟེར་ལབ། བསྟན་ཡས་བྱུང་ན། ཁོ་ཡང་དཔེ་དེ་ནང་ཆོས་ཀྱི་ནུས་པ་འདྲ་བོ་ཤུགས་ཆེ་རུ་ཞེ་པོ་འགྲོ་གི་རེད་བ། ད་ང་ཚོས་དེ་འདྲས་ཐོ་མ་བརྒྱབ་བྱས་ཁོ་བཟང་བཟང་འདྲ་བོ་བྱས་བྱས་ལབ་ནས་ད་100%ཕན་ཡོད་རེད་ཟེར་ལབ་བཞག་ན་ཕན་ཡོད་ཀྱི་རེད་ཏན་ཏན་རེད། ང་ཚོ་ཡང་དེང་སང་ཆ་འཇོག་བྱས་ལ་འདི་དགོས་ཀྱི་འདུག་བ། གྲུབ་འབྲས་དེ་ཚོ་བསྟན་ཡས་དགོས་ཀྱི་འདུག་ད་ན་ཚ་རིགས་འདྲ་མི་འདྲ་ཁ་སང་གི་རོབ་ཞུས་པ་ནང་བཞིན་རེད། སྤྱིར་བཏང་གི་ན་ཚ། ད་མགོ་ན་ཚ་ཟེར་བ་ཆུང་ཆུང་མ་ཡིན་པ་བྱས་རང་མཐོང་བརླག་པའི་ན་ཚ། སེམས་ཁོང་དུ་ཆུད་པའི་ན་ཚ། རེད་བ། ཨ་ནི་ཁེར་རྐྱང་གི་ན་ཚ་ཟེར་ད་ན་ཚ་གྲངས་ཀ་གང་ཡང་ཡོད་མ་རེད། མང་པོ་ཞེ་པོ་ཅིག་མང་ཆེ་དེང་དུས་ཀྱི་ན་ཚ་རེད། ན་ཚ་མང་པོ་ཅིག་དེང་དུས་ན་ཚ་རེད། བྱས་ཙང་དེ་འདྲ་ཡིན་ཙང་། དེ་ཚོ་རིགས་འདི་ད་དེ་ཚོ་རིགས་ལ་ང་ཚོས་ཐབས་སྐྱོར་ག་རེ་ག་རེ་བྱས་འདུག་རེད་བ། སྒོམ་ལ་ཡིན་ན་སྒོམ་འདྲ་མི་འདྲ་ན་ཚ་འདྲ་མི་འདྲ་ལ་སྒོམ་འདྲ་མི་འདྲ་རྒྱག་ཡ་དེ་འདྲས་ཡོང་སྲིད་ཀྱི་རེད་བ། ད་ད་ག་ནང་བཞིན་དམག་འཁྲུག་དང་ཨ་ནི་དྲག་སྤྱོད་པ་དེ་ཚོ་གིས་ད་བསད་རེས་གཏུབ་རེས་བཏང་ནས་ཞེ་པོ་ཅིག་འགྲོ་བསྡད་ཡོད་དུས་དེ་ཚོ་ལ་གདོང་ལེན་ག་འདྲས་བྱེད་ག་དེ་བསམ་བློ་ཡིན་གཅིག་མིན་གཅིག་བཏང་དགོས་ཡ་ཅིག་རེད། ད་འདི་ད་ཆོས་བཤད་ག་འགྲོ་དུས་འཛམ་བུ་གླིང་འདྲ་མི་འདྲ་ཡོད་དུས་དྲི་བ་དེ་བཏང་གི་འདུག་དཔེར་ན་ང་ཕ་གི་འདི་ཕྱིན་རེད་ག་རེ་ཟེར། ཀོ་ལོམ་བི་ཡ་ཟེར་དེ། ད་འདི་ག་རེ་ཟེར་དགོས་རེད། འདི་ཌྲག་རྫས་སྦྱོར་དེ་འདི་ཡར་མར་བཙོངས་ནས་ད་མི་བསད་ཁྲག་སྦྱོར་བྱས་ཞེ་པོ་བྱེད་ས་ཅིག་རེད་ལུང་པ། དེ་ལ་ཤོག་ཟེར་ལབ་ནས། ཡ་མིན་ད་ག་ཆོས་ཚོགས་ཟེར་ཆོས་ཚོགས་ཆུང་ཆུང་ཅིག་ཡོད་རེད། འདི་ཐེངས་མ་གཅིག་གཉིས་ཅིག་ང་འགྲོ་ཡིན་པ། དྲི་བ་འདི་བཏང་གི་འདུག་འདི་ནང་ཆོས་ག་རེ་བྱེད་ཀྱི་ལབ་ཡོད་རེད། དཔེ་ཁག་པོ་འདུག་ལབ་ཡོད་ལམ་སང་། ད་ཡིན་ན་བསམ་བློ་བཏང་ན་ཁོ་ཏོག་ཙམ་བསམ་བློ་འཁོར་ཡས་འདུག་བསམ་བློ་མ་བཏང་དེ་ད་ང་ཚོ་ག་འདྲས་ཁོ་དྲག་སྤྱོད་པ་ཉན་གྱི་ནི་མ་རེད། ད་ཁོ་དྲག་སྤྱོད་པ་སུ་ཡིན་ན་ཁོ་སངས་རྒྱས་གསུང་ཆོས་ལ་སྐད་བཏང་ཤོག་ཟེར་ལབ་ཡས་ཡོད་མ་རེད་བ། མི་ཡོང་མ་རེད། སུ་གང་ཡོང་མ་རེད་ད། འདུག་ག་དེ་ག་རེ་ཟེར་ན་ནང་ཆོས་ཉན་མཁན་མང་ཆེ་བ་དང་པོ་ནས་གང་ལ་གང་འཚམ་ཡག་པོ་ཡོད་མཁན་དེ་ཚོ་རེད། མི་ངན་པ་དང་སྡུག་པ་དེ་ཚོ་ཡོང་གི་མ་རེད་ད། བྱེད་དུས་ད་ཐབས་ལམ་གཞན་པ་ཅིག་བཙལ་དགོས་འདུག་བ། ད་ཐབས་ལམ་གཞན་པ་ག་རེ་བཙལ་ཡོད་རེད་ཟེར་ན་བསམ་བློ་གཅིག་ནི་འདི་འདྲའི་འཁོར་གི་འདུག་བ། ད་འདི་རྣམ་པ་ཚོ་དགོངས་པ་བཞེས་ད་འཁོར་གི་རེད། བསམ་བློ་གཅིག་ག་རེ་ཟེར་ན་ཁོ་དྲག་སྤྱོད་པ་ལབ་ན་ཡང་ཁོ་དྲག་སྤྱོད་པ་གནམ་ནས་མར་ཟག་ཡོང་རྒྱུ་དེ་འདྲ་གང་ཡང་མ་རེད་བ། ཁོ་མི་རང་རེད་བ། མི་རེད། ཨ་ནི་མང་པོ་ཅིག་ལ་ཁོ་རང་ཁྱིམ་ཚང་ཡོད་རེད། སྐྱེ་དམན་སྤུ་གུ་ཡོད་རེད། སྤུན་ཀྱག་ཡོད་རེད། རེད་བ། དེ་འདྲའི་ཅིག་ཡིན་དུས་ཁོ་ནང་མི་ཚང་མ་དྲག་སྤྱོད་པ་ཡིན་པའི་ཁྱབ་པ་ཡོད་མ་རེད། དེ་འདྲའི་བསམ་བློ་བཏང་དུས་ཡང་ནང་མི་དེ་ཚོ་ལ་ཅིག་བརྒྱུད་ནས་འབྲེལ་བ་བྱེད་ཡ་རེད་བ། ད་དྲག་སྤྱོད་པ་འགའ་ཤས་ཅིག་ཚོང་དང་དེ་འདྲའི་མེད་པ་ཅིག་དཀའ་ངལ་ཆེ་དཔལ་འབྱོར་མེད་པ་དཀའ་ངལ་དེ་འདྲ་ཡིན་ན་ཡང་ཁོ་ལ་དཔེ་དེ་ག་རེ་ཟེར་དགོས་རེད། ད་དཔལ་འབྱོར་གྱི་གོ་སྐབས་སྤྲད་ནས་ཡར་རྒྱས་བཏང་བ་ཡིན་ན་ཡང་ཁོ་རང་གི་ཚོང་གི་ཁེ་ཕན་དེ་ཚོ་བརླག་ཡའི་ཉེན་ཁ་ཡོད་ཙང་ཡང་ཁོ་དྲག་སྤྱོད་མ་བྱེད་ཡ་དེ་འདྲའི་ཐབས་ཤེས་འདྲ་མི་འདྲ་ཡོད་ས་རེད། ད་ག་ཚོད་འདི་ཚོ་ང་ཚོ་བསམ་བློ་བཏང་དགོས་འདུག་བསམ་བློ་བཏང་དགོས་འདུག་ཡིན་གཅིག་མིན་གཅིག་རེད་བ། དེ་ཚོ་རེ་ཡོད་རེད། ད་ཕར་ཁོ་དྲག་སྤྱོད་འདི་ཚུར་དྲག་སྤྱོད་བྱས་པ་དེ་ཕར་དྲག་སྤྱོད་བྱས་ན་ད་ ད་དཀའ་ངལ་སེལ་ཐུབ་ཀྱི་རེད་མ་རེད། ད་འདི་སྐད་ཆ་འདི་ཡོང་གི་ཡོད་རེད་པ། དཔེར་ན་དེང་སང་ང་ཚོ་ལོ་གཞོན་པ་ནང་ལ་རྒྱ་མིས་བཟོས་རེད་པ་ལ་ཁ་གཏད་འཚེ་མེད་ཞི་བའི་ལམ་དང་དབུ་མའི་ལམ་དང་ཡོང་ངེས་ཁོ་རང་ཡོད་མ་རེད། འཛིང་དགོས་རེད་མདོག་མདོག་བཤད་མཁན་ཡོད་རེད་པ། ད་འདི་དངོས་གནས་ཅིག་ག་ཚད་ས་ཅིག་ལག་ལེན་སྒང་ལ་ད་སེམས་ཚོར་ཤུགས་ཆེན་པོ་ཅིག་བྱས་ནས་བཤད་ན་ཕན་གྱི་ཡོད་མ་རེད། དངོས་གནས་ལག་ལེན་སྒང་ལ་ག་ཚད་ས་ཡོང་ས་རེད། དེ་ཚོ་ད་བསམ་བློ་བཏང་དགོས་ཡ་རེད་དོ། དེ་ག་ནང་བཞིན་གོ་ལ་ཚད་འགྱུར་ཟེར་ཏེ་གོ་ལ་ཚད་འགྱུར། རེད་བ། ད་གོ་ལ་ཡོངས་རྫོགས་རྦད་དེ་ག་རེ་ཟེར་དགོས་རེད། ད་གངས་འཁྱག་པ་རེད་བ། དེ་ཚོ་ཚང་མ་བཞུས་ནས་ད་ཚ་རུ་ཚ་རུ་འགྲོ་གི་རེད་ཟེར། ད་ག་རེ་ཡིན་ན་ཚ་རུ་འགྲོ་གི་ཡིན་ན་གྲང་རུ་འགྲོ་གི་ཡིན་ན་གང་ཚོད་འགྱུར་བ་ཞེ་པོ་ཅིག་འགྲོ་གི་འདུག་ང་ཚོ་གསལ་པོ་རེད་འདུག་བ། རེད་བ། སྔོན་མ་དེ་བ་ཡིན་ན་ནམ་དུས་བཞི་དེ་ཚོ་གསལ་པོ་རེད་ཅིག་ཡོད་རེད། ད་དེང་སང་ས་ཆ་མང་པོ་ལ་ནམ་དུས་བཞི་གི་དབྱེ་བ་ཕྱེ་ཁག་པོ་རེད་འདུག་བ། ད་ལྟ་གྲང་མོ་འདུག་བསམ་ན་ཚ་བོ་ཆགས་ཡོང་གི་འདུག་ཚ་བོ་འདུག་ད་ཁོ་རླུང་འཚུབ་ཆེ་ཐག་ཆོད་ཞིག་བརྒྱབ་སོང་སྟེ། བྱེད་དུས་ཁོ་ཏན་ཏན་ཟིན་པ་མི་འདུག་བ། བྱེད་དུས་ད་དེ་ཚོ་རིགས་ལ་ཡང་ཁོ་ག་རེ་ཟེར་བ་རེད། ད་གཙོ་བོ་གཙོ་བོ་ཁོར་ཡུག་རེད། ཁོར་ཡུག་ཁོར་ཡུག་ལ་ད་དགེ་འདུན་པ་ལྷག་པར་དུ་ཁོར་ཡུག་སྒང་ལ་ཤུགས་བརྒྱབ་ཡས་དེ་ད་འདྲ་ཆགས་པོ་ཞེ་པོ་ཅིག་ཡོད་རེད། ཁོར་ཡུག་སྲུང་སྐྱོབ་བྱེད་སྦྱོར་བ། ད་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་མང་པོ་གནང་ཡོད་རེད། ཕྱག་དེབ་ཡོད་རེད། རྒྱལ་བ་ཀརྨ་པ་གིས་དཔེ་བཀའ་སློབ་མང་པོ་གནང་ཕྱག་དེབ་གནང་གི་འདུག་བ། དེ་ནང་བཞིན་བླ་ཆེན་གཞན་དག་གིས་ཏན་ཏན་བཀའ་གནང་ཡོད་རེད། དེ་རྗེས་དུས་ཚོད་ང་ཚོ་ཡང་ཏོག་ཙམ་ཞིག་ཁོ་སྐད་ཆ་བཤད་རྐྱང་རྐྱང་མིན་པ་བྱས་ནས་ཕར་ཕྱིན་ནས་དཔེ་ཤིང་ནགས་འདེབས་སྒྲུག་བྱས་རེད་བ། དང་ཁོར་ཡུག་གཙང་མ་བཟོས་རེད་བ། དེ་ཚོ་དངོས་གནས་དྲང་གནས་དགེ་འདུན་པའི་ཆོས་དང་མཐུན་པ་མང་པོ་གནང་ཡོད་འདུག་བ། ནད་པ་ཉམ་ཐག་ལ་ལྟ་ཡས་བཟོ་རེད་བ། འཕྲོད་བསྟེན་གྱི་བྱེད་ཡས་བཟོ་རེད་བ། དེ་ཚོ་དཔེ་དེ་ཞེ་པོ་ཅིག་ཡག་པོ་འདུག་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་མ་ང་སོག་ཡུལ་འགྲོ་དུས་ཁོ་ཚོ་དགོན་པ་གཅིག་ནང་ལ་འདི་སྦྱར་ཤག་སངས་རྒྱས་བཅོམ་ལྡན་འདས་རང་གིས་ནི་ནད་པ་གཅིག་ཞབས་ཕྱི་ཞུས་ནས་ང་ཚོ་ལོ་རྒྱུས་བརྗོད་པ་ད་འདི་དེ། ཁོ་དཔེ་ནད་པ་གཅིག་གྲོད་ཁོག་ཞེ་པོ་ཅིག་བཤལ་ནས་དེ་རྗེས་སངས་རྒྱས་བཅོམ་ལྡན་རང་ཁོ་རང་རང་ཕེབས་ནས་ནི་གཙང་མ་བཟོས་འདུག་ན་བཟའ་དུག་ལོག་དེ་ཚོ་ཚང་མ་འཁྲུ་རོགས་བྱས་པའི་ལོ་རྒྱུས་དེ་འདྲ་འདུག་བ། འོ་དེ་ཚོ་ཁོ་ཚོ་རི་མོ་བྲིས་ཤག་རི་མོ་བྲིས་ནས་སྦྱར་ཤག་དེ་ཞེ་པོ་ཅིག་ཡག་པོ་འདུག་བ། དེ་ཚོ་མཐོང་ཡོང་དུས་ནི་དེ་ཚོ་ང་ཚོ་ཡང་རི་མོའི་ལམ་ནས་ད་སྤྱོད་འཇུག་ནང་ལ་ཡོད་བ། ཁོ་ད་རི་མོ་བྲིས་རང་རེད་མ་གཏོགས་གི་ད་ལོ་རྒྱུས་འདུག་བ། བཀའ་སློབ་འདུག་བ། དེ་ཚོ་མ་རི་མོའི་ལམ་ནས་བྲིས་ནས་ཡང་ཐབས་ལམ་བྱས་དེ་འདྲའི་མང་པོ་འདུག་བ། དེ་འདྲ་འདུག་ད་ག་ནང་བཞིན་གྱི་རྒྱལ་སྤྱིའི་ཕན་ཚུན་ནང་ལ་ད་འབྲེལ་བ་དེ་ཚོའི་ནང་ལ་ཡང་ནང་པའི་གི་ཅིག་བསླབ་བྱ་རྒྱབ་ཡས་རེད་བ་དང་ཇུས་གཏོགས་བྱེད་ཡས་རེད་བ་དང་ག་རེ་ག་རེ་ཡོད་རེད་ཟེར་རེད་བ། དེ་འདྲ་འདུག་བ། འོ་དེ་ནི་དེ་ལ་སོགས་པ་ད་དུས་རབས་21པའི་གི་ད་ནང་པ་ནང་ཆོས་ག་རེ་ལབ་ཀྱི་ཡིན་ན་ཁོ་དེ་ལབ་པ་ལ་དུས་རབས་21པའི་གི་ད་གནས་སྟངས་དེ་རོབ་ཙམ་ཅིག་ཤེས་དགོས་ཅིག་དེ་འདྲ་ཆགས་ཀྱི་འདུག་འོ་དེ་གཅིག་རེད། དེ་ནས་ད། ད་ཚན་རིག་དང་ནང་ཆོས་ཀྱི་སྐོར་ལ་རོབ་ཙམ་ཅིག་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན་ན། འདྲ་བའི་ཆ་དང་མ་འདྲ་བའི་ཆ་ཡོད་རེད་གཉིས་ཀ། དོགས་པ་སེལ་དགོས་ཅིག་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་དགེ་འདུན་པ་དང་ད་དགོན་པ་ཁག་ལ་ཚན་རིག་སྦྱང་དགོས་རེད་ཟེར་བཀའ་གནང་ཡས། དེ་འདྲ་བྱེད་དུས་དེ་ད་མང་པོ་ཅིག་གིས་ད་ག་རང་དོ་སྣང་བྱས་ནས་དཔེ་རྐྱང་རྐྱང་བྱས་ནས་སེམས་ཤུགས་བྱེད་དགོས་རེད། མང་ཆེ་ཅིག་གིས་ད་མང་ཆེ་མང་ཤོས་དེ་རེད། རེ་ཟུང་རེ་ཟུང་གིས་འགའ་ཤས་ཁ་ནས་ལབ་མཁན་ཡོད་རེད། འགའ་ཤས་ཁ་ནས་མ་ལབ་ན་ཡང་གཏིང་ལ་བསམ་བསྡད་མཁན་དེ་འདྲ་ཡོད་རེད། ཁོ་དོགས་པ་ཡོང་ཆོག་གི་རེད་བ། ད་འགའ་ཤས་ནི་ཁ་སང་ངས་ལབ་པ་ནང་བཞིན་རེད། དོགས་པ་ཆོ་མེད་པ་དེ་འདྲ་རེད། ག་རེ་བྱས་ནས་དེ་འགྲིག་མི་འདུག་མདོག་མདོག་ལབ་བསྡད་མཁན་ཅིག་དེ་གཅིག་རེད། ཡང་འགའ་ཤས་ནི་དངོས་གནས་དོགས་པ་ཟ་ནས་ཡོང་གི་རེད་བ། དེ་བྱེད་དུས་ད་དོགས་པ་ག་རེ་ཟ་དགོས་རེད་ཟེར་ན། ཁོ་ཚན་རིག་འདི་སྦྱངས་ནས་ནང་ཆོས་ལ་གནོད་པ་སྐྱེལ་གི་རེད་ཟེར་རེད་བ། བསམ་བློ་གཅིག་འཁོར་མཁན་གཅིག་ཡོད་རེད། ད་དེ་བསམ་བློ་འཁོར་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལན་སྐྱབས་མགོན་རིན་པོ་ཆེ་རང་གིས་སྐྱོན་ས་རེད་སྔོན་མ་ནས། ཚན་རིག་གི་ཚོགས་འདུ་གཅིག་ལ་སྐུ་མདུན་ཕེབས་པའི་སྐབས་ལ་ཨ་ནི། དེ་འདི་ན་ཨ་ཅག་ཅིག་གིས་དཔེ་རྣ་བ་མ་འགྲོ་ཚན་རིག་པ་ཨ་ཅག་ཅིག་གིས་རྣ་བ་མ་འགྲོ་མདོག་མདོག་ཞེ་པོ་བྱེད་ཀྱི་འདུག་དེ་ག་རེ་བྱས་ནས་ཡོང་རེད་འདི་ལ། ཆོས་པ་ནི་ཚན་རིག་པ་མཉམ་དུ་ག་རེ་བྱས་ཡོད་རེད་མདོག་མདོག་རེད། ཡིན་ན་འདུག་སེ་མ་འགྲེལ་བཤད་བརྒྱབ་ནས་གོ་བསྡུར་བྱེད་ཡོང་དུས་གཞི་ནས་ཨ་ནི་དོ་སྣང་ཆེ་རུ་ཕྱིན་ནས་གང་འཚམ་ཅིག་ནས་དཔེ་དེ་གསོལ་ཇའི་བར་གསེང་ལ་ཡང་དྲི་བ་དྲི་ག་ཡོང་གི་འདུག་ཟེར། ཁོ་ཤེས་མ་ཤེས་རེད་མ་གཏོགས་ཤེས་ན་ཁོ་ག་རེ་ཟེར་དགོས་རེད། ཕན་ཚུན་གཉིས་ཀ་བློ་སྐྱེད་ལེན་ཡོད་པ་ད་འདུག་སེ་གསལ་པོ་ཆགས་བསྡད་ཡོད་རེད་བ། འོ་དེ་རེད། ཨ་ནི་ཁོ་ཚན་རིག་སྦྱངས་ནས་ནང་ཆོས་ལ་གནོད་པ་སྐྱེལ་གྱི་འདུག་མདོག་མདོག་བསམ་བློ་འཁོར་བ་ཡིན་ན་འདི་ངའི་བསམ་བློ་ཅིག་བཏོན་ན་ཁོ་རང་ནང་ཆོས་ལ་ཡིད་ཆེས་མེད་པའི་རྟགས་མཚན་བསམ་བློ་འཁོར་གྱི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཟེར་ང་ཚོ་ཡང་སྲིད་དྲངས་བསྡད་ཡས་འདི་ན་སངས་རྒྱས་བཅོམ་ལྡན་འདས་ཁོ་རང་སྤོབས་པ་ཆེན་པོས་གིས་ངས་ཆོས་འདི་ལ་དཔྱད་པ་བྱས་ཤོག་སུས་ཀྱིས་བྱེད་ཀྱི་ཡིན་ན། དཔྱད་པ་བྱས་ནས་ད་ཞེ་ས་མ་ཞུས་ན་རྫུན་རྐུབ་འདྲ་བོ་ཅིག་དོན་ཆོས་ཅིག་མི་འདུག་ན་ད་ག་རང་ཡིན་ནའི་ཁོ་ཁས་ལེན་དགོས་མ་རེད་ཟེར་ད་འདི་གསུངས་འདུག་བ། ད་འདི་གསུངས་ཏེ་ང་ཚོ་ཡང་ཨོ་དཔྱད་པ་བྱས་ན་ཅིག་བོང་གུ་དོན་མི་ཡོང་མདོག་མདོག་འདྲ་བོ་བྱས་ན། ད་དེ་འགྲིག་མ་སོང་དྲང་པོ་བཤད་ན། ད་དཔྱད་པ་བྱས་ན་བོང་གུ་དོན་ན་དོན་རྒྱུ་རང་རེད། དཔྱད་པ་བྱེད་ས་གཉིས་རང་རེད། གཅིག་ནི་ཁོ་གཟུགས་ཅན་གྱི་ཚན་རིག་པ་དཔྱད་པ་བྱས་ན་ནི་གཟུགས་ཅན་དང་འབྲེལ་བསྡད་པའི་དཔྱད་པ་དེ་ཚོ་རེད། དེ་ཚོ་ཡིན་ན་ཁོ་དངོས་སུ་ཁ་དྲངས་ནས་སྟོན་ཡས་དེ་འདྲ་ཡོད་ན་ད་ང་ཚོ་ཁས་ལེན་ཡས་རེད། ད་གཟུགས་ཅན་ལས་འདས་པའི་དེ་ཚོ་ནི་སུ་གང་གིས་དེ་ད་དུང་རྫུན་རྐུབ་སྟོན་ཐུབ་པའི་ཁོ་རང་ཡོད་མ་རེད། རེད་བ། ཁོ་ཚོ་གིས་དེ་རྙོག་དྲ་ཞིག་གང་ཡང་ཡོད་མ་རེད། དེ་ག་སྐད་ཆ་རེ་ཅིག་བཤད་བསྡད་ན་མ་གཏོགས་གང་ཡང་ཡོད་མ་རེད། དེ་བྱེད་དུས་དེ་ཚོ་རིགས་དེ་ཁོ་ང་ཚོ་མཐུན་པའི་ཆ་དང་མ་མཐུན་པའི་ཆ་ག་རེ་ཡོད། ཕན་དང་གནོད་ག་རེ་ཡོད་ཆ་ཚང་ཤེས་ཡས་དེ་གལ་ཆེན་པོ་རེད་ཤག་ད། ཚིག་ངོ་གདོང་ཁོ་རང་ཆ་ནས་བྱས་ནས་བཤད་པ་ཡིན་ན་ད་ལྟ་ཚན་རིག་གི་སའེན་སི་ཟེར་དེ་ལེ་ཊིན་གྱི་ཚིག་སའེན་ཤི་ཡ་ཟེར་དེ་ནས་བྱུང་བཞག་ཆོག་ཅིག་རེད། སའེན་ཤི་ཡ་ཟེར་དུས་ད་ནོ་ལེ་ཇི་ཟེར་དགོས་རེད། ཤེས་བྱ་ཡོན་ཏན་ཟེར་གི་ཡོད་རེད། ད་ངས་འདུག་སེ་དེབ་གསལ་པོ་མཐོང་མ་སོང་སྟེ། ཚིག་འདི་གི་གོ་དོན་ལ་བསམ་བློ་བཏང་བ་ཡིན་ན་ཁོ་ཚོ་ག་རེ་བསམ་བློ་བཏང་ཤག་ཟེར་ན། ང་ཚོ་ད་ལྟ་མི་ཡི་སྤྱི་ཚོགས་ནང་ལ་ད། མི་ཚེ་འདི་གི་སྤྱི་ཚོགས་ནང་ལ་མི་ཚེ་འདི་གི་སྤྱི་ཚོགས་ནང་ལ་དཀའ་ངལ་ཡོད་མང་པོ་མྱངས་བསྡད་ཡོད་དུས་ཚོད་མང་པོ་ཅིག་ཤེས་བྱ་ཡོན་ཏན་མེད་ནས་དཀའ་ངལ་མྱང་གི་འདུག་ བྱས་ཙང་འདི་ཤེས་བྱ་ཡོན་ཏན་ཡོད་ན་དཀའ་ངལ་སེལ་ཐུབ་ཀྱི་རེད་ཟེར་ནས་ད་ཚན་རིག་བྱུང་སྟངས་འདུག་སེ་རེད་ཤག་ཡིན་རྒྱུ། ད་དེ་ཡང་ད་དུང་ཕྱི་གཅིག་ཏོག་ཙམ་བརྒྱབ་ནས་ཕར་ལོ་རྒྱུས་ཕར་ཕྱིན་པ་ཡིན་ན། ནུབ་ཕྱོགས་པའི་ནང་ལ་དང་པོ་ཚན་རིག་ཟེར་དེ་ཐ་སྙད་དངོས་སུ་བྱུང་མཁན་དེ་ད་ལོ་300་ཡས་མས་ཅིག་ལ་མ་གཏོགས་བྱུང་ཡོད་མ་རེད། དེ་གོང་ལ་ནུབ་ཕྱོགས་པའི་ལྟ་གྲུབ་ཟེར་དེ་ཡོད་རེད། ད་ལྟ་གྲུབ་ཟེར་དེ་རྒྱུན་རིང་པོ་ཡོད་རེད། ལྟ་གྲུབ་དེ་ཚོའི་ནང་ལ་མང་ཆེ་བ་གི་གཟུགས་ཅན་ལས་འདས་པའི་གནས་ཚུལ། ང་ཚོ་ནང་ཆོས་ནས་བཤད་པ་ནང་བཞིན་དེ་ནི་སྐྱེ་བ་ཕྱི་མ་ཟེར་རེད་བ། ད་ལྷ་ཡི་ཞིང་ཁམས་ཟེར་རེད་བ། ད་རེད་བ། དེ་ནི་དཀོན་མཆོག་ཟེར་རེད་བ། ད་ཐམས་ཅད་མཁྱེན་པ་ཟེར་རེད། ད་ག་རེ་ལབ་ཀྱི་ཡོད་ན་རེད་བ། གཟུགས་ཅན་ལས་འདས་པའི་གནས་ཚུལ་ད་དེ་བསམ་བློ་གི་དཔྱད་པ་བྱས་ནས་ད་རེད་བ། བཤད་བཞག་པ་གི་གཟུགས་ཅན་ལས་འདས་པའི་གནས་ཚུལ་མང་པོ་དེ་ཨིན་ཇི་གི་metaphysics ཟེར་གོ་རེད། Metaphysics། དེ་འདྲའི་ཤུགས་ཆེན་པོ་ཡོད་དེ་གིན་ཆགས་བསྡད་ཡོད་རེད་ལྟ་གྲུབ་དེ་ཚོ། དེ་ཡིན་དུས་རིམ་པས་རིམ་པས་ད་མི་ཟེར་མཁན་དེ་བསམ་བློ་འཁོར་གི་རེད་བ། རིམ་པས་རིམ་པས་བསམ་བློ་འཁོར་ནས། ད་དེ་ལྟ་གྲུབ་དེའི་ནང་ལ་ད་གཟུགས་ཅན་ལས་འདས་པའི་གནས་ཚུལ་མང་པོ་ཞེ་པོ་ཅིག་འདུག་འདི་ཆོ་ཞེ་དྲག་མི་འདུག་མདོག་མདོག་ཆོ་ཞེ་དྲག་མི་འདུག་དེ་ལས་གཟུགས་ཅན་གྱི་གནས་ཚུལ། ད་དངོས་སུ་མཐོང་ཡས་ཐོས་ཡས་ཡོང་གི་གནས་ཚུལ་འདི་སྒང་ལ་ཤུགས་བརྒྱབ་ན་ཡག་ས་རེད། ཕི་ཟིག་སི་ཟེར་དེ་ད་གིན་མེ་ཊ་ཕི་ཟིག་སི་ཟེར་བ། ཕི་ཟིག་སི་ཟེར་དེ། ཕི་ཟིག་སི་ཟེར་ན་དངོས་ཁམས་རིག་པ་ཟེར་གྱི་ཡོད་ར། ང་ཚོའི་གཟུགས་ཅན་རིག་པ་ཟེར་ན་དངོས་ཁམས་རིག་པ། མེ་ཊ་ཟེར་ན་དེ་ལས་འདས་པ། དེ་ལས་འདས་པ་དེ་ཤེས་རྒྱུ་མི་འདུག་ད་མེ་ཊ་དེ་གཡུག་ཞོག་ད་ཕི་ཟིག་སི་ཟེར་དེ་དངོས་ཁམས་རིག་པ་ཟེར་དོ་ཚན་རིག་འདུག་བྱུང་རེད་ད། འདུག་བྱུང་ཆོག་རེད་ཤག་དངོས་ཁམས་རིག་པ་ཟེར་དུས་ད་དངོས་ཁམས་ཟེར་ན་ད་གཟུགས་ཅན་མཐོང་ཡས་ཐོས་ཡས་ཡོད་མཁན་དེ་ཚོ་རང་ལ་ང་ཚོ་ད་དཔྱད་པ་བྱེད་ཐུབ་ཡས་དེ་འདྲའི་རང་ལ་སྒང་ལ་ད་འགྲོ་དགོས་འདུག་ཟེར་ལབ་ནས། ད་ཚན་རིག་གི་ད་པ་ཕ་འདྲ་བོ་དེ་ཡོད་ན་མེད་ན་དེ་ད་དངོས་ཁམས་རིག་པ་དེ་རེད། ཕི་ཟིག་སི་ཟེར་དེ། དེ་ནས་ཕྱིན་ནས་རིམ་པས་རིམ་པས་ཨ་ནི་གི་དབང་རྩ་ཚན་རིག་ཟེར་ར་བ་དང་སྐྱེ་དངོས་རིག་པ་ཟེར་ར་བ་དང་ད་མང་པོ་ཞེ་པོ་ཅིག་སྡེ་ཚན་ཆེ་རུ་ཆེ་རུ་ཕྱིན་ནས་ད་ཁོ་ག་རེ་ཟེར་དགོས་རེད། མཚམས་མཚམས་ང་ཚོ་ཚན་རིག་འདི་ཚིག་འདི་བསྒྱུར་དུས་མའོ་ཚ་ན་ཚན་ར་ཀུ་རི་ག་རིག་བསྒྱུར་བསྡད་མཁན་ཅིག་ཡོད་རེད། ཚ་ན་ཚན་ར་ཀུ་རི་ག་རིག་བསྒྱུར་བསྡད་མཁན་ཅིག་གཉིས་ཡོད་རེད། ད་ཚ་ན་ཚན་ར་ཀུ་རི་ག་རིག་ཟེར་བོད་སྐད་སྒང་ལ་བསྒྱུར་ཡས་དེ་ག་རེ་བསམ་བཏང་ག་ཟེར་ན། སྡེ་ཚན་སྡེ་ཚན་སྡེ་ཚན་ཅིག་དབྱེ་བ་ཕྱེ་ནས་ནི་སྦྱང་ཡས་ཀྱི་དེ་ཡིན་ཙང་ཚན་རིག་ལབ་ཡས་ཅིག་ཡང་མའོ་ཚ་ན་ཚན་ཟེར་དུས་ཡང་ང་ཚོ་མཚན་ཉིད་རིག་པ་ལྟ་གྲུབ་རིག་པ་ཟེར་དེ་འདྲ་བོ་བསམ་བློ་བཏང་ནས་བསྒྱུར་མཁན་དང་བོད་སྐད་སྒང་ལ་བསྒྱུར་མཁན་འདྲ་མི་འདྲ་ཡོད་རེད། དེ་དུས་གང་ལྟར་ཁོ་རང་ཚོ་ནང་ལ་ད་སྡེ་ཚན་སྡེ་ཚན་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་དུང་སྡེ་ཚན་མང་དུ་འགྲོ་གི་རེད། འདུག་སེ་རེད། བྱས་ཙང་། ད་ཤེས་བྱ་ཡོན་ཏན་མེད་ནས་ད་དཀའ་ངལ་ཆགས་འདུག་ཤེས་བྱ་ཡོན་ཏན་དགོས་འདུག་ཟེར་དུས་སུ་རྒྱུ་མཚན་ལྡན་པ་ཞེ་པོ་ཅིག་རེད་བ། ད་དེ་དང་ནང་ཆོས་འདྲ་ཆོས་ག་རེ་ཟེར་ན། ནང་ཆོས་ཀྱིས་འཁོར་བའི་རྩ་བ་མ་རིག་པ་ཟེར་ལབ་རེད་བ། ད་གང་ཅི་མ་ཤེས་པ་ཟེར་བ་རེད། མ་ཤེས་པ་ལ་བརྟེན་ནས་ནི་འཁོར་བའི་ནང་ལ་ད་མྱང་གི་འདུག་བ། ད་སྡུག་བསྔལ་གསུམ་དྲུག་ག་ཚད་གྲངས་ཀ་རྒྱག་གི་ཡོད་ན་དེ་གཉིས་ག་རེ་དཀའ་ངལ་འཕྲད་ཀྱི་འདུག་བ། བྱེད་དུས་ད་སྡུག་བསྔལ་འདི་ཚོ་ལས་ཐར་ཡས་ཆེད་དུ་སྡུག་བསྔལ་ངོ་འཕྲོད་ནས་ནི་དེའི་རྩ་བ་ད་ཀུན་འབྱུང་ཟེར་དགོས་ན་མ་རིག་པ་ཟེར་དགོས་ན་ད་འདི་མེད་པ་བཟོ་དགོས་འདུག་ད་དེ་ལ་འདྲ་ཆོས་ཅིག་ཆགས་སོང་ང་། འདྲ་བའི་ཆ་ཅིག་ཆགས་སོང་ང་། ཡིན་ན། ཏོག་ཙམ་མི་འདྲ་བའི་ཆ་ཟེར་དགོས་རེད། ཅིག་ཁྱད་པར་འདྲ་ཅིག་ག་རེ་བྱུང་རེད་ཟེར་ན། ཁོ་ཚོས་ཀྱི་དཀའ་ངལ་སེལ་དགོས་འདུག་ཟེར་ཏེ་མང་ཆེ་ལུས་དང་འབྲེལ་བའི་གི་དཀའ་ངལ་རྐྱང་རྐྱང་སྐད་ཆ་བཤད་དགོས་རེད། སེམས་དང་འབྲེལ་བ་ཤུགས་ཆེན་པོ་བཤད་ཀྱི་ཡོད་མ་རེད། ང་ཚོས་ད་ལྟ་དཀའ་ངལ་མ་རིག་པ་ཟེར་མིང་ཁོ་རང་ད་ལྟ་སེམས་ནང་གི་གནས་ཚུལ་ཅིག་ལ་བཤད་ཀྱི་ཡོད་རེད། དེ་བྱེད་དུས་སེམས་ནང་གི་ད་དཀའ་ངལ་ལྟ་སྟངས་དེ་ཚོ་ད་ལྟ་སྟངས་ནོར་བ་དེ་ཚོ་རེད་བ། དངོས་ཡོད་གནས་ཚུལ་གྱི་དོན་དག་ལ་ལྟ་སྟངས་ནོར་བ་དེ་ཚོ་རེད་བ། ཨ་ནི་འཁྲུལ་བ་དེ་ཚོ་ད་སངས་ནས་ཨ་ནི་དེ་ལ་བརྟེན་ནས་བདེ་སྐྱིད་སྒྲུབ་དགོས་འདུག་ཟེར་དུས་ད་ཕྱོགས་ལ་འགྲོ་ས་འདྲ་བོ་དེ་འདྲ་བོ་ཆགས་སོང་ང་། ཡིན་ན་གཅིག་གི་གཙོ་བོ་ད་ལུས་དང་འབྲེལ་བསྡད་པ། གཅིག་གི་གཙོ་བོ་སེམས་དང་འབྲེལ་བ། དེ་འདྲའི་བསམ་བློ་བཏང་ཡོང་དུས་ཚན་རིག་དང་ནང་ཆོས་གཉིས་མཉམ་ལས་བྱེད་དགོས་ཅིག་ཆགས་ཀྱི་འདུག་བ། གང་ཟེར་ན་ང་རང་ཚོ་ལུས་དེ་དགོས་རེད། སེམས་དེ་གཉིས་ཀ་ཡོད་རེད། གཉིས་ཀ་བདེ་སྐྱིད་སྟེར་དགོས་རེད་མ་གཏོགས་ཀྱི་ང་ལུས་རྐྱང་རྐྱང་ལྟ་གི་ཡིན་སེམས་ལྟ་གི་མེད་ཟེར་ན་འགྲིག་གོ་མ་རེད། དཔེར་ན་ང་ཚོ་ད་དཔེར་ན་དགེ་འདུན་པ་ཅིག་ཡིན་ན་ཁོ་གཙོ་བོ་སེམས་ཀྱི་སྒོམ་ཉམས་ལེན་བྱེད་དང་སེམས་སྦྱོང་བརྡར་བྱེད་རེད། དེ་ཡིན་ན་ང་དེ་ལུས་ལ་དོ་སྣང་བྱེད་ཀྱི་མེད་ཟེར་ལབ་ནས་ནི་ཌའི་བི་ཊི་སི་ན་ཡོང་གི་རེད། ཁྲག་ཤེད་འཕར་ཡོང་གི་རེད། དེ་གས་ཕན་མ་སོང་ང་། ཁོ་ལུས་ལ་ཡིན་གཅིག་མིན་གཅིག་ཁོ་སྦྱོང་བརྡར་ད་ག་ཚོད་ལུས་རྩལ་རྩེད་དགོས་ཀྱི་ཡོད་རེད། དེ་ལ་ཅིག་ཁ་ལག་ཟ་སྟངས་ནས་བྱས་ནས་འཕྲོད་བསྟེན་བྱེད་དགོས་རེད། དེ་བྱེད་དགོས་ཀྱི་ཡོད་རེད། ཡིན་ན་ཁ་ལག་ཟ་སྟངས་དང་ལུས་རྩལ་རྐྱང་རྐྱང་རྩེད་དེ་ནི་ཕན་ཡས་ཅིག་ཡོད་མ་རེད། དེང་སང་མི་མང་ཆེ་ད་སྤྱིར་བཏང་གི་མི་ཅིག་ཡིན་ན་ད་ལུས་རྩལ་གྱི་དེ་ཞེ་པོ་རྩེད་ཀྱི་རེད་ད་ཁོ་ཚོ། ད་སེམས་ལ་ལུས་རྩལ་གཅིག་ཀྱང་ཡོད་མ་རེད། དེ་མེད་དུས་ཨ་ནི་གང་འཚམ་ཐང་གི་ང་ཚོ་སེམས་ཀྱི་འབྲེལ་བའི་དཀའ་ངལ་མང་པོ་ཅིག་བཤད་བསྡད་པ་དེ་ཚོ་ཚང་མ་བྱུང་བསྡད་དུས་ད་ཡང་དེ་འགྲིག་མ་སོང་བ། བྱས་ཙང་གཉིས་ཀ་དགོས་ཀྱི་འདུག་བ། དེ་འདྲའི་ཆ་ནས་འདྲ་ཆོས་ཡོད་རེད། ད་དཔེར་ན་ཚན་རིག་པའི་ཐོག་ནས་ད་ངས་དཔེ་མཚོན་གཅིག་གཉིས་ཞུས་ན། ཁོ་ཤེས་ཡོན་ཏན་མེད་ནས་དཀའ་ངལ་འཕྲད་སྟངས་ཁོ་ཚོ་ད་ལོ་རྒྱུས་ཀློག་གི་ཡིན་ན། ཚན་རིག་དང་པོ་དར་བའི་སྐབས་ཀྱི་ལོ་རྒྱུས་དེ་ཚོ་ཀློག་གི་ཡིན་ན་སྙིང་རྗེ་པོ་ཞེ་པོ་ཡོད་རེད། ད་དཔེ་མཚོན་ཆ་བཞག་པ་ཡིན་ན། སྔོན་མ་ཚན་རིག་དང་འཕྲུལ་རིག་དང་ད་སྨན་ཟེར་མཁན་འདི་ཚོ་ད་ལྟ་དེང་སང་ནང་བཞིན་གྱི་སྨན་འདི་འདྲས་མེད་པའི་སྐབས་ལ་མི་ན་གི་ཡོད་རེད་དེ་དུས། དཔེར་ན་སེམས་ཅན་འདི་ཚོ་ན་གི་ཡོད་རེད་བ། དེ་ནང་བཞིན་མི་འདི་ཚོ་ན་གི་ཡོད་རེད། ད་མི་ཁ་ཤས་ན་ཚ་དེ་འདྲ་ན་དུས་ད་ཐབས་ཤེས་གཞན་དག་མེད་དུས་ག་རེ་བྱེད་དགོས་རེད་ཟེར་ན་ད། ད་གཏོ་བཅོས་བྱེད་མཁན་དེ་འདྲ་ཡོད་ས་རེད་བ། དེ་ཚོ་ག་རེ་ཟེར་ན་ད་ཐབས་ཤེས་གཞན་དག་མེད་དུས། ད་ཁོ་ནང་ལ་གདོན་འདྲེ་ཞུགས་ཤག་འདྲེ་ཞུགས་ཤག་བྱེད་དུས་ད་འདྲེ་ཞུགས་པ་ཡིན་དུས་དེ་འདྲེ་དེ་བཏོན་ཡས་ལ་ཁོ་ཉེས་པ་བཏང་དགོས་རེད། རྡུང་དགོས་རེད། བརྡུངས་ན་ཨ་ནི་ཉེས་པ་འདྲེ་ཐོན་འགྲོ་གི་རེད་ཟེར་ལབ་ནས་ཉེས་པ་བཏང་ནས་དེ་འདྲ་བྱས་པ་ཡོད་རེད། ད་རིགས་འགའ་ཤས་ཀྱིས་ཁོ་ན་ཚ་སྡུག་ཅག་ཡིན་ཙང་ཁོ་ཉེས་རྡུང་བཏང་ནས་སྐད་གྲག་གི་ཡོད་མ་རེད། མ་གྲག་དུས་ད་འདི་གདོན་འདྲེ་འདི་གདོན་འདྲེ་ཆུང་ཆུང་རེད་མི་འདུག་དཔེ་མ་སྲིད་གདོན་འདྲེ་ཆེན་པོ་རེད་ཤག་ཟེར་ནས་གླེན་རྟགས་དེ་འདྲ་བརྡུངས་བྱས་ནས་མི་ཤི་བའི་ལོ་རྒྱུས་ཡོད་རེད། ད་དེ་ཚོ་མ་ཤེས་པ་རང་རྨོངས་པ་རང་རེད་མ་གཏོགས་ཀྱི་མི་གདོན་འདྲེ་ཡོད་མ་རེད་ཟེར་གི་ཡོད་མ་རེད་དེ། གང་ལྟར་བཅོས་ཐབས་མ་ཤེས་བྱས་ནས་དེ་འདྲ་བྱས་བཞག་ཡོད། ད་དེ་ལོ་རྒྱུས་དེ་ཚོ་མཇུག་མ་ག་ལེ་ག་ལེ་ད་དེ་ཚོ་ཐུགས་སྣང་གནང་ན་ཡག་པོ་ཡོད་རེད། ད་ག་ལེ་ག་ལེ་ཚན་རིག་དར་ནས་ད་མི་གི་ཅིག་ཀླད་པ་དང་དེ་ཚོ་འབྲེལ་བ་ཡོད་པ་གཤག་བཅོས་བྱེད་དུས་ཡ་ད་དང་པོ་དང་པོ་དུས་དེ་འཕྲུལ་ཆས་མེད་པ་བྱས་ནས། ཁ་སང་རང་རེད། ང་བར་མིང་གམ་ཨ་མི་རི་ཀ་འགྲོ་དུས་དེ་འདྲས་ཅིག་གི་ག་རེ་ཟེར་དགོས་རེད་ད། བརྟག་དཔྱད་ཁང་དེ་ནང་ལ་སྔ་མ་སྔ་མ་གི་གཤག་བཅོས་དང་ཅིག་འཕྲུལ་ཆས་ག་རེ་བེད་སྤྱོད་གཏང་གི་ཡོད་མེད་དེ་ཚོ་ལྟ་ག་ཕྱིན་ཡིན་པ་དེ། དཔེ་ཧང་སང་ཡ་རེད་ཤག་ད་དེབ་དེ་འདྲས་འདུག་མགོ་ཁོ་རང་དཔེ་དེ་ད་འདི་བ་ལ་ན་ཚ་བྱུང་ན་འདི་གཤག་ཡས་ད་ཟུངས་འདྲ་བོ་ཁོ་རང་ཆེན་པོ་ཁོ་རང་ཕར་ཞུས་ནས་ཁ་གཤག་ནས་འདི་འདྲས་བྱས་ནས་འདི་ན་ཚ་ལེན་ཡས་ཐབས་ཤེས་བྱས་ནས་འདི་འདྲས་དཔེ་ཞེད་སྣང་ཚ་བོ་རེད་འདུག་དཔེར་ན་ཨ་མཆོག་གིས་ད་མ་གོ་མཁན་དེ་འདྲས་ལ་ད་དེང་སང་ང་ཚོ་ད་སྟབས་བདེ་བོ་ཞེ་པོ་ཅིག་ན་ཆུང་ཆུང་བཅུག་གི་འདུག་བ། ངོ་མ་ཡིན་ན་ཊེ་ལི་ཕོན་ཟེར་འདྲ་བོ་དེ་འདྲས་ག་རེ་གོ་དེ་འདྲས་པར་བྱས་ད་གང་ཅི་དེ་ཚོ་སྙིང་རྗེ་བོ་ག་རེ་ཟེར་ན་མི་གི་ཐབས་ལམ་འདྲ་མི་འདྲ་བྱས་ནས་ཐབས་ལམ་འདྲ་མི་འདྲ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད་ད། ཅིག་གི་གསོ་བཅོས་བརྒྱབ་པའི་སྐད་ཆ་དེ་འདྲས་རེད་འདུག་བ། དེ་འདྲས་རེད་ཤག་དེ་འདྲས་ཡིན་དུས་ཁོ་དེ་ཚོ་ཅིག་གི་ད་ག་ནང་བཞིན་གྱི་དཔེར་ན་ད་ལྟ་ང་ཚོ་ཐོག་བརྒྱབ་ཡས་དེ་ཚོ་ལའི་ཊི་ནིང་ཐོག་བརྒྱབ་ཡས་དེ་ཚོ་ཐོག་དང་པོ་བརྒྱབ་ཡོང་དུས་ཚན་རིག་པ་ཁ་ཤས་ཀྱིས་དེ་ལྕགས་རྒྱུག་དེ་བཟོས་ནས་ད་ལའི་ཊི་ནིང་ཀོན་ཌག་ཊར་ཟེར་གྱི་འདུག་བ། ཐོག་དེ་ལེན་ཡས་ཀྱི་ལྕགས་རྒྱུག་དེ་བཟོ་ཡོང་དུས་དེ་ཡེ་ཤུ་ཆོས་པ་དེ་འདྲ་མང་པོ་གིས་མི་དེ་ལ་ཁོ་ཚོགས་གཏམ་བཏང་ཡོད་རེད་ད། ཁྱེད་རང་དེ་ལྕགས་རྒྱུག་དེ་བླངས་ག་རེ་ཡིན་པའི་སྐད་ཆ་རེད་ཟེར་ཏེ། ཐོག་བརྒྱབ་ཡས་བཟོ་ར་བ་དང་འདྲ་མི་འདྲ་ཡོང་དེ་དེ་བཟོ་ར་བ་ཆུ་ལོག་ཤོར་ཡས་དེ་ཚོ་འདྲ་མི་འདྲ་ཚང་མ་དཀོན་མཆོག་བཟོས་བཞག་ཆོག་རེད། དཀོན་མཆོག་གིས་ཐོག་བརྒྱབ་ནས་གཞུ་དགོས་ས་གཅིག་ལ་གཞུ་གི་རེད་མ་གཏོགས་གཞུ་མི་དགོས་ས་གཞུ་གི་མ་རེད། དངོས་གནས་བྱས་ན་ཐོག་བརྒྱབ་ནས་ད་སེམས་ཅན་ཤི་གི་ཡོད་རེད། མི་ཤི་གི་ཡོད་རེད། དཀའ་ངལ་ཆེན་པོ་འཕྲད་བསྡད་ཀྱི་ཡོད་རེད་དེ། རེད་བ། ཡིན་ན་ཡང་དེ་དུས་ད་ལྟ་བ་མཁྲེགས་འཛིན་བྱེད་མཁན་མང་པོ་ཅིག་འདུག་ཟེར་ལབ་ནས་ཁྱེད་རང་ལྕགས་རྒྱུག་འདྲ་ཅིག་བླངས་ནས་དཀོན་མཆོག་གིས་འདི་བཀག་ཐུབ་རེད་ཟེར་ན་བཀག་ཐུབ་ཀྱི་མ་རེད། ལབ་པ་བྱེད་དགོས་རེད། ད་བཀག་གི་ཡོད་རེད་ཁོས། བཀག་ནས་དེ་སེམས་ཅན་དང་མི་མང་པོ་ཚེ་སྲོག་ལ་བསྐྱབས་པ་དེ་འདྲ་བྱུང་ཡོད་རེད། འདི་ཚོ་རིགས་མང་པོ་ཅིག་ང་ཚོས་ཁོ་མ་ཤེས་ནས་བསམ་བློ་གུ་ཡངས་མ་བྱུང་ནས། ཁོ་དཀོན་མཆོག་གིས་རྒྱབ་ཀྱི་ཡོད་ན་འདྲ་ག་རེ་ཡིན་ན་ཁོ་བརྟག་དཔྱད་བྱས་པ་ལ་སྐྱོན་གང་ཡང་མ་འདུག་དངོས་གནས་བྱས་ན། ཨོ་དེ་འདྲས་བྱས་ནས་ད། དེ་འདྲས་བྱས་ནས་དེ་ཚོ་བྱས་ཙང་ཚན་རིག་ལ་བརྟེན་ནས་ད། རྨོངས་པ་མང་པོ་ཞེ་པོ་ཅིག་སེལ་ཐུབ་པ་དང་དེ་ལ་བརྟེན་ནས་ད་ག་རེ་ཟེར་དགོས་རེད་ད། ལུས་ཀྱི་འཕྲོད་བསྟེན་མང་པོ་ཞེ་པོ་ཅིག་ཡག་ཏུ་ཕྱིན་ཡོད་པ་དེ་ད་གསལ་པོ་ཞེ་པོ་ཅིག་རེད་བ། ད་དཔེ་མཚོན་འདྲ་ཅིག་ཞུས་ན་འདུག་སེ་རེད། དེ་འདྲ་བྱེད་དུས་ཁོ་དུས་དེང་སང་གི་ཆ་ནས་ཡིན་ན་ཡང་ང་ཚོ་ཁོ་འཕྲོད་བསྟེན་བྱེད་སྟངས་དེ་ཚོ་མ་ཤེས་པ་བྱས་ནས་དོན་དག་མེད་པ་ཤེས་འགྲོ་མཁན་ཁ་སང་ང་ཚོ་སྐད་ཆ་བྱུང་བ་ནང་བཞིན་རེད། མང་པོ་ཅིག་ཡོང་གི་ཡོད་དུས་དེ་ང་ཚོ་ཚང་མས་དོ་སྣང་བྱེད་དགོས་ཡ་ཅིག་རེད་ཤག་ཟེར་དགོས་རེད། ད་དེ་ནས། ཕྱི་ལོགས་ཀྱི་ད་འཕྲོད་བསྟེན་དང་གཅིག་ཁང་པ་བསྡད་ས་སྐྱིད་པོ་དང་གྲ་འགྲིག་པོ་ཞེ་པོ་ཅིག་བྱུང་ན་ནང་གི་སེམས་ཀྱི་དེ་བདེ་སྐྱིད་དེ་མེད་དུས། ང་ཚོ་ཐོང་ཐོང་པ་རེད་ད། འདི་འགྲེལ་བཤད་རྒྱབ་དགོས་ཡ་གང་ཡང་མི་འདུག་དེ་འདྲ་ཡིན་དུས་ད་དུས་ཚོད་ཐོག་ལ། ཆོས་ལུགས་སྤྱི་དང་ལྷག་པར་དུ་ནང་པའི་ཆོས་ལུགས་ཐོག་ནས་ད་ཁོ། ག་རེ་ཟེར་དགོས་རེད་ད། འགྲོ་ལུགས་དང་མཐུན་པ་ཞིབ་ཚགས་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་དེ་འདྲའི་ཐོག་ནས་ནི་ང་ཚོ་ཞབས་འདེགས་ཞུ་ཡ་མང་པོ་འདུག་ཕྱི་དངོས་པོ་མཐུན་རྐྱེན་རྐྱང་རྐྱང་གིས་འགྲིག་གི་མེད་པ་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གི་རྣམ་ཐར་ལ་གཟིགས་པ་ཡིན་ན། ཁོ་རང་མི་རྒྱལ་སྲས་རེད། མཐུན་རྐྱེན་ཆ་ཚང་ཡོད་རེད། ང་ཚོ་དཔེ་རེ་ཞིག་བླངས་པ་ཡིན་ན། དེ་དང་དེའི་སྐབས་ཀྱི་ད་མཐུན་རྐྱེན་ཆ་ཚང་ཡོད་རེད། ཨ་ནི་མི་དེ་ལོ་རྒྱུས་དེ་ཚོ་ནང་བཤད་ཡོང་ན་དཔེ་དེ། ཅིག་ཁོང་གི་ཅིག་ཆུ་རྐྱལ་ས་གྲུ་གཟིངས་ཆུ་གཟིངས་ཁོ་རང་དཔེ་དེ་གསུམ་ཟེར་བཞི་ཟེར་དེ་འདྲའི་མེ་ཏོག་གི་མདོག་འདྲ་མི་འདྲ་ཡོད་དེ་ངས་དེ་འདྲའི། ཆུ་གཟིངས་དང་ད་དེ་འདྲའི་ལ་ཅིག་མཐུན་རྐྱེན་མང་པོ་ཡོད་པ་དེ་ལོ་རྒྱུས་ནང་ཐོན་ཡོང་གི་འདུག་བ། ད་ཡིན་ན་ཁོང་གིས་དེ་དཔེ་སྤྱིར་བཏང་གི་མི་གི་འགྲོ་སྟངས་འདུག་སེ་ལྟ་བསྡད་དུས། དཔེ་མཚོན་གཅིག་ཞུས་པ་ཡིན་ན། ཨ་ནི། ཞིང་པ་དེ་ཚོ་དཀའ་ལས་ག་ཚོད་རྒྱབ་ཀྱི་ཡོད་པ་ཁོ་རྟག་པར་རེ་ཞིག་གཟིགས་བསྡད་ཡོད་རེད་ཟེར། དགུང་ལོ་ཆུང་ཆུང་སྐབས་ནས། ད་ལོ་ལོ་ལ་དཔེ་དཀའ་ལས་ཞེ་པོ་ཅིག་བརྒྱབ། ཨ་ནི་ཆར་པ་བབས་པ་མ་བབས་པ་སྟོན་ཐོག་ཡོང་བ་མ་ཡོང་བ་དཀའ་ལས་ཞེ་པོ་ཅིག་བརྒྱབ། ཨ་ནི་ཐ་མ་ཐ་མ་དེ་སྟོན་ཐོག་རེ་ཏོག་ཙམ་བསྡུ་ཐུབ་ན་དེ་ཟ། ཡང་མཇུག་མ་ལོ་ལ་ད་ག་ནང་བཞིན་བྱེད་དགོས་རེད་ཟེར། ད་ཁ་ཤས་ཀྱིས་ཟེར་ན་འཁོར་བ་ཟེར་དེ། བསམ་བློ་འཁོར་སྟངས་གཅིག་དེ་བ་ནས་དང་པོ་འཁོར་ཡོད་ས་རེད་ཟེར་ཤེས་ཀྱི་འདུག་བ། མ་རེད་ཟེར་མི་འདུག་གོ་བདེ་བོ་བྱས་ན། ད་རིམ་པས་རིམ་པས་ཁོ་སེམས་ཀྱི་སྟེང་ནས་སྦྱར་ནས་ཁོ་འཁོར་བའི་འཁོར་ཚུལ་དེ་ཤེས་དགོས་རེད་མ་གཏོགས་པའི་ཁ་ཐུག་ལྟ་ཡོང་དུས་ད་ཁོ་དེ་རེ་བ་འཁོར་སྟངས་ཀྱི་རེ་བ་དེ་ཚོ་འདུག་སེ་ཤེས་ཡོང་དུས་ད་དེ་ལས་ཐར་ཐབས་ཅིག་བྱེད་དགོས་འདུག་བསམ་ནས་ནི་ད་ལྟ་ང་ཚོ་ཅིག་ཁོང་གི་ཉམས་མྱོང་ཐོག་ནས་ད་བདེན་བཞི་གསུང་ཡས་དེ་ཚོ་དེ་འདྲ་ཆགས་རེད་ཟེར་ཡོང་དུས་ཁོ་སྙིང་རྗེ་བོ་ཞེ་པོ་འདུག་ད་ང་ཚོ་གང་ཅི་གལ་ཆེ་བོ་དེ་ག་རེ་དཔེ་མཚོན་བླང་དགོས་ཟེར་ན། ཁོ་ཕྱི་དངོས་པོའི་མཐུན་རྐྱེན་རྐྱང་རྐྱང་གིས་བདེ་སྐྱིད་བསྐྲུན་གྱི་མེད་པ་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གི་རྣམ་ཐར་ནས་ང་ཚོ་ལྟ་ཐུབ་ཡོད་ཅེས། རེད་བ། གཅིག་བྱས། ད་དེ་དུས་སངས་རྒྱས་བཅོམ་ལྡན་འདས་འདི་འདྲའི་རྣམ་ཐར་བྱུང་ཡོད་ན་དེང་སང་དུས་ཚོད་ལ་ཕྱི་དངོས་པོ་མཐུན་རྐྱེན་གཙོ་བོ་རེད་ད་ཟེར་ལབ་ན་འགྲིག་གི་ཡོད་མ་རེད། གང་ཟེར་ན་དངོས་ཡོད་གནས་ཚུལ་སྒང་ལ་སྐྱབས་མགོན་རིན་པོ་ཆེ་བཀའ་ཡང་སེ་གནང་གི་འདུག་བ། ཕྱི་དངོས་པོའི་གི་ཡར་རྒྱས་ཟེར་དེ་ལ་ཚད་ཅན་རེད་ཟེར། ཚད་ཅན། ཚད་ཅན། གང་ཟེར་ན་ཕྱི་དངོས་པོའི་གི་ད་དཔེར་ན་རྒྱལ་ཁབ་སོ་སོ་སོ་གི་ལོ་རེ་རེའི་ནང་ལོགས་ལ་དངོས་པོ་གི་ཡར་རྒྱས་འགྲོ་ཚད་དེ་ཡར་རྒྱས་ཕྱིན་འདུག་མི་འདུག་ལྟ་གི་ཡོད་རེད་ཁོ་ཚོ། GDP ཡིན་ན་ཅིག་ལབ་ཀྱི་ཡོད་རེད། དེ་ཡར་རྒྱས་ཕྱིན་མེད་ན་ཏོག་ཙམ་མ་འགྲིག་པའི་བཟོ་འདྲ་བསམ་བློ་བཏང་གི་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ནང་ལ་དེ་དངོས་གནས་བྱས་ན་ཏོག་ཙམ་ནོར་བསྡད་ཡོད་རེད། གང་ཟེར་ན་ཕྱི་དངོས་པོའི་ཡར་རྒྱས་ཟེར་དེ་ག་དུས་ཡིན་ན་ཚད་མེད་པ་ཅིག་ཡར་རྒྱས་འགྲོ་ཐུབ་ཡས་ཁོ་རང་ཡོད་མ་རེད། ཡིན་སྟངས་ག་རེ་ཟེར་ན་ཕྱི་དངོས་པོའི་ཡར་རྒྱས་འགྲོ་ཡས་ཀྱི་འབྱུང་ཁུངས་ཀྱི་ཕྱི་དངོས་པོའི་གི་ཐོན་སྐྱེད་ཅིག་ཡོད་རེད་བ། ཕྱི་དངོས་པོའི་ཐོན་སྐྱེད་དེ་ཚད་ཅན་རེད་བ། ཆུ་ཡིན་ན་ཚད་ཅན་རེད། ཤིང་ནགས་ཡིན་ན་ཚད་ཅན་རེད། གཏེར་ཁ་ཡིན་ན་ཚད་ཅན་རེད། རེད་བ། འབྱུང་ཁུངས་ཚད་ཅན་གཅིག་ལས་ཚད་ལས་འདས་པའི་ཡར་རྒྱས་འགྲོ་ཐུབ་ཡས་ཁོ་རང་མི་འདུག་བ། ད་དེ་འབད་བརྩོན་བྱས་པ་བྱས་ན་ཨ་ནི་ཤིང་ནགས་དྲག་རྒྱུ་རེད། ཆུ་དེ་ཚོ་གང་བྱུང་མང་བྱུང་བེད་སྤྱོད་གཏང་རྒྱུ་རེད། གཏེར་ཁ་སྔོག་འདོན་བྱེད་རྒྱུ་ད་བྱས་དང་བྱེད་བཞིན་པ་རེད་བ། དེ་བྱས་པ་ལ་བརྟེན་ནས་ད་ག་རེ་ཆགས་འདུག་དེང་སང་ཧ་གོ་གི་འདུག་བ། ད་ཚང་མ། དཔེར་ན་ང་ཚོ་བོད་ནང་ལ་ཡིན་ན། ངོ་མ་ཆུ་ཟེར་དུས་ཁོ་ཆུ་ཡིན་ན་འཐུང་ཆོག་གི་ཁྱབ་ཟེར་ཧ་ལམ་འགྲིག་འགྲིག་འདྲ་བོ་ཅིག་མ་གཏོགས་གི། ཆུ་འདི་འཐུང་ཆོག་རེད་པས་འཐུང་ཆོག་གི་མ་རེད་པས་ཟེར་དེ་འདྲ་ཡོད་མ་རེད་བ། དྲང་པོ་བཤད་ན། དེ་ག་ས་ཅིག་གཙང་མ་ཡོད་རེད། ད་དེང་སང་ཡོད་མ་རེད་ད། ད་རྒྱལ་ཁབ་ཞེ་པོ་ཡར་རྒྱས་ཕྱིན་ཏེ་ཨ་མི་རི་ཀ་ལུང་པ་ལ་ངས་སྐད་ཆ་འདི་དྲིས་མྱོང་། ཟ་ཁང་འདི་སྐར་མ་5་གི་ཟ་ཁང་ཅིག་ནང་ལ་བསྡད། ཨ་ནི་ཆུ་ཀ་ལ་འདི་ནས་འཐུང་ཆོག་གི་རེད་པས་ཟེར་ངས་དྲིས་ཡིན། དེ་ལས་ཀ་བྱེད་མཁན་དེ་maybe ཟེར་གྱི་འདུག་ཕལ་ཆེར་འགྲིག་མདོག་ཁ་པོ་རེད་ཟེར་འདི་འདྲ་བྱེད་ཀྱི་འདུག་གང་ལྟར་འདི་མི་འདུག་དོགས་པ་རེད་ཤག་དེ་ད་བོ་ཏོལ་ནང་ལ་དེ་ཆུ་བཙོང་གི་ཡོད་རེད་ད། ད་ཉོ་མཁན་གྱིས་ཉོ་གི་ཡོད་རེད། བཙོང་མཁན་གྱིས་བཙོང་གི་ཡོད་རེད། ད་མི་རྣམ་དཔྱོད་ཅན་ཞེ་པོ་ཡིན། འཇོན་པོ་ཞེ་པོ་ཡིན་ཟེར་གྱི་ཡོད་རེད། འཐུང་ཡས་ཆུ་དེ་ཏག་ཏག་ཅིག་སྤྲད་ཐུབ་ཀྱི་ཡོད་མ་རེད། ད་ག་ལེ་ག་ལེ་ཨོག་སི་ཇན་བཙོང་གི་རེད། བོ་ཏོལ་ནང་བླུགས་ནས། ཆགས་ཀྱི་རེད། བརྒྱ་ཆ་100་ཐམ་པ་ཆགས་ཀྱི་རེད། འདི་ཚོ་རེད་དེ་ང་ཚོ་འགན་གྱིས་ཁྱེད་སྐད་ཆ་ཅིག་བཤད་བསམ་བློ་མ་བཏང་ན། ད་ག་རེ་ཚང་མ་ཚོང་པ་གིས་གོ་སྐབས་སྤྲོད་དེར་ག་རེ་འགྲིམ་ས་རེད་ལྟ་བསྡད་ཡོད་རེད། འདི་བཙུགས་ཡོང་གི་འདུག་བ། དེ་འདྲ་བྱེད་དུས་དུས་ཚོད་རིགས་དེ་ཁོ་སངས་རྒྱས་བཅོམ་ལྡན་འདས་རྣམ་ཐར་ཁོ་རང་ནང་ནས་གསལ་པོ་ཞེ་པོ་ཅིག་ང་ཚོ་ངོ་འཕྲོད་དགོས་ཡ་གཅིག་ལ། ཁོ་ཕྱི་དངོས་པོའི་མཐུན་རྐྱེན་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན་རེད། ཁོ་ལ་ཁོ་ཚད་ཅན་ཡོད་ཙང་དེ་ལ་འདོད་ཆུང་ཆོག་ཤེས་བྱས་ནས་འགྲོ་ཡ་འདི་ཁེ་བཟང་རེད། ནང་གི་བསམ་བློ་གི་གནས་ཚད་ལ་ཆ་བཞག་པ་ན་ད་ཚད་མེད་རེད། ད་ཚད་ལ་མེད་པ། ག་ཚད་ཚད་ཡར་རྒྱས་བཏང་ན་བཏང་ཐུབ་ཡ་ཅིག་ད་ང་ཚོ་སྤྱི་བཏང་བཤད་སྟངས་ཡིན་ད་སངས་མ་རྒྱས་བར་དུ། ད་དེ་ལ་མི་ཚང་མ་འདོད་པ་ཁེངས་ཚར། དང་པོ་ནས། ཞོགས་ཀས་སྐར་མ་5་སྒོམ་བརྒྱབ་ཡིན་ཟེར་ག་ཅིག་ཞེ་པོ་བྱས་པའི་སྐད་ཆ་རེད། དེ་འདྲའི་བཟོ་འདྲ་ཅིག་ཀྱང་འགྲོ་བསྡད་དགོས་ར། བྱེད་དུས་ད་དེ་འགྲིག་གི་མི་འདུག་མདོར་བསྡུས་ན། དེང་སང་འཛམ་བུ་གླིང་དཀའ་ངལ་ཡོད་དོ་ཅོག་ངས་ནམ་རྒྱུན་འདི་ལབ་ཀྱི་ཡོད། The signs of the many kinds of problems that we see today in the world is sign of inner starvations. འཛམ་བུ་གླིང་ནང་ལ་ད་དེང་སང་གི་དཀའ་སྡུག་འདྲ་མི་འདྲ་ག་ཚད་མྱངས་དེ་འདི་ཚོ་ཚང་མ་ནང་གི་བསམ་བློ་ལྟོགས་ཤི་ཐེབས་པའི་གི་མཚོན་དོན་རེད་ཟེར་བ་རེད། བསམ་བློ་ལ་ཁ་ལག་མ་རག་པའི་མཚོན་དོན་རེད། གོ་བདེ་པོ་བཤད་པ་ཡིན་ན། ད་ལུས་ལ་ཁ་ལག་སྤྲད་དགོས་རེད། ནམ་རྒྱུན་ང་ཚོ་ཡང་སེ་བྷི་རེག་ཕ་སི་ཞོགས་ཇ་ཅིག་དགོས་ཀྱི་ཡོད་རེད། ཉིན་ཟས་ཅིག་དགོས་ཀྱི་ཡོད་རེད། དགོང་དག་ཁ་ལག་ཅིག་དགོས་རེད། དེ་བར་དུ་ལ་ཡང་འདྲ་མི་འདྲ་དགོས་ཀྱི་འདུག་བ། མི་ཁ་ཤས་ང་ལ་སྔོན་མ་དྲི་བ་དྲིས་མྱོང་། དགེ་བཤེས་ལགས་ཐུན་དྲུག་དེ་ཡིན་གཅིག་མིན་གཅིག་དྲུག་ག་རེ་བྱས་ནས་འདོན་དགོས་རེད། མཇུག་མ་བསམ་དུས་དུས་ང་སེམས་ལན་ཡག་པོ་བརྒྱབ་ཐུབ་མ་སོང་། མཇུག་མ་ངས་བསམ་བློ་བཏང་ཡོང་དུས་ངས་འདི་ལབ་ཀྱི་ཡོད། འགྲིག་ཡོད་མེད་གང་ཤེས། ཁྱོད་རང་གི་ལུས་ལ་ཕན་གྱི་ཁ་ལག་དེ་ཐེངས་ག་ཚོད་ཟ་དགོས་ཀྱི་འདུག་ལབ་ཀྱི་ཡོད། རེད་བ། དེ་བསམ་བློ་ཅང་དེ་འདྲ་བོ་ཅིག་ཡིན་ས་རེད་བ། ཐེངས་ལྔ་དྲུག་ག་ཚོད་ཡིན་ན་ཟ་དགོས་ཀྱི་འདུག་ད་སེམས་ལ་ཕན་གྱི་བསམ་བློ་དེ་ལྔ་དྲུག་བྱས་ཟེར་ལབ་དུས་ལམ་སང་ཧང་སང་ཡོང་གི་འདུག་ལྔ་དྲུག་ག་ཅིག་བྱེད་དགོས་རེད། རེད་བ། ཁོ་གི་ཆོས་ཕྱོགས་ཀྱི་ཉམས་ལེན་དེ་ཚོ་གི་སེམས་ཀྱི་ཁ་ལག་རེད་བ། ཁོ་ང་ཚོའི་འཛམ་བུ་གླིང་དཀའ་ངལ་ཡོད་དེ་མང་ཆེ་སེམས་ལ་ཁ་ལག་མ་རག་པའི་ལྟོགས་ཤི་ཐེབས་པའི་གི་རེད་བ། དེ་གནས་ཚུལ་ཅིག་རེད་འདུག་བྱས་ཙང་ང་ཚོ་ད་དུང་སྤྱོད་འཇུག་ཟེར་བ་འདི་ཚོ་གཟིགས་ཡོང་དུས་ཁོ་དཔེ་དེ་སེམས་ཀྱི་ཉོན་མོངས་པ་རིགས་ལ་དེ་དཔེ་དེ་མཐའ་བསྐོར་ནས་ད་འཐབ་འཛིང་བྱེད་སྟངས་དང་དགེ་བའི་རིགས་དེ་གི་མཐའ་བསྐོར་ནས་ད་ག་རེ་ཟེར་དགོས་རེད། གོང་འཕེལ་བཏང་སྟངས་ཅིག་དེ་འདྲ་རྐྱང་རྐྱང་ཅིག་རེད་འདུག་བ། དཔེར་ན་དེ་ཁོང་ཁྲོ་སྐབས་དེ་བ་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཀྱིས་ད་ཁོང་ཁྲོ་དེ་ད་ཁ་ལག་མ་སྤྲད་ཟེར། ད་ཁོ་ལྟོགས་ཤི་ཐེབས་བཅུག་ཟེར་གསལ་པོ་འདུག་བ། ཚིག་ཁོ་རང་ང་ཚོ་དམག་རྒྱབ་པ་ནང་བཞིན་རེད་འདུག་བ། དམག་རྒྱབ་དུས་ད་གང་འཚམ་བྱས་ནས་ཕར་ཕྱོགས་དེ་ཕམ་ཉེས་བྱེད་དུས་ནི་ཁོ་བཏུང་ཡས་ཀྱི་ཆུ་དེ་ཚོ་བཀག་གློག་དེ་ཚོ་བཀག་འགྲོ་ས་ལམ་ཁ་དེ་ཚོ་བཀག་ཟམ་པ་དེ་ཚོ་གཏོར་བྱེད་ཀྱི་འདུག་བ། དེ་ནང་བཞིན་གྱི་དཔེ་སྙིང་རྗེ་པོ་ཞེ་པོ་ཅིག་འདུག་བ། བྱས་ཙང་དེ་ཚོ་ཁོ་ནང་ཆོས་ནང་ནས་ཞེ་པོ་ཅིག་ལབ་ཡས་རེད་འདུག་བ། ད་ཡིན་ན་ཡང་ད་དངོས་ཡོད་གནས་ཚུལ་སྒང་ལ་དུས་རབས་21པའི་ནང་སླེབས་བསྡད་ཡོད། ད་དུས་རབས་21པའི་ནང་ལ་ད་ནང་ཆོས་དེ་ག་འདྲས་མི་ལ་ཕན་ཐོགས་ཡོང་ཆེད་དུ་ག་འདྲས་འགྲེལ་བཤད་རྒྱབ་པ་ཟེར། ད་ད་ལྟ་ང་ཚོ་འདི་ག་རེ་ཟེར་ཟབ་སྦྱོང་ཚུགས་པའི་རྒྱུ་མཚན་དུ་ད་འདི་ལས་ཡོང་དགོས་རེད། ག་འདྲས་འགྲེལ་བཤད་རྒྱབ་ག་ཟེར། སྐད་ཡིག་གསར་པ་ཅིག་བེད་སྤྱོད་གཏང་དགོས་ཀྱི་ཡོད་རེད། རིག་གཞུང་གསར་པ་ནང་ལ་ཕར་འཁྱེར་འགྲོ་གི་ཡོད་རེད། རེད་བ། ཨེ་ནི་ཁོ་མི་དེ་ཚོ་ཉན་མཁན་དེ་ཚོ་མང་ཆེ་དང་པོ་ལྟ་གྲུབ་ཀྱི་རྒྱབ་ལྗོངས་འདྲ་བོ་གང་ལ་གང་འཚམ་མ་འདྲ་ཡོད་དེ་ངས་རིག་གཞུང་གི་རྒྱབ་ལྗོངས་གང་ལ་གང་འཚམ་མ་འདྲ་ཡོད་དེ་ངས་མི་སོ་སོ་གི་དེ་དངངས་འཚབ་དང་དགོས་མཁོ་མ་འདྲ་མ་འདྲ་ཡོད་དེ་ངས་དེ་ཚོ་ཚང་མ་ལ་ག་འདྲས་བྱེད་ག་ཟེར་དུས། སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཆོས་ལུགས་ནང་ལོགས་ལ་ད་གདུལ་བྱའི་ཁམས་དང་བསམ་པ་ད་མང་པོ་མི་འདྲ་བ་ཡོད་པ་དང་པོ་གསུངས། དེ་དང་འཚམས་པའི་གི་གསུང་ཆོས་གནང་ཡས་དེ་ཚོ་རེད་བ། ཅིག་སངས་རྒྱས་རང་གི་ཆོས་ལུགས་ནང་ཡོད་རེད་བ། ཡོད་རེད་དེ། ཁོ་གཞི་མ་འདྲ་བོ་དེ་ཡོད་རེད་དེ། ཡིན་ན་ད་ད་དུང་དེ་ལ་ང་ཚོ་གདོང་ལེན་བྱེད་སྟངས་ག་རེ་ག་རེ་བྱེད་དགོས་འདུག་དེ་དགོངས་པ་བཞེས་ཏེ་ཡིན་གཅིག་མིན་གཅིག་བྱེད་ཀྱི་རེད། འོ་དེ་རེད། དེ་དོན་དག་གཅིག་བྱས། དེ་ནས་ད་ལྟ་ནང་ཆོས་དེ་རྣམ་པ་ཚོ་མཁྱེན་དགོས་ཅིག་ལ་ནང་ཆོས་དེ་ནུབ་ཕྱོགས་པའི་ནང་ལ་དར་རྒྱས་དེ་དུས་ཕྱིས་ཕྱིས་སུ་རེད་ཤག་ནང་ཆོས་སྐོར་ལ་ཞིབ་ཚགས་པོ་ཅིག་ནུབ་ཕྱོགས་ནང་ལ་ཕལ་ཆེར་དུས་རབས་19པའི་དུས་རབས་19པའི་དཀྱིལ་ཙམ་དེ་བ་ལ་མ་གཏོགས་ཀྱི་ནང་ཆོས་ཀྱི་གནས་ཚུལ་ཞིབ་ཚགས་པོ་ཅིག་ནུབ་ཕྱོགས་ནང་ལ་སླེབས་ཡོད་མ་རེད། ད་དུས་རབས་19པའི་མཇུག་ཙམ་དེ་བ་ལ་ཨེ་ནི་གཞི་ནས་ཅིག་ནང་པའི་གི་ད་ཅིག་མི་ཚོགས་འདྲ་བོ་མང་པོ་ཅིག་ཡུ་རོབ་ནང་ལ་ཡང་སླེབས། དེ་ནས་དུས་རབས་19པའི་དཀྱིལ་ཙམ་དེ་བ་ལ་ཨེ་ནི་ད་ལྟ་ཕལ་ཆེར་རྒྱ་ཆེར་རོལ་པ་འདི་མདོ་རྒྱ་ཆེར་རོལ་པ་འདི་ཨིན་ཇི་སྒང་ལ་བསྒྱུར་འདུག་བ། ཨིན་ཇི་སྒང་ལ་བསྒྱུར་བ་དང་། སཾ་སྐྲྀཏ་ནས་ད་ཨིན་ཇི་སྒང་ལ་བསྒྱུར་འདུག་ད་ག་ནང་བཞིན་གྱི་ད་ལྟ་ཨིན་ཇི་གི་མི་སར་ཨེ་ཌི་ཝིན་ཨར་ནོལ་ཟེར་མཁན་དེ་རྒྱ་གར་ནང་ལ་ཕྱིན་ནས་ཨེ་ནི་ཨེ་ཤི་ཡ་གི་ད་འོད་སྣང་ཟེར་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་ཅིག་1879ལ་བྲིས་པ་དེ་ཚོ་དང་། ད་ག་ནང་བཞིན་གྱི་དུས་རབས་19པའི་ནང་ལོགས་ལ་ཡང་རྒྱ་མི་དང་ཉི་ཧོང་གི་ད་མི་མང་པོ་ཅིག་ཁེ་ན་ཌ་དང་ ཨ་མི་རི་ཀ་གི་ཀ་ལི་ཧྥོར་ནི་ཡ་དེ་བ་ཕྱིན་ནས་ཨ་ནི་ཡང་ནང་པའི་སྐོར་ལ་ག་རེ་ཟེར་དོ་སྣང་བྱས་ཏེ་ཤུགས་ཆེ་རུ་ཕྱིན་པ་འདྲ་བོ་དེ་འདྲ་བྱུང་འདུག་བ། ད་དེ་ལས་མར་དུས་ཕྱིས་སུ་ཨ་ནི་ནང་པའི་གི་ད་Buddhist Society ཟེར་མཁན་དེ་ད་ནུབ་ཕྱོགས་ནང་ལ་འདུག་བཙུགས། དུས་རབས་20པའི་འགོ་སྟོད་དེ་བ་ལ། ཨ་ནི་དམག་ཆེན་གཉིས་པའི་སྐབས་ལ་ཨ་ནི་ཇ་པན་དབང་བསྒྱུར་བྱས། རེད་བ། ཨ་ནི་ཝེ་ཐི་ནམ་ནང་ལོགས་ལ་དམག་འཁྲུག་བྱུང་། དེ་འདྲ་བྱེད་དུས་ཨ་ནི་ཡང་ད་ལྟ་ཛེན་གྱི་ནང་ཆོས་ཟེར་དེ་ཤུགས་ཆེན་པོ་དར་ཡས་དེ་འདྲ་བྱུང་ཡོད་རེད། ཨ་ནི་རིམ་པས་རིམ་པས་བོད་ནང་ལ་རྒྱ་མིས་བཙན་འཛུལ་བྱས་ནས་ཨ་ནི་བོད་པ་ཚོ་ག་རེ་ཟེར་དགོས་རེད། ད་སྐྱབས་བཅོལ་ལ་ཡོང་དེ་འདྲ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ད་དང་པོ་ཨ་མི་རི་ཀ་བྱས་དེ་མིན་པ་ད། ད་ཕལ་ཆེར་བོད་པའི་ཆོས་ཚོགས་ཁོ་རང་ད་སྟོང་ཕྲག་མང་པོ་ཡོད་རེད། ཨ་མི་རི་ཀ་དང་ད་ག་ནང་བཞིན་ཡུ་རོབ་ཀྱི་ས་ཆ་མང་པོ་ལ་བོད་པའི་ཆོས་ཚོགས་སྟོང་ཕྲག་མང་པོ་ཡོད་རེད། ད་དེ་ནང་ནས་གཙོ་བོ་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཁོ་ན་བཟའ་ང་ཚོ་ན་བཟའ་དམར་པོ་བཞེས་བསྡད་མཁན་ཅིག་ཁོ་ཚོ་ཕྱི་རྒྱལ་དུ་དེ་འདྲ་བྲིས་འདུག་ན་བཟའ་དམར་པོ་བཞེས་བསྡད་མཁན་དེ་འདྲ་ཅིག་ད་ལུང་པ་གཉོམ་ཆུང་སྐྱོ་བོ་ཅིག་ལ་རྒྱ་མིས་དབང་བསྒྱུར་བྱས་པ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། ད་དགེ་སློང་ན་བཟའ་དམར་པོ་བཞེས་བསྡད་མཁན་རེད་བ། དེ་འདྲ་ཅིག་ཨ་ནི་འཛམ་བུ་གླིང་ནང་ལ་ད་མཚན་སྙན་གྲགས་ཧ་ལས་པ་ཆགས་ཡས་ཀྱི་གོ་སྐབས་ཅིག་ཆགས་པ་རེད་ཟེར་འདུག་སེ་འགྲེལ་བཤད་རྒྱབ་ཡོང་གི་འདུག་བ། འོ་དེ་བྱས་ནས་ད་ད་ལྟ་བར་དུ་རྣམ་པ་ཚོ་མཁྱེན་མཁྱེན་པ་རེད། ག་རེ་ཟེར་དགོས་རེད། ནང་ཆོས་དེ་སྤྱིར་བཏང་ད་གྲངས་ཀ་རྒྱབ་པའི་ཆ་ནས་བཞག་པ་ཡིན་ན་མང་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་ཡིན་ན་ཡང་དེ་ཚོ་མང་ཆེ་ནང་ཆོས་ཟེར་མཁན་དེ་དངོས་གནས་ཕྱི་ལོགས་ཀྱི་ཅིག་དགོན་པ་དང་མཆོད་རྟེན་དང་དེ་ཚོ་གཅིག་པུ་ནས་གྲངས་ཀ་བརྒྱབ་ནས་ནི་དར་ཤག་ཟེར་ལབ་ན་ཁག་པོ་རེད། དངོས་གནས་དྲང་གནས་ག་ཚོད་ཟེར་དར་ཡོད་མེད་དེ་ད་ལྟ་དྲི་བ་རེད། ད་ནང་ཆོས་དངོས་གནས་དེ་སེམས་དང་འབྲེལ་བསྡད་པའི་གི་གནད་དོན་ཅིག་ཡིན་ཙང་དེ་ཚོ་ད་ལྟ་ད་སྔོན་མ་སྐུ་མདུན་གྱིས་བཀའ་སློབ་ཅིག་གནང་སོང་བ། ད་ལོ་200་300ཅིག་རིང་ལ་བོད་པ་ཚོའི་རྒྱུད་ལ་ཡོད་པ་ནང་བཞིན་ནང་ཆོས་གཞན་དག་ལ་དར་ཡས་ཁག་པོ་རེད་ཟེར་སྔོན་མ་བཀའ་གནང་ཡོད་རེད། རེད་བ། དེ་ཡང་ང་ཚོ་ཤེས་དགོས་ཡ་ཅིག་རེད་ཤག་ག་རེ་ང་ཚོ་གི་ནང་ཆོས་ཅིག་གཏིང་ཟབ་པོ་ཤེས་ཀྱི་ཡོད་ན་མེད་ན་འདྲ། བོད་པ་ཅིག་ཡིན་པའི་ཆ་ནས་ཁོ་ནང་ཆོས་ཀྱི་ཞག་རྩི་དེ་ཡོད་ཙང་ཕྱོགས་གང་ས་ཅི་ཐད་ནས་ཁོ་ནང་ཆོས་ཀྱི་ལྟ་གྲུབ་དང་འབྲེལ་བསྡད་པའི་ཉམས་ལེན་མང་པོ་ཞེ་པོ་ཅིག་སོ་སོ་ཤེས་ཀྱི་ཡོད་ན་འདྲ་མེད་ན་འདྲ་བྱེད་ཡོང་གི་རེད་བ། དཔེར་ན་ཆ་བཞག་ན་སངས་རྒྱས་ཀྱི་སྐུ་བརྙན་འདྲ་བོ་དང་རྒྱལ་བ་རིན་པོ་ཆེའི་སྐུ་བརྙན་འདྲ་བོ་ཅིག་འདི་བ་ཡོད་ན་དེབ་སྒང་ལ་ཡོད་ན་དེ་ང་ཚོ་རྩ་ཆེན་པོ་ཟེར་ནས་མགོ་ལ་བཞག་ཡས་འདྲ་བོ་དང་དེ་མིན་ན་གཙང་ས་ལ་བཞག་ཡས་འདྲ་བོ་བྱེད་ཀྱི་རེད་བ། ད་ཕྱི་རྒྱལ་དེང་སང་གསུང་ཆོས་ཞུ་བསྡད་མཁན་ང་འདུག་བལྟས་བསྡད་དུས་ང་སྔོན་མ་སྐད་སྒྱུར་བྱེད་ཀྱི་ཡོད་རེད། བལྟས་བསྡད་དུས་ཁོ་ཚོ་དཔེ་གསུང་ཆོས་ལ་ཡོང་ཨ་ནི་སྐུ་མདུན་སྐུ་པར་དང་ག་རེ་ཡིན་ན་ཡོད་དེ་རྒྱབ་ཤ་ཡོད་དེ་ཡིན་ན་རྐུབ་དྲངས་སོང་ན་ཐག་ཞིག་བཏིང་བཞག་འདུག་ཨོ་ལ། ང་ཚོ་ཡིན་ན་ཧང་སང་ཡས་དེ་འདྲ་རེད་བ། དུས་ཚོད་རིགས་དེ་ཁོ་ལས་ངན་པ་བསགས་ཡས་རྒྱུ་ད་དེ་འདྲ་མང་པོ་ཅིག་ཁོ་མ་ཤེས་ནས་བྱེད་ཀྱི་ཡོད་དུས་ད་ཐབས་ཤེས་ཟེར་འདྲ་ཞེ་པོ་ཅིག་མི་འདུག་བ། འོ་འདུག་ཟེར། ད་གང་ལྟར་ངས་སྙིང་པོ་ལབ་ཡས་ཅིག་ག་རེ་ཟེར་ན། ཚན་རིག་པ་ད་ཤུགས་ཆེན་པོ་ཆགས་ནས་ད་དེང་རབས་ཅན་དུ་འགྱུར་བ་ཟེར་ན་འདྲ། དེའི་དུས་ཚོད་འདི་སྐབས་མཚམས་ཤིག་ལ་ནི་ནང་ཆོས་འདི་ཕར་ཁྱབ་སྤེལ་བྱས་དེ་གཉིས་དུས་ཚོད་མཉམ་དུ་གང་ལ་གང་འཚམ་མཉམ་དུ་འཁེལ་འདུག་བ། ད་ཚན་རིག་འདི་དར་ཡོང་དུས་ནུབ་ཕྱོགས་པའི་ནང་ཆོས་ནུབ་ཕྱོགས་པའི་ཆོས་མང་ཆེ་དེབ་བསྒྱུར་ད་བོང་གུ་ཐོན་ནས། ཁོ་འཇིག་རྟེན་བཀོད་པ་པོས་ཅིག་བཟོས་རེད། ཁོ་ལ་མིག་བཙུམ་ནས་ཅིག་བྱེད་དགོས་རེད་འདྲ་མི་འདྲ་ལབ་བསྡད་དེ་ཅིག་ཁུངས་མ་འཁྱོལ་ནས་མར་དེབ་ཡོང་དུས། དེའི་སྐབས་མཚམས་ཅིག་ལ་ནང་ཆོས་སླེབས་ཡོང་དུས་གཞི་ནས་ཆོས་དང་ཚན་རིག་ཟེར་དུས་འགལ་ཟླ་བརྩིས་བསྡད་ཀྱི་བར་དང་། བརྩིས་བསྡད་དེ་གཞི་ནས་ཡང་བསམ་བློ་བཏང་ས་ཅིག་ཆགས་ནས། བྱས་ཙང་ནང་ཆོས་དེ་ཟམ་པ་བཟོ་འདྲ་ཅིག་ཆགས་རེད་ཟེར་ད་བྲིས་མཁན་མང་པོ་གིས་ཚང་མས་མོས་མཐུན་ཡོད་མེད་གང་ཤེས་ད་མང་པོ་ཅིག་གིས་དེ་འདྲ་བྲིས་ཡོད་རེད། གཞི་ནས་ཁོ་ཆོས་ཚང་མ་ཅིག་འཇིག་རྟེན་བཀོད་པ་པོ་བཟོ་འདྲ་ཅིག་ལ་རྨོངས་དད་ཡིད་ཆེས་བྱས་ནས་འགྲོ་མི་དགོས་པ་རྒྱུ་མཚན་ཐོག་ནས་དཔྱད་པ་བྱས་ཡོད་པ་མང་པོ་ཅིག་ཁོ་གཞི་ནས་ཧ་གོ་ནས། ནང་ཆོས་ཀྱི་འབྲེལ་ལམ་ཅིག་ཆགས་རེད། ད་འདི་ངས་འདི་འགྲེལ་བཤད་རྒྱབ་དགོས་ཀྱི་མི་འདུག་སྟེ། ད་ད་ལྟ་བར་དུ་ང་རང་ཚོ་མཐོང་བསྡད་དེ་རེད། མའིན་ལའིབ་ཀྱི་ཚོགས་འདུའི་ནང་ལ་སྐྱབས་མགོན་རིན་པོ་ཆེ་དང་ཚན་རིག་སྙན་གྲགས་ཆེན་པོ་མང་པོ་མཉམ་དུ་གོ་བསྡུར་བྱས་ནས་མུ་མཐུད་ནས་ཁོ་དོ་སྣང་ཆེ་རུ་འགྲོ་གི་ཡོད་རེད་མ་གཏོགས་ཆུང་རུ་འགྲོ་གི་ཡོད་མ་རེད། ཨ་ནི་ནང་ཆོས་གཞིར་བཞག་པ་དང་ཚན་རིག་གཞིར་བཞག་པའི་ཐོག་ནས་ད་ཟུང་འབྲེལ་གྱི་ཐོག་ནས་ད་ག་རེ་ཟེར་དགོས་རེད། ད་མིག་གི་འཕྲོད་བསྟེན་གོང་འཕེལ་བཏང་ཡས་དང་དེ་དཔྱད་པ་བྱས་ལས་གཞི་དེ་འདྲ་མང་པོ་ཅིག་ད་ད་ལྟ་མེ་ཌི་སིན་ཕ་གི་ལ་ཡོད་རེད། ད་ག་ནང་བཞིན་གྱི་ཨེ་མོ་རི་ཡུ་ནི་ཝར་སི་ཊི་ལ་ཡོད་རེད། རེད་བ། སི་ཊེན་ཕོར་ཌི་ཡུ་ནི་ཝར་སི་ཊི་ལ་ཡོད་རེད། དེ་ཚོ་མང་པོ་ལ་ཟུང་འབྲེལ་ཐོག་ནས་ད་སྙིང་རྗེ་གི་སྒོམ་དང་དེ་འདྲ་མང་པོ་ཐོག་ལ་དཔྱད་པ་བྱས་ནས་འགྲོ་བསྡད་ཡོད་རེད་བ། དེ་བྱེད་དུས་ད་ཡག་པོ་འགྲོ་བསྡད་ཡོད་རེད་ཟེར་ཅིག་བྱས། རེད་བ། ཨ་ནི་དེ་དང་ཆབས་ཅིག་བཤད་དགོས་ཅིག་ལ་ད་དེང་རབས་ཅན་ཟེར་ཡོད་རེད། ང་ཚོ་དེང་རབས་ཅན་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། མང་ཆེ་ཅིག་གིས་དེང་རབས་ཅན་ཟེར་དུས་ཁང་པ་ཐོག་བརྩེགས་མང་པོ་ཡོད་བསྡད་པ་ཅིག་བྱས། དེའི་དཀྱིལ་དེ་ལ་ས་ཁྲ་ད་ལམ་ཁ་འཇམ་པོ་ཡག་པོ་ཅིག་བཏིང་ཡོད་པ་བྱས། དེའི་སྒང་ལ་ཅིག་མོ་ཊ་འདྲ་སྟོང་ཕྲག་མང་པོ་རྒྱུག་འདུག་ན། ད་ཡར་རྒྱས་ཞེ་པོ་རེད་ད་དེང་རབས་ཅན་རེད་ཤག་ཟེར། མང་ཆེ་འདི་བསམ་བློ་ད་དེང་རབས་ཅན་འདི་མ་རེད། དངོས་གནས་བྱས་ན། དང་པོ་དང་པོ་དེང་རབས་ཟེར་དེ་གོ་དོན་ཡོང་ས་དེ་དེའི་ཐོག་ནས་མ་རེད། དེང་རབས་ཟེར་དེ་ག་འདྲ་ཅིག་རེད་ཟེར་ན། དེང་རབས་ཀྱི་སྤྱི་ཚོགས་ཟེར་དེ། མི་སྒེར་སོ་སོ་ལ་མཐོང་དང་ཆ་འཇོག་ཡོད་མཁན་གཅིག་གཅིག་ལ་individual dignities། མི་སུ་དང་སུ་ཡིན་ན་སོ་སོ་རང་དབང་ཐོག་ནས་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་ནས་འཚོ་ཐུབ་མཁན། ཞེད་སྣང་མེད་པའི་ཐོག་ནས་བསྡད་ཐུབ་མཁན་གྱི་མི་སོ་སོ་ལ་དེ་འདྲའི་མཐོང་དང་ཆ་འཇོག་ཡོད་ས་ཅིག་ཡོད་ན་དེ་དེང་རབས་ཀྱི་སྤྱི་ཚོགས་རེད། དེ་ག་ནང་བཞིན་ཡོངས་ཁྱབ། ཡོངས་ཁྱབ་ཀྱི་ད་བཟང་སྤྱོད་ཟེར་ན་འདྲ། བྱེད་ཕྱོགས་ཟེར་ན་འདྲ། དེ་ཚོ་ལ་ཚང་མས་ཀྱི་གུས་བརྩི་བྱེད་མཁན། རེད་བ། Universal norm ཟེར་དགོས་རེད། རེད་བ། དེ་ག་ནང་བཞིན་གྱི་མི་བྱེ་བྲག་པ་སྒེར་པ་སོ་སོ་གི་ད་ཆ་འཇོག་ཟེར་ན་རེད། ཁོའི་གནས་ཚད་འདྲ་བོ་དེ་ཅིག་ངོས་འཛིན་བྱེད་ཡས་དེ་ཡང་ཁོ་གི་འབྱུང་ཁུངས་ལ་བལྟས་ནས་ཁོ་རྒྱལ་པོའི་བུ་རེད་ཤག་རྒྱལ་པོའི་བུ་མོ་རེད་ཤག་ བླ་མ་གཅིག་གཅིག་གཅིག་སྤུན་ཀྱག་རེད་ཤག་ཟེར་རེད་བ། ད་ང་ཚོའི་སྤྱི་ཚོགས་ནང་ཡིན་ན་ད་ག་ནང་བཞིན་ལུང་པ་གཞན་དག་ལ་ཡོད་རེད་བ། ཁོ་རིགས་དང་དེ་འདྲའི་གི་རུས་དང་དེ་འདྲའི་འབྱུང་ཁུངས་ལ་མ་ལྟ་བ་བྱས་ནས་མི་ཕོ་མོ་སོ་སོ་གི་འཇོན་ཐང་ལ་བརྟེན་ནས་ངོས་འཛིན་བྱེད། དེ་ཡོད་ན་དེང་རབས་ཅན་དུ་ཆགས་ཀྱི་ཡོད་རེད། དེ་མེད་ན་དེང་རབས་ཅན་ཆགས་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་གི་སྤྱི་ཚོགས་ནང་ལ་ལག་ལེན་བྱེད་བསྡད་མང་པོ་གཅིག་དྲང་པོ་བཤད་ན་དེང་རབས་ཅན་ཆགས་ཀྱི་ཡོད་མ་རེད། རེད་བ། དེ་ནས་སོ་སོ་གི་སྐྱོན་དང་ནོར་འཁྲུལ་ཆེན་པོ་བྱས་པ་ཡིན་ན། ཨ་ནི་མང་ཚོགས་ཀྱི་མདུན་ལ་འདི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་དག་ཐེར་བྱེད་དགོས་ཡས། བྱེད་ཆོག་པ། རེད་བ། དེ་ཚོ་ཆགས་ཡོད། ད་དེ་ཚོ་བསམ་བློ་བཏང་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཁོ་རང་ནང་ལ་རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་ཟེར་བ། རིགས་གཙོ་བོ་མ་རེད། རུས་གཙོ་བོ་མ་རེད། སྒྲུབ་པ་གཙོ་བོ་རེད་ཟེར་ལབ་ཡོང་དུས། ཁོ་དངོས་གནས་བྱས་ན་དེང་རབས་ཅན་རང་རེད་འདུག་བ། ད་ཡིན་ན་ང་ཚོ་ལག་ལེན་ཆ་ནས་ཡང་ང་ཚོ་འདི་ཏག་ཏག་ཅིག་འགྲོ་མིན་འདི་ཐེ་ཚོམ་རེད་བ། ཁོ་མི་གཉོམ་ཆུང་ཅིག་འབྱུང་ཁུངས་ཅིག་རྒྱབ་རྩ་འདྲ་བོ་དང་རྒྱབ་ལྗོངས་ཞེ་དྲག་མེད་མཁན་ཅིག་ན་ཁོ་ག་རེ་བྱས་ན་འདི་མ་བྱས་ནས་གཡུག་བཞག་ཡ་དེ་འདྲ་ཉེན་ཁ་ཡོད་རེད་བ། འོ་འདུག་སེ་རེད། དེ་འདྲ་ཡིན་དུས་དེ་ང་ཚོ་ཡང་ཤེས་དགོས་ཅིག་རེད་འདུག་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཆོས་ནང་ལ་མི་གཅིག་པུ་མ་རེད། འགྲོ་མ་གྱུར་སེམས་ཅན་ཐམས་ཅད། འགྲོ་བ་སེམས་ཅན་ཐམས་ཅད་བདེ་བ་འདོད་པ་གཅིག་པ། སྡུག་བསྔལ་མི་འདོད་པ་གཅིག་པ། དེ་འདྲའི་ཆ་ནས་ཐོབ་ཐང་གཅིག་གྱུར་ཡིན་ཟེར་ཏེ་གསུངས་ཡོང་དུས། རེད་བ། གཅིག་གི་གནད་འགག་ཆེན་པོ་ཞེ་པོ་ཅིག་འདུག་བ། དེ་ག་ནང་བཞིན་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་བྱ་ཟེར་དུས་སོ་སོ་སོ་དཀའ་ངལ་རྒྱབ་དགོས་ཡ། འཇིག་རྟེན་བཀོད་པ་པོ་ཅིག་ཁས་ལེན་འདི་གིས་བཟོ་ཡོང་གི་རེད་ཟེར་རྩ་ནས་ཡོད། སངས་རྒྱས་བཅོམ་ལྡན་འདས་ཁོ་རང་ལ་ཡིད་ཆེས་བྱེད་ཤོག་དང་ཚང་མ་དཀའ་ངལ་སེལ་འགྲོ་ཡོད་མ་རེད། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་བྱ། ཐར་པའི་གི་མིང་ཁོ་རང་ལ་ཡང་སོ་སོ་ཐར་བ། སོ་སོ་སྒེར་སོ་སོ་གི་དཀའ་ལས་བརྒྱབ་ནས་ཐར་དགོས། སོ་སོ་ཐར་བ་ཟེར་ལབ་དུས་ད་དེང་སང་བའི་ནུབ་ཕྱོགས་པའི་དཔེ་དེ་བཤད་དེ་དཔེ་དེ་ང་སང་སང་ནས་གསུངས་ཚར། དྲང་པོ་བཤད་ན། འོ་འདུག་སེ་རེད། ཁོ་སྒེར་སོ་སོ་ནས་འགན་ལེན་དགོས་ཡོད་དེ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཆ་བཞག་པ་ཡིན་ན་ད་ཕྱག་དེབ་ད་ལྟ་དེ་སྟོང་ལོ་གསར་པའི་ནང་གི་ཨ་ནི་བཟང་སྤྱོད་ཟེར་ཡ་ར་བ་དང་བདེ་སྐྱིད་ཀྱི་ཐབས་ལམ་ཟེར་ཡ་ར་བ་དང་། རེད་བ། ད་དེ་ནང་བཞིན་ད་ལྟ་ཁྱེད་རང་ཚོ་ཀློག་བསྡད་ཡོད་དེ་ཆོས་ལུགས་མཚམས་ལས་འདས་པ་ཟེར་དེ་ཆོས་ལུགས་ཀྱི་མཚམས་ལས་འདས་པ་འཇིག་རྟེན་ཡོངས་ཁྱབ་ཀྱི་བཟང་སྤྱོད་ཟེར་ཕལ་ཆེར་དེ་འདྲའི་ཅིག་བརྗོད་གཞི་ཡོད་རེད། འཇིག་རྟེན་ཡོངས་ཁྱབ་ཀྱི་བཟང་སྤྱོད་ཟེར་དེ་དེབ་དང་པོ་འདི་ལ་སྟོང་ལོ་གསར་པའི་བཟང་སྤྱོད་ཟེར་དེ་འདྲ་ཡོད་རེད། ད་སྟོང་ལོ་གསར་པའི་བཟང་སྤྱོད་འདི་བྲིས་པའི་སྐབས་ལ་ང་དུས་དེ་ད་ང་ཚོ་མི་ཁ་ཤས་ཡོད་རེད། དེ་དུས་ང་ཡོད་རེད། ང་རྒྱུས་ཡོད་རེད། Art of Happiness ད་ཚོ་ཚང་མ་ང་ད་ལྟ་སྐད་སྒྱུར་བྱེད་པའི་སྐབས་ལ་དེ་དུས་ད་ཕྱག་དེབ་ཚོ་བརྩམས་གནང་བ་རེད། བྱེད་དུས་སྟོང་ལོ་གསར་པའི་ནང་གི་བཟང་སྤྱོད་ཟེར་དེ་བྲིས་ནས་ལོ་མང་པོ་ཅིག་ཕྱིན་ནས་ད་འདི་ཁ་སྣོན་ཅིག་དུས་ཚོད་གང་ལ་གང་འཚམ་འགྱུར་བ་ཕྱིན་ཙང་ཡིན་ཙང་འདི་ལ་ཁ་སྣོན་ཅིག་དང་རྒྱས་བཤད་ཅིག་དགོས་འདུག་ཟེར་ནས་ཨ་ནི་ད་ལྟ་ཆོས་ལུགས་ཀྱི་མཚམས་ལས་འདས་པའི་ཟེར་དེ་བྲིས་གནང་རེད། དེ་དུས་ང་དཔེ་མཛོད་སླེབས་ས་རེད། དེ་དུས་ང་ཡར་བཅར་ཡའི་གོ་སྐབས་བྱུང་སོང་རེད་བ། འོ་དེ་རྒྱབ་ལྗོངས་འདྲ་བོ་དེ་དེ་འདྲ་རེད། འོ་འདུག་སེ་རེད། དེ་ནས་ད་ལྟ་གནས་སྟངས་གཅིག་གནས་ཚུལ་གཅིག་ག་རེ་ཞུ་དགོས་རེད་ཟེར་ན། ད་ཚན་རིག་ད་ལྟ་ད་ཚན་རིག་དང་ནང་ཆོས་གཉིས་ཀ་གི་ལྟ་སྟངས་གཅིག་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་མི་གི་དཀའ་ངལ་མང་པོ་གཅིག་མ་ཤེས་པའི་དབང་ནས་ཡོང་གི་འདུག་ད་མ་ཤེས་པ་དེ་མེད་པ་བཟོས་ནས་ཤེས་པ་བཟོས་ནས་རེད་པ། ཨ་ནི་དཀའ་ངལ་སེལ་དགོས་འདུག་ད་དེ་དེ་འདྲའི་གཅིག་གྱུར་འདྲ་བོ་གཅིག་ཆགས་སོང་ང་། ད་ཡིན་ན་ཁོ་གཉིས་ཀྱི་རིག་པ་སྒྲིམ་ས་འདྲ་བོ་དེ། གལ་ཆེ་ཆུང་བརྩི་ས་འདྲ་བོ་དེ་ཁ་ཁ་རེད། དཔེར་ན་ཚན་རིག་ཆ་བཞག་པ་ཡིན་ན་ཕྱི་སྣོད་ཀྱི་འཇིག་རྟེན་གཙོ་བོ་བརྩིས་ཏེ་ཡིན་ས་འདྲ་བོ་ཅིག་ནང་ཆོས་ཡིན་ན་ཕྱི་སྣོད་ཀྱི་འཇིག་རྟེན་ནང་གི་བསྡད་མཁན་གྱི་བཅུད་ཀྱི་སེམས་ཅན་ཟེར་ན་འདྲ་ལྷག་པར་དུ་མི་ལ་གཙོ་བོ་བསམ་བློ་བཏང་འདི་འདྲའི་འདྲ་ཅིག་ང་རང་དེ་འདྲའི་འདྲ་ཅིག་མཐོང་གི་འདུག་ད་མི་ཁོ་རང་སྒང་ལ་ཡང་བབས་ཡོང་དུས་ཚན་རིག་གིས་མི་གི་ལུས་འདི་སྒང་ལ་ད་ཀླད་པ་དང་མཚོན་པའི་གི་མི་གི་ལུས་འདི་སྒང་ལ་དཔྱད་པ་བྱེད་གཙོ་བོ་བྱས་ཏེ་ཡིན། ང་ཚོ་གི་ནང་ཆོས་ནང་ལོགས་ལ་སེམས་ལ་གཙོ་བོ་བྱས་ཏེ་ཡིན། ད་སེམས་ཀྱི་གནས་སྟངས་སྒང་ལ་བཤད་ཡོང་དུས་ད་ཁོ་ཚོས་ད་ལྟ་ཅིག་ཀླད་པ་དང་མ་འབྲེལ་བའི་སེམས་ཟེར་སྐད་བཤད་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་མི་གི་བདེ་སྐྱིད་བསམ་བློ་བཏང་ཡོད་ན་ཡང་ཚེ་འདི་གཙོ་བོ་བརྩི་གི་ཡོད་རེད། ཚན་རིག་ཚེ་འདི་མ་གཏོགས་ཕྱི་མའི་སྐད་ཆ་ཁོ་རང་ཡོད་མ་རེད། ད་ང་ཚོས་ཚེ་འདི་ཕྱི་གཉིས་ཀ་ལྷག་པར་དུ་ཕྱི་མ་གཙོ་བོ། ཕྱི་མ་ཤུལ་ཐག་རིང་བའི་ཟེར་ལབ་ནས་ཕྱི་མ་གཙོ་བོ་བྱས། ད་དེ་འདྲས་ཀྱི་ཁྱད་པར་འདུག་བ། འདི་ང་ཚོ་ཡང་ཁྱད་པར་ཤེས་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་ཡིན་ན་ཡང་ང་ཚོས་ད་ལྟ་གལ་ཆེན་པོ་ཤེས་དགོས་ཡ་གཅིག་ལ་སྐྱབས་མགོན་རིན་པོ་ཆེ་ཚན་རིག་སྦྱངས་ཟེར་རེད་བ་དང་དོ་སྣང་བྱེད་དགོས་རེད་ཟེར་ཏེ། ང་ཚོའི་ནང་ཆོས་དེ་འགྲིག་འདུག་མི་འདུག་ལྟ་ས་དེ་ཚན་རིག་བཞག་ནས། ཚན་རིག་དང་མཐུན་ན་འགྲིག་པ་བྱེད། ཚན་རིག་དང་མ་མཐུན་ན་ཨེ་ནི་རྗེས་ལུས་ཡིན་པ་མ་འགྲིག་པ་དེ་ཁ་ཤས་བསམ་བློ་འཁོར་ན་དཔེ་ནོར་གི་ཡོད་རེད། ད་དེ་དེ་ལྟ་གི་ཡོད་མ་རེད་ང་ཚོ། ང་ཚོ་ག་རེ་ལྟ་གི་ཡོད་རེད་ཟེར་ན། ང་ཚོ་ནང་ཆོས་བཤད་བཞག་པ་དེ་ཁྱེད་རང་ཚོ་ཚན་རིག་པ་དེ་ཚོ་ཞེ་པོ་རེད་ཟེར་གི་འདུག་དེ་ཚོ་ལ་བཤད་འདུག་བ་ཟེར་འདི་ལབ་ཡས་རེད་མ་གཏོགས་གི། རེད་བ། ཚན་རིག་གི་ཁུངས་སྐྱེལ་བྱས་འདུག་བ་བཤད་འདུག་བ་ཟེར་ལབ་གི་འདི་ལབ་གི་ཡོད་རེད་མ་གཏོགས་གི། ང་ཚོ་འགྲིག་འདུག་ཡོད་གང་ཟེར་ན་ཚན་རིག་གི་འགྲིག་འདུག་ཟེར་གི་འདུག་བ་ཟེར་འདི་འདྲ་མ་རེད། འདི་ང་ཚོ་གོ་བ་འདི་རྩ་ནས་ནོར་རྒྱུ་ཡོད་མ་རེད། ཨེ་ནི་གཉིས་པ་དེ་ད་ལྟ་ག་རེ་ཟེར་བ་རེད། ནང་ཆོས་ཀྱི་བཤད་བཞག་པ་འདི་ཚོ་ཚང་མ་ཚན་རིག་དང་མཐུན་པ་ཡིན་ཟེར་དུས་ལས་སླ་པོ་རང་མ་རེད། དཔེར་ན་ནང་ཆོས་ཚན་རིག་ཡིན་ཟེར་ལབ་ན། ནང་ཆོས་ཚན་རིག་ཡིན་ས་རེད་མ་རེད་ཟེར་ལབ་བསམ་བློ་བཏང་བ་ཡིན་ན། ཁོ་ཚན་རིག་ཟེར་དུས་ཕྱི་དངོས་པོའི་གཟུགས་ཅན་རྐྱང་རྐྱང་ཅིག་ལ་བརྟག་དཔྱད་བྱས་ནས་བྱེད་ཀྱི་ཡོད་རེད་མ་གཏོགས་དེ་ལས་བྲལ་བའི་གལ་མེད་བ། བྱས་ཙང་ནང་ཆོས་ཀྱི་ཕྱི་དངོས་པོའི་གཟུགས་ཅན་གྱི་ཆ་ནས་བཤད་བཞག་པ་འདི་ཚོ་ད་ཚན་རིག་ཡིན་ཟེར་ལབ་ན་འཕྲུལ་ཆས་ནི་བེད་སྤྱོད་བཏང་གི་ཡོད་མ་རེད། ཚན་རིག་ཡིན་ན་ཧ་ལམ་འཕྲུལ་ཆས་ཀྱི་བེད་སྤྱོད་བཏང་སྟེ་དགོས་འདུག་ད་ཚན་རིག་གི་འཕྲུལ་ཆས་བེད་སྤྱོད་བཏང་ཡ་དེ་ལ་དགོས་པ་ག་རེ་ཡོད་ཟེར་ན། ང་ཚོ་མིག་གིས་མཐོང་མི་ཐུབ་མང་པོ་ཅིག་མཐོང་ཐུབ་ཀྱི་ཡོད་རེད། རྒྱང་ཤེལ་དང་དེ་འདྲའི་བརྒྱུད་ནས་མཐོང་ཐུབ་ཀྱི་ཡོད་རེད། ཨམ་ཅོག་གིས་གོ་མ་ཐུབ་པའི་སྒྲ་མང་པོ་ཅིག་ཐག་རིང་པོ་ནས་གོ་ཐུབ། ད་དེ་འདྲ་གི་ཁྱད་ཆོས་དེ་ཡོད་རེད། རེད་དེ། ཡིན་ན་ཡང་ཁོ་འཕྲུལ་ཆས་གཅིག་ལ་བརྟེན་ནས་བྱས་ཏེ་དགོས་རེད། ང་ཚོ་ད་ནང་པ་སངས་རྒྱས་པའི་ཆོས་དེ་ཐམས་ཅད་མཁྱེན་པ་དཔེ་དེ་མཐར་ཐུག་གི་ད་བདེ་སྐྱིད་ཟེར་ན་རེད། ཐམས་ཅད་མཁྱེན་པ་ཐོབ་ཐོབ་བར་དུ་འཕྲུལ་ཆས་གཅིག་ག་དམིགས་བསལ་ཡོད་རེད་པས། ནང་བསམ་བློ་རྐྱང་རྐྱང་བཏང་ནས་ཉམས་ལེན་བྱས་ནས་འགྲོ་ཡས་ཅིག་རེད་མ་གཏོགས་ཀྱི། བྱེད་དུས་འདི་ཁོ་ཡང་ཁྱད་པར་ཆེན་པོ་ཅིག་འདུག་བ། ཁྱད་པར་ཆེན་པོ་ཅིག་འདུག་བ། ཁོ་ཚན་རིག་གི་བརྟག་དཔྱད་ཀྱི་ཐོག་ནས་ཁོ་ཀླད་པ་ཆ་ཚང་ནང་ལ་ད་ཀླད་པ་དཔེ་དེ་ཀླད་པ་གི་ད་སུས་ཀ་འདྲ་བོ་དང་ཅིག་བཏུང་བྱ་འདྲ་བོ་ག་ཚོད་ཡོད་ན་ཚང་མ་བརྟག་དཔྱད་བྱས་ནས་ད་ཁོ་འགྲེལ་བཤད་རེ་བརྒྱབ་བསྡད་ཀྱི་ཡོད་རེད། དེ་ཚོ་ནང་ལ་ང་ཚོ་གི་ཆོས་ཉམས་ལེན་བྱས་ནས་རྟོགས་པ་མཐོན་པོ་རྙེད་བཞག་མཁན་གྱི་རྟོགས་པ་དེ་ཚོ་གཅིག་ག་དེ་ཚོ་ནང་མཐོང་ཡོད་ཀྱི་མ་རེད། དེ་འདི་མཐོང་ཡོད་མ་རེད་བ། འདི་བྱེད་དུས་འདི་ང་ཚོ་ཁྱད་པར་ཅིག་འདུག་བ། བྱེད་དུས་བསམ་བློ་བཏང་སྟངས་དེ་དགག་པ་རྒྱབ་མཁན་ཁ་ཤས་ལ་བསམ་བློ་བཏང་བ་ཡིན་ན། ཨ་ནི་ཚན་རིག་གི་ཐབས་ལམ་ཁོ་རང་སྐྱོ་བོ་རེད་ཟེར་མཁན་དེ་འདྲ་ཡོད་རེད། ཅ་ལག་གཅིག་ལ་བལྟས་ནས་སོ་སོ་རང་གི་བསམ་བློ་བཏང་ནས་བྱས་མེད་དེ་ཟེར་མཁན་འདྲ་བོ་ལབ་ནས་དེ་འདྲའི་སྐད་ཆ་དེ་འདྲའི་དགག་པ་རྒྱབ་མཁན་དེ་འདྲ་བྱུང་ཡོད་རེད། ད། ཤར་ཕྱོགས་ཀྱི་ཆོས་ལུགས་དང་ལྷག་པར་དུ་ནང་ཆོས་ནང་ལོགས་ལ། ཅིག་ད་ཚན་རིག་དང་ཕན་ཚུན་ཏོག་ཙམ་ཅིག་གོ་བསྡུར་བྱས་དང་གཞི་རྩ་འདྲ་བོ་ཅིག་འཆམ་མཐུན་ཡོང་ངེས་ཀྱི་ད་རེ་བ་འདྲ་བོ་ཏོག་ཙམ་ཡོད་དེ་ག་རེ་རེད་ཟེར་ན། ཁོ་ཚན་རིག་པ་ཁོ་རང་ཚོ་ནང་བཞིན་ནང་ཆོས་ཀྱི་ཡང་ཨ་ནི་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཅིག་ཁས་ལེན་གྱི་ཡོད་མ་རེད། དེ་འདྲའི་ཐོག་ནས་ད་འདྲ་ང་ཚོ་འདྲ་བོ་རེད་ཤག་ཟེར་འཆམ་མཐུན་ཡོང་ངེས་ཅིག་ཡོད་རེད། དེ་ག་ནང་བཞིན་གྱི་ཁོ་ཚན་རིག་དང་འདྲ་བ་ད་གང་ལ་གང་འཚམ་འདྲ་བ་ནང་ཆོས་ནང་ལ་ཡང་ང་ཚོ་ཆོས་ཟེར་དུས་ད་སཾ་སྐྲྀཏ་དང་ད་པཱ་ལི་བེད་སྤྱོད་བཏང་བ་ཡིན་ན་ད་དྷརྨ་དང་དྷརྨ་ག་རེ་ཟེར་གྱི་ཡོད་ན་ཆོས་ཟེར་གྱི་འདུག་བ། ཆོས་ཟེར་དེ་ང་ཚོ་ག་རེ་ཟེར་རྣམ་བཤད་རིགས་པ་ནང་ལ་རེད་བ། ཆོས་ནི་ཤེས་བྱ་ལམ་དང་ནི་མྱ་ངན་འདས་དང་ཡིད་ཀྱི་རྒྱུ་ཟེར་ནས་ཆོས་དེ་དོན་དག་འཇུག་ས་བཅུ་ཟེར་གྱི་གསུངས་འདུག་བ། རེད་བ། ད་བཅུའི་ནང་ནས་ད་ཡོངས་གྲགས་འདྲ་ཅིག་ང་ཚོ་བཤད་པ་ན་ཆོས་ཟེར་དུས་ད་རང་བཞིན་གྱི་གཏན་ཁྲིམས་ཟེར་འདི་ལ་ད་འགྲེལ་བཤད་བརྒྱབ་ཡོད་རེད་མང་ཆེ་གིས། རང་བཞིན་གྱི་གཏན་ཁྲིམས་གཞི་དངོས་པོའི་གནས་ཚུལ་ཟེར་ན་འདྲ་རང་བཞིན་གྱི་གཏན་ཁྲིམས་དེ་ལ་གཞིར་བཞག་ནས་ཨ་ནི་ཁྲིམས་བཟོ་དགོས་རེད་ཟེར་ཏེ། རང་བཞིན་གཏན་ཁྲིམས་ཁོ་རང་ནས་འགྲོ་ལུགས་ཅིག་ལ་གཞིར་བཞག་ནས་ཨ་ནི་དགེ་བ་བྱེད་དགོས་རེད་མི་དགེ་བ་བྱེད་རྒྱུ་ཡོད་མ་རེད་ཟེར་ཡ་འདྲ་བོ། རང་བཞིན་གཏན་ཁྲིམས་ཅིག་ལ་གཞིར་བཞག་ནས་འགྲོ་གི་ཡོད་རེད་མ་གཏོགས་ཀྱི་འཇིག་རྟེན་བཀོད་པ་པོ་ཅིག་གིས་བཀའ་གནང་རེད་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་རེད་དེ་འདྲ་བྱས་ནས་ཟེར་དགོས་མ་རེད། སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་ཡོད་ན་ཡང་གནང་ཡས་དེ། གཞི་དངོས་པོའི་གནས་ཚུལ་ཅིག་ལ་དཔེ་བཞག་ནས། དེ་འདྲ་རེད་ཤག་དེ་འདྲ་ཡིན་ཙང་ཁྱེད་རང་ཚོས་དེ་དང་མཐུན་པ་བྱས་ན་ཨ་ནི་སྐྱིད་པོ་ཡོང་གི་རེད། དེ་དང་མཐུན་པ་མ་བྱས་ན་དཀའ་ངལ་ཡོང་གི་རེད་ཟེར་བཀའ་གནང་བ་དེ་གཞི་བཞག་བྱས་ནས་རང་བཞིན་གཏན་ཁྲིམས་ཅིག་ལ་འགྲོ་གི་ཡོད་རེད་ཟེར་ལབ་དུས་ད་དེའི་ཚན་རིག་པ་ཡང་བློ་འགྲོ་ཡོང་ཡས་དང་གོ་བསྡུར་བྱེད་ཡས་ཀྱི་གོ་སྐབས་ཅིག་དེ་ནས་ཡོང་གི་ཡོད་ཟེར་བ། ཨ་ནི་ད་ག་ནང་བཞིན་གྱི་རང་བཞིན་གྱི་གཏན་ཁྲིམས་དེ་ཁོ་རང་བཞིན་གཏན་ཁྲིམས་རང་རེད་མ་གཏོགས་ཀྱི་རང་བཞིན་གྱི་གཏན་ཁྲིམས་ཀྱི་འགྲོ་ལུགས་དེ་ཡང་འཇིག་རྟེན་བཀོད་པ་པོ་ཅིག་གིས་སྣང་བ་འགྲོ་མི་འགྲོ་བལྟས་ནས་ཨ་ནི་བཅོས་བསྒྱུར་བྱས་ནས་བཟོ་གི་ཡོད་མ་རེད། ད་འདི་བསམ་བློ་བཏང་ས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོ་ལས་འབྲས་ཀྱི་སྐད་ཆ་ཅིག་བཤད་ཡོང་དུས་ཨ་ནི་ཁོ་ག་རེ་ཟེར་བ་རེད། མི་གིས་ག་རེ་བྱེད་ཀྱི་ཡིན་པའི་བཟོ་འདྲ་ཅིག་ཡང་བསམ་བློ་ཁ་ཤས་འཁོར་གྱི་ཡོད་རེད་བ། རེད་བ། དེ་མིན་པའི་སྤྱིར་བཏང་གི་ད་ལས་ང་ཚོ་གི་ལས་དང་ང་ཚོ་གི་ལས་འབྲས་དང་འབྲེལ་བ་མེད་པའི་གི་རང་བཞིན་གྱི་གཏན་ཁྲིམས་ཅིག་ཡོད་རེད་ཡོད་མ། སྐད་ཆ་དེ་ཚོ་ཅིག་ད་གླེང་ཡོང་གི་འདུག་བ། ཨ་ནི་ད་ག་ནང་བཞིན་གྱི་ནང་ཆོས་ཐམས་ཅད་ངས་གོང་དུ་ཞུས་པ་ནང་བཞིན་རེད། བདག་ཉིད་བདག་གི་མགོན་ཡིན་གྱི་གཞན་ནི་སུ་ཞིག་མགོན་དུ་འདོད་ཟེར་ན། ད་ང་ཚོ་སྒེར་སོ་སོ་དཀའ་ངལ་ཡིན་ན་རེད། སྤྱི་ཚོགས་དཀའ་ངལ་ཡིན་ན་རེད། སོ་སོ་སོ་གི་དཀའ་ལས་བརྒྱབ་ནས་སེལ་དགོས་རེད་མ་གཏོགས་ཀྱི་དེ་ག་ཚོད་སྨོན་ལམ་བརྒྱབ་ནས་སེལ་ཡས་ཡོད་མ་རེད་ཟེར་དེ་ཚོ་ཁོ་ང་ཚོ་ད་ནང་ཆོས་ནང་ལ་བཤད་ཀྱི་ཡོད་རེད། ནུབ་ཕྱོགས་པ་དེ་ཚོ་གིས་ན་དེ་ཚོ་རྣ་བར་འགྲོ་གི་ཡོད་རེད། སྐད་ཆ་སོ་སོ་དཀའ་ལས་རྒྱག་དགོས་རེད་ཟེར་ཏེ་རྣ་བར་འགྲོ་གི་ཡོད་རེད། དེ་འདྲའི་ཆ་ནས་ད་མཐུན་པའི་ཆ་དེ་འདྲ་འདུག་བ། འོ་དེ་འདྲས་ཀྱི་ད་མཐུན་རྐྱེན་འདྲ་མི་འདྲ་མང་པོ་ཡོད་ས་རེད། དེའི་ཆ་ནས་ནི་ཁོ་མུ་མཐུད་ནས་ད་ནང་ཆོས་དང་ཚན་རིག་པ་འབྲེལ་བ་དེ། དུས་རབས་20པ་ནས་བྱས་ནས་ད་ད་ལྟ་དུས་རབས་21པའི་ནང་ལོགས་ལ་ཤུགས་ཆེན་པོ་འགྲོ་བསྡད་ཅིག་ད་འདུག་ཆགས་བསྡད་ཡོད་རེད། ད་ཡིན་ན་དེ་གཉིས་བར་གྱི་འབྲེལ་ལམ་དེ་ལ་ད་དཀའ་ངལ་མེད་པ་རེད་པས་ཟེར་ན་ད་དཀའ་ངལ་མེད་པ་མ་རེད། དཀའ་ངལ་མང་པོ་འཕྲད་སྲིད་ཀྱི་རེད་ཟེར་གྱི་ད་དེ་འགྲེལ་བཤད་མང་པོ་ཅིག་དེའི་ནང་ལ་འདུག་ད་ཁ་སང་ང་ཚོས་བཀའ་མོལ་ཞུས་པ་ནང་བཞིན་རེད། ནང་ཆོས་ལ་ཅིག་རྒྱབ་སྐྱོར་བྱེད་མཁན་དང་། དེ་ཚོའི་ནང་ལ་ད་ཚན་རིག་པ་དཔེར་ན་ཨའིན་སི་ཊན་གྱིས་ད་སྐད་གྲགས་ཆེན་པོ་ཅིག་དེ་བཤད་ཡོད་རེད། མ་འོངས་པའི་ཆོས་ཟེར་མཁན་དེ་མ་འོངས་པའི་ཆོས་དེ་ག་འདྲ་བྱེད་དགོས་རེད་ཟེར་ན་འཇིག་རྟེན་ཡོངས་ལ་ཁྱབ་མཁན་གྱི་ཆོས་ཅིག་དགོས་ཀྱི་རེད། མ་འོངས་པའི་ཆོས་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། འཇིག་རྟེན་བཀོད་པ་པོ་ལས་འདས་པའི་འཇིག་རྟེན་བཀོད་པ་པོ་གི་གནས་ཚུལ་ལས་འདས་པའི་སྐད་ཆ་བཤད་ཐུབ་མཁན་ཅིག་དང་ལྟ་གྲུབ་མཁྲེགས་འཛིན་མི་བྱེད་མཁན་གྱི་ཆོས་ཅིག་དགོས་ཀྱི་རེད། མ་འོངས་པའི་ཆོས་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། རང་བཞིན་གྱི་གཏན་ཁྲིམས་དང་སེམས་དོན་རིག་པ་གཉིས་ཀ་ལ་དོ་སྣང་བྱེད་མཁན་གྱི་ཆོས་ཅིག་དགོས་ཀྱི་རེད། རེད་བ། མ་འོངས་པའི་ཆོས་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། སོ་སོའི་དངོས་ཀྱི་དངོས་པོ་གང་དང་གང་ཡིན་ན་དེ་ཉམས་སུ་མྱོང་བ་ལ་བརྟེན་ནས་ཉམས་མྱོང་གཞིར་བཞག་པ། རང་བཞིན་གྱི་གཏན་ཁྲིམས་ཡིན་ན་རེད། ནང་བསམ་བློ་གི་ཁྱད་ཆོས་ཡིན་ན་རེད། དེ་ཚོ་ཚང་མ་གཅིག་ཆིག་སྒྲིལ་གྱི་ད་མཐུན་སྒྲིལ་ཟེར་བ་རང་བཞིན་གཅིག་པ་ཡིན་པ་ཧ་གོ་བའི་ཐོག་ནས་ཡོང་དགོས་ཡོད་ཅིག་རེད། ཅ་ བྱས་ཙང་དེ་ཚོ་ཚང་མ་ལ་ལན་སུས་ཐེབས་ཀྱི་འདུག་ཟེར་ན་ནང་ཆོས་ཀྱིས་འདི་ལ་ལན་ཐེབས་ཀྱི་འདུག་དེ་འདྲ་ཡིན་ཙང་འཛམ་བུ་གླིང་འདིའི་ནང་ལ། དེང་དུས་ཀྱི་ཚན་རིག་གི་དགོས་མཁོ་དང་རེད་བ། མཉམ་དུ་འགྲོ་ཐུབ་མཁན་གྱི་ཆོས་ཅིག་ཡོད་ན་དེ་ནང་ཆོས་རེད། ད་དེ་ཨིན་སི་ཊན་གྱིས་བཤད་རེད་ཟེར། འགའ་ཤས་ཀྱིས་ཨིན་སི་ཊན་བཤད་ཡོད་མ་རེད་ཟེར་གྱི་ཡོད་རེད་ད། ད་བཤད་ཡོད་རེད་ཟེར་མཁན་མང་པོ་ཡོད་རེད། གང་ལྟར་དེ་འདྲ་བཤད་མཁན་ཅིག་བྱུང་ཤག་འོ་ད་ག་རེད། ད་ག་ནང་བཞིན་གྱི་ད་ལྟ་ངས་ཚང་མ་འདི་དྲངས་དགོས་ཡ་མི་འདུག་སྟེ། དབྱིན་ཇི་གི་ད་རྩིས་མཁས་པ། ཨ་ནི་ལྟ་གྲུབ་མཁས་པ་ཨལ་ཕི་རེད་ནོར་ཐི་ཝའིཊ་ཧེཌ་ཟེར་མཁན་འདི་གིས། ཁོ་རང་གསུང་ཅིག་ནང་ལ། Buddhism is the most colossal example in the history of applied metaphysics. ད་གཟུགས་ཅན་ལས་འདས་པའི་གནས་ཚུལ་སྐོར་ལ་ད་འགྲེལ་བཤད་བརྒྱབ་ཡིན་ན་རྒྱུ་མཚན་དང་ལྡན་པ་བཤད་ཡིན་ན་ད་ནང་ཆོས་ལས་ལྷག་ག་མི་འདུག་ཟེར་ཅིག་ཁོ་རང་གིས་འདུག་གསུངས་འདུག་བ། ད་ད་ག་ནང་བཞིན་གྱི་ད་ལྟ་ཁོ་རང་དང་དུས་མཉམ་དུ་ཡོད་པའི་མི་བར་ཊན་ར་སེལ་ཟེར་མཁན་འདི་ལྟ་གྲུབ་མཁས་པ་ཞེ་པོ་ཅིག་རེད། ཁོ་རང་དཔེ་མ་སྲིད་ཀྱི་ལྟ་གྲུབ་མཁས་པ་ཅིག་རེད། ང་སྒེར་གྱི་ཡང་ཁོ་རང་ལྟ་གྲུབ་ལ་དགའ་བོ་ཡོད་དེ་མཁན་ཅིག་དེབ་མང་པོ་ཀློག་མྱོང་། བྱས་ཙང་ཁོ་རང་གི་ཞི་བདེ་གཟེངས་རྟགས་བཞེས་མཁན་ཅིག་རེད། དཔེ་དགུང་ལོ་བགྲེས་པོ་བགྲེས་པོ་ཆགས་ནས་འཛམ་བུ་གླིང་གི་ཞི་བདེ་ཡོང་ཡའི་དོན་དག་ལ་ཡུ་ཨེན་ནང་ལ་འགྲོ་བསྡད་མཁན་དེ་འདྲ་མི་ཅིག་རེད། བྱས་ཙང་ཁོ་རང་གིས་ད་ནང་ཆོས་ལ་བསྔགས་བརྗོད་ཆེན་པོ་ཡོད་རེད། ག་རེ་ལབ་ཡོད་རེད་ཟེར་ན། ནང་ཆོས་ཟེར་མཁན་དེ་ཨ་ནི་ཁོ་བསམ་བློ་གི་ཚོད་དཔག་བྱེད་དང་ཨ་ནི་ཚན་རིག་གི་ལྟ་གྲུབ་གཉིས་ཀ་ཡོད་བསྡད་མཁན་ཅིག་རེད། ནང་ཆོས་ཀྱིས་མར་གསུངས་བསྡད་ཡ་དེ་ཚན་རིག་གི་ད་ཐབས་ལམ་ཅིག་བེད་སྤྱོད་བཏང་ནས་ཨ་ནི་རྒྱུ་མཚན་དང་ཟུང་དུ་འབྲེལ་བའི་ཐོག་ནས་ལམ་ཁ་ཅིག་བཙལ་གྱི་ཡོད་རེད། བྱས་ཙང་ནང་ཆོས་སྦྱངས་པ་ཡིན་ན་དེ་ན་དྲི་བ་འདྲ་མི་འདྲ་མང་པོ་ཅིག་ལ་ལན་ཐེབས་ཀྱི་རེད། དཔེར་ན་སེམས་ཟེར་མཁན་དེ་ག་རེ་རེད། རེད་བ། བེམ་གཟུགས་ཟེར་མཁན་དེ་ག་འདྲ་ཅིག་རེད། དེ་གཉིས་ནི་སུས་གཙོ་ཆེ་གི་རེད། རེད་བ། ཨ་ནི་འཛམ་བུ་གླིང་འདིའི་ནང་ལ་ཅིག་མི་ཟེར་མཁན་དེ་གི་ད་གོ་བབ་འདྲ་བོ་དང་གལ་ཆེ་ཆུང་ག་ཚད་ཟེར་རེད། ཨ་ནི་མི་ཚེ་བཟང་པོ་སྐྱེལ་ཡ་ཟེར་དེ་འདྲ་ཡོང་གི་རེད་པས་ཟེར་རེད་བ། ད་དུས་ཚོད་ཀྱི་གནད་འགག་ཆེན་པོ་མང་པོ་ཞིག་ཨ་ནི་ནང་ཆོས་ནང་ལ་བཤད་ཡོད་རེད། གང་ལྟར་མདོར་བསྡུས་ནས་བཤད་པ་ཡིན་ན་སེམས་ལ་དབང་བསྒྱུར་སྟངས་དང་སེམས་ཀྱི་ཁ་ལོ་བསྒྱུར་སྟངས་གནས་ཚུལ་ཆ་ཚང་འདི་ད་ནང་ཆོས་ནང་ལ་ཡོད་རེད། གཞན་དག་ནང་ལ་ཁག་པོ་རེད་ཟེར་དེ་འདྲས་བཤད་འདུག་བ། ང་འདུག་ཟེར་རེད། ད་འདི་ནང་ལ་ད་ལྟ་སྤྱིར་བཏང་ང་ཚོ་ད་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཟེར་ལུང་མང་པོ་ཡོད་རེད་དེ། ད་ལྟ་འདི་པཱ་ལིའི་ནང་ལ་ལུང་ཅིག་འདུག་བ། འདི་ངས་ཅིག་ཞུས་ན་བསམ་སོང་། ཀ་ལ་མ་སུ་ཏ་ཟེར་འདི། ཀ་ལ་མ་སུ་ཏ་ཟེར་འདི་ག་རེ་རེད་བོད་སྐད་ནང་ལ། ད་ག་རང་རེད། ཀ་ལ་མ་སུ་ཏ། འདི་པཱ་ལི་གི་མདོ་ཅིག་རེད་ཤག་དེའི་ནང་ལ་བཤད་ཆོག་ཅིག་ད་ནང་ཆོས་དང་ད་ཚན་རིག་ཟུང་འབྲེལ་ཡོང་ས་རེད་མ་རེད། མདོ་འདི་གཞིར་བཞག་ན་ཨ་ནི་བསམ་བློ་འཁོར་གི་རེད་ཟེར་ཅིག་དེའི་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཡར་མར་ད་ལྗོངས་རྒྱུའི་འདུག་སེ་ཕེབས་བསྡད་པའི་སྐབས་ལ་ཨ་ནི་ཐེངས་མ་གཅིག་ད་ལྟ་ཀ་ལ་མ་ཟེར་མཁན་དེ་གྲོང་གསེབ་དེ་ལ་ཕེབས་པ་རེད། དེའི་ནང་ལ་ཨ་ནི་ཆོས་ལ་དོན་གཉེར་བྱེད་མཁན་མང་པོ་ཡོད་རེད། ཡིན་ན་ཡང་། ད་གྲོང་གསེབ་འདི་ན་བསྡད་མཁན་མི་མང་ཆེ་ཅིག་ཏོག་ཙམ་ཅིག་མགོ་རྨོངས་ནས་བསྡད་ཡོད་རེད། གང་ཡིན་ཟེར་ན་ཁོ་ཚོའི་གྲོང་གསེབ་འདི་ནང་ལ་ད་ཅིག་མཚམས་པ་ཚོ་རེད་པ་དེ་འདྲས་དང་། དེ་ནས་ད་ཚངས་སྤྱོད་ལ་གནས་པ་ཟེར་ན་རེད། ད་དེ་འདྲས་ཀྱི་ཉམས་ལེན་པ་ཚོ་རེད་པ། ད་དེ་འདྲས་མང་པོ་ཅིག་ཁོ་ཚོ་གྲོང་གསེབ་བརྒྱུད་ནས་ཕྱིན་ནས་ཨ་ནི་ཁོ་ཚོ་གི་གསུང་ཆོས་གནང་དུས། ཨ་ནི་གསུང་ཆོས་འདི་ད་དཔེ་དེ་ལམ་ཡག་ཤོས་དེ་འདི་རེད། རེད་བ། ལམ་བདེན་པ་དེ་འདི་རེད་ཟེར་ནས་གསུང་ཆོས་རྒྱས་པོ་ཅིག་གནང་། ཨ་ནི་གཞན་དག་དེ་ཚོ་ཧ་ལམ་ལམ་ལོག་པ་རེད་ནོར་བ་རེད་མདོག་མདོག་ཕེབས་ཀྱི་འདུག་ཡང་ཉི་མ་ཁ་ཤས་རྗེས་ལ་ཡང་དེ་ག་ནང་བཞིན་སློབ་དཔོན་གཞན་དག་ཅིག་ཡོང་ནས་ཡང་ཁོ་རང་གི་གསུང་དེ་ལམ་འདི་ཡག་ཤོས་ཡིན་དེ་གཞན་དག་ནོར་བ་རེད་ཟེར། དེ་འདྲ་འདྲ་མི་འདྲ་ཅིག་ལྟ་གྲུབ་མ་མཐུན་པ་ཡོང་བསྡད་ཀྱི་འདུག་བྱས་ཙང་ང་ཚོ་སུ་ལ་ཆ་འཇོག་བྱེད་དགོས་མིན་ཧ་གོ་གི་མི་འདུག་དེ་སངས་རྒྱས་བཅོམ་ལྡན་འདས་ལ་དགོངས་སྐོར་ཞུས་པ་རེད་ཟེར། དགོངས་སྐོར་ཞུས་དུས་སངས་རྒྱས་བཅོམ་ལྡན་འདས་ལན་འདི་ལ། ད་ལྟ་ཕེབས་ས་འདི་གྲོང་གསེབ་འདི་མིང་ལ་ཀེ་ས་པུ་ཏ་ཟེར་ཏེ། ད་གྲོང་ཁྱེར་འདྲ་བོ་ཆུང་ཆུང་ཅིག་ཡོད་ས་རེད། ཀོ་ས་ལ། ད་ཀོ་ས་ལ་རྒྱལ་ཁབ་ཀྱི་ད་འདི་ནང་གི་ད་གྲོང་སྡེ་འདྲ་བོ་ཆུང་ཆུང་ཅིག་ཡོད་ས་རེད། ད་དེ་ལ་བསྡད་མཁན་གྱི་གྲོང་སྡེ་འདི་ནང་བསྡད་མཁན་མི་འདི་ཚོ་ལ་ཨ་ནི་ཀ་ལ་མ་ཟེར་གྱི་ཡོད་རེད། ཨ་ནི་ཁོ་ཚོ་གིས་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཚོ་གི་གྲོང་སྡེ་འདི་ནང་ཡོད་པ་ཧ་གོ་བའི་སྐབས་ལ། ཨ་ནི་ཁོ་ཚོས་སངས་རྒྱས་བཅོམ་ལྡན་འདས་མཇལ་ཁ་ཕྱིན་ནས་ཨ་ནི་ཁོང་ལ་བཀའ་འདྲི་ཞུས་པ་རེད། ཨ་ནི། ད་སློབ་དཔོན་དང་མཚམས་པ་དང་ད་ག་རེ་ལབ་དགོས་ན་དེ་འདྲ་འདྲ་མི་འདྲ། ང་ཚོ་ཀེ་ས་པུ་ཏ་ཟེར་ད་གྲོང་སྡེ་འདི་ནང་ལ་ཕེབས་ཀྱི་འདུག་ཨ་ནི་ཁོ་རང་ཚོ་གིས་ཆོས་ཀྱི་འགྲེལ་བཤད་བརྒྱབ། ཨ་ནི་སོ་སོ་གིས་ད་ལྟ་གྲུབ་དང་ག་རེ་ཡིན་ན་དེ་ཚོ་ཚང་མ་ལ་ཨ་ནི་ཁོ་འགྲེལ་བཤད་གསལ་པོ་རེ་ཅིག་བརྒྱབ། དེ་དང་ཆབས་ཅིག་ཏུ། གཞན་དག་གི་ལྟ་གྲུབ་དེ་ཚོ་ལ་ཨ་ནི་མཐོང་ཆུང་དང་ཟུར་ཟ་དང་བརྙས་སྨོད་དེ་འདྲ་བྱེད་ཀྱི་འདུག་ཡང་གང་འཚམ་ཅིག་ནས་ཡང་དེ་ག་ནང་བཞིན་གྱི་ཡང་མཚམས་པ་དང་ཅིག་སློབ་དཔོན་ག་རེ་ཡིན་ན་ད་ལྟ་གྲུབ་སྨྲ་བ་ཡིན་ན་ག་རེ་གཞན་དག་ཅིག་ཡོང་ནས། ཡང་ཁོ་ཚོས་ད་ག་ནང་བཞིན་བྱེད་ཀྱི་འདུག་ཁོ་རང་ཚོ་ལྟ་གྲུབ་དེ་འདྲ་བཤད་རྒྱབ་དེ་ཡག་པོ་ཡིན་པའི་ཡིན་རབས་ཅིག་བཤད། ཨ་ནི་གཞན་དག་ལ་མཐོང་ཆུང་བྱེད་ཚུལ་འདྲ་པོ་དེ་འདྲ་བྱེད་ཀྱི་འདུག་ཡིན་ན་ང་ཚོ་ལ། ག་དུས་ཡིན་ན་ཅིག་ད་ཐེ་ཚོམ་གྱི་ངང་ལ་བཞག་བཞག་གི་འདུག་མགོ་རྨོངས་བཅུག་གི་འདུག་ཨ་ནི་འདི་འདུག་སེ་ཕེབས་མཁན་གྱི་ད་སྐྱེས་བུ་དེ་ཚོའི་ནང་ནས་ད་བདེན་པ་བཤད་མཁན་དེ་སུ་ཡིན། རྫུན་པ་བཤད་མཁན་དེ་སུ་ཡིན་དེ་ཧ་གོ་གི་མི་འདུག་བྱས་ཙང་འདི་ གདོང་ལེན་འདྲ་བོ་ག་འདྲ་བྱེད་དགོས་མིན་འདི་བཀའ་འདྲི་ཞུས་པའི་སྐབས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཁྱེད་རང་ཚོ་དོགས་པ་ཟ་བ་འདི་ཏག་ཏག་རེད། དོགས་པ་ཟ་འོས་པ་ཅིག་ལ་ཁྱེད་རང་ཚོ་དོགས་པ་ཟ་བ་རེད། མགོ་རྨོངས་པའི་གནས་ཅིག་ལ་དོགས་པ་ཟ་བ་རེད། དེ་འགྲིག་བསྡད་ཡོད་རེད། དོགས་པ་ཟ་བ་དེ་ཏན་ཏན་འགྲིག་བསྡད་ཡོད་རེད། ད་ཡིན་ན་ཡང་ད་ལྟ་ཁྱེད་རང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ད་བཀའ་སློབ་མ་གིས་ད་ཁྱེད་རང་ཚོ་ད་མི་ཚོ་གི་འདུག་ཅེས་བསམ་བློ་བཏང་དགོས་དེ་ག་རེ་ཟེར་ན། གནས་ཚུལ་གཅིག་རི་པོར་ཊི་ཟེར་དུས་གནས་ཚུལ་གཅིག་འདི་འདྲས་ཐོན་ཤག་ཟེར་ནས་གནས་ཚུལ་གཅིག་ཐོན་པ་ཙམ་གྱིས་གནས་ཚུལ་དེ་ལ་ཡིད་ཆེས་མ་བྱེད། ཡང་མིན་ན་འདི་སྔ་མ་ནས་ཡོང་བསྡད་མཁན་གྱི་བརྒྱུད་པ་གཅིག་རེད། སྲོལ་རྒྱུན་གཅིག་རེད་ཟེར་ལབ་བསྡད་ཡོད་ན་དེ་ཙམ་གྱིས་ཡིད་ཆེས་མ་བྱེད། ཡང་མིན་ན་དེ་དེང་སང་དེ་འདྲས་དེ་འདྲས་ད་ཡོངས་གྲགས་རེད་ཟེར་བ་དེ་འདྲས་ལབ་ཀྱི་འདུག་ན་འདི་ཡོངས་གྲགས་ཡིན་པ་ཙམ་གྱིས་འདི་བདེན་པ་ཡིན་པ་ཡིད་ཆེས་མ་བྱེད། ད་ཡང་མིན་ན་འདི་ད་ག་རང་འདི་དཔེ་ཆ་ནང་པར་བརྒྱབ་ས་འདུག་ག་ཟེར། དེབ་ནང་ལ་འདུག་ག་ཟེར། ད་ང་ཚོ་མི་དཀྱུས་མ་ལབ་ཀྱི་རེད་བ། རེད་བ། འདི་ལ་ཡིད་ཆེས་མ་བྱེད། དེ་མ་ཚད་ཀྱི་ཅིག་རིག་པ་བཏང་བ་ཙམ་གྱིས་དང་རེད་བ། ཅིག་ད་རྗེས་དཔག་ཡིན་ན་རེད། ག་འདྲས་དེ་འདྲས་རིག་པ་བཏང་བ་ཙམ་གྱིས་དེ་ལ་ཡིད་ཆེས་མ་བྱེད། ད་ནང་བཞིན་གྱི་སྣང་ཚུལ་ཙམ་ལ་ཡང་ཡིད་ཆེས་མ་བྱེད། ད་ནང་བཞིན་གྱི་སོ་སོ་གི་ཅིག་དཔེ་དེ་ད་ཚོད་དཔག་བྱས་ནས་རིག་པ་བཏང་ནས་བྱས་དེ་ལ་དབྱིངས་ཞུགས་ནས་ཨ་ནི་འདི་རེད་ཟེར་ནས་ཨུ་ཚུགས་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་འདི་ཆགས་ཀྱི་ཡོད་རེད། ཁོ་འདི་ཁ་ལག་འདྲ་བོ་ཅིག་རེད་བ་ད། སོ་སོ་པའི་རིག་པ་བཏང་བཏང་བཏང་བྱས་སྐྱིད་པོ་རེ་ཅིག་ཡོད་རེད། དེ་འདྲ་མི་འདྲ་ལབ་དེ་དེ་འདྲ་ཅིག་ལ་མགོ་འཐོམས་ནས་འདི་ཡིན་བསམ་ནས་ཡིད་ཆེས་མ་བྱེད། ཡང་མིན་ན་ཕལ་ཆེར་ཡིན་ས་རེད་ཟེར་འདྲ་བོ། དེ་འདྲ་ལ་བསམ་བློ་བཏང་ནས་ཡིད་ཆེས་མ་བྱེད། ཡང་མིན་ན་འདི་ངེད་ཀྱི་དགེ་རྒན་གྱིས་གསུངས་སོང་ཟེར་རེད་བ། ད་ང་ཚོས་འདི་མང་པོ་ཡོད་རེད་བ། ངའི་དགེ་རྒན་ལགས་ཀྱིས་ཟེར་གྱི་འདུག་ཟེར་རེད་བ། དེ་འདྲས་ཀྱི་རྒྱུ་མཚན་གྱིས་མ་བྱེད། རེད་བ། ད་ག་འདྲས་བྱེད་དགོས་རེད་ཟེར་ན། ཁྱོད་རང་རང་གིས་གང་ཤེས་པ་དེ། ད་འདི་ཕན་ཐོགས་འདུག་ཡག་པོ་འདུག་དགེ་བ་རེད་ཤག་འདི་གནོད་ཀྱི་འདུག་ཡག་པོ་རེད་མི་འདུག་སྡིག་པ་རེད་ཤག་ཟེར་སོ་སོ་རང་གིས་སྡུག་ཅག་ཡིན་པ་དེ་ཡག་པོ་ཡིན་པ་དེ་སོ་སོ་འདི་ཧ་གོ་སོང་ན། དེ་ཧ་གོ་བ་ད་ཚང་མ་ཧ་མ་གོ་ན་ག་རེ་ཧ་གོ་བ་དེ་དེ་གཞིར་བཞག་བྱས་ནས་ནི་ཉམས་ལེན་བྱེད། སྡུག་པ་ཡིན་པ་ཧ་གོ་བ་དེ་དེ་ནས་བཟུང་ནས་སྤངས། ཡག་ཡིན་པ་ཧ་གོ་བ་དེ་ཉམས་ལེན་བྱེད། སོ་སོ་རང་གིས་ཤེས་པའི་ཐོག་ནས། འདུག་སེ་བཀའ་གནང་འདུག་བ། འོ་ད་འདི་གཞིར་བཞག་བྱས་ནས་ནི། ད་འདི་འགྲེལ་བཤད་ད་ཟབ་པོ་མང་པོ་རྒྱབ་ཡས་ཡོད་ས་རེད། ཟབ་པོ་མང་པོ་རྒྱབ་ཡས་ཡོད་ས་རེད་དེ། གང་འདི་ད་ཚན་རིག་དང་མཐུན་གྱི་འདུག་མི་འདུག་ལྟ་ས་གཅིག་ད་མདོ་འདི་འདྲས་ཀྱི་ག་རེ་ཟེར་རེད། ད་ལུང་ལ་བརྟེན་ནས་ཨ་ནི་འགྲོ་སྟངས་གཅིག་དགོས་ཀྱི་ཡོད་ས་རེད། ད་ང་ཚོ་རྟོན་པ་བཞི་ཡོད་བ། ད་སྤྱིར་བཏང་བྱས་ན་རྟོན་པ་བཞི་དང་ཨ་ནི་ག་རེ་ཟེར་ཚད་མ་བཞི་དང་དེ་མང་པོ་ཡོད་རེད་བ། འོ་དེ་ཚོ་གཞིར་བཞག་ནས་འགྲོ་ཡས་གཅིག་བྱས། ད་ནུབ་ཕྱོགས་པ་ཡེ་ཤུ་གི་ཆོས་སྤེལ་མཁན་ཡིན་ན་རེད། དེ་མིན་པའི་ནུབ་ཕྱོགས་པ་མང་པོ་ཅིག་མགོ་བསྟུན་མགོ་བསྟུན་ད་ནང་པ་མཉམ་དུ་འབྲེལ་བ་བྱེད་ཀྱི་འདུག་ཁོ་ཚོ་གི་ནང་པའི་གི་ཆོས་དེ་ཚོ་ནང་ནས་ཁོ་རང་ཚོ་རྣ་བར་འགྲོ་བ་འགྲོ་བ་དེ་ཚོ་ལེན་ནས་ཨེ་ནི་ཚན་རིག་དང་མཐུན་གྱི་འདུག་ཟེར་ར་བོ། དེང་དུས་དང་མཐུན་གྱི་འདུག་ཟེར་ར་བོ། དེ་འདྲས་ལེན་ནས་ཡང་འགྲེལ་བཤད་རྒྱབ་བསྡད་མཁན་དེ་འདྲས་བྱུང་ཡོད་རེད། གནས་ཚུལ་ཆ་ཚང་བ་ཅིག་མ་གཏོགས་བྱས་ནས། ད་མི་གི་ད་རྣ་བར་འགྲོ་ཡ་རང་དོན་དག་ལ། འདི་སྐད་ཆ་འདི་ཡང་གནད་འགག་ཆེན་པོ་ཅིག་རེད། ཕྱོགས་གཅིག་ནས་ད་ང་ཚོ་དཔེར་ན་ད་ལྟ་འདི་ང་ཚོ་ཟབ་སྦྱོང་ཚུགས་པའི་སྐབས་ལ་ད་ག་རེ་ཟེར་དགོས་རེད། ཕར་ཕྱོགས་མི་གི་ད་གོ་ཐུབ་ཡས་ཅིག་དང་ཅིག་གསལ་པོ་ཤེས་ཐུབ་ཡས་དོན་དག་ལ་བཤད་དགོས་རེད་ཟེར་གྱི་ཡོད་རེད་བ། ད་ཡིན་ན་ཁ་སང་ངས་ལབ་ཚར་ནང་བཞིན་རེད་ཁོ། ཡིན་ན་ཁོ་དཔེ་ལེགས་འཁྲབ་ཡས་བཟོ་འདྲ་པོ་རྐྱང་རྐྱང་ཅིག་བཤད་བསྡད་ན་འགྲིག་གི་མ་རེད། དངོས་གནས་དྲང་གནས་ཁོ་ལ་ཕན་ཡས་དོན་དག་ལ། བྱས་ཙང་ནུབ་ཕྱོགས་པ་བསམ་བློ་བཏང་མཁན་མང་པོ་ཅིག་གིས་ངས་ནང་ཆོས་འདི་ལ་ཞེ་པོ་ཅིག་བསྔགས་བརྗོད་བྱེད་ཡས་དེ་ང་ཚོ་ཡོངས་གྲགས་ཀྱི་ལྟ་སྟངས་དང་འདྲ་གི་མི་འདུག་བསམ་བློ་བཏང་སྟངས་གསར་པ་ཅིག་ལབ་ཀྱི་འདུག་ཚོར་བ་གསར་པ་ཅིག་སྦྱིན་གྱི་འདུག་དེ་ལ་བརྟེན་ནས་ངས་ནང་ཆོས་ལ་གུས་བཀུར་བྱེད་ཀྱི་ཡོད་ཟེར་མཁན་དེ་འདྲ་ཡོད་རེད། ད་ང་ཚོ་མང་པོ་ཅིག་གིས་ཁོ་སོ་སོ་ག་རེ་དང་པོ་ཡོད་པ་འདི་འདྲ་བོ་མཐུན་པོ་ཅིག་ལབ་སོང་ན་ད་ཡག་པོ་འདུག་ཟེར་ལབ་ཡས་ཅིག་ཡོད་རེད་བ། དེ་ཡང་ཅིག་གཟབ་གཟབ་མ་བྱས་ན་དེ་ནོར་གྱི་ཡོད་རེད། དཔེར་ན་ང་རང་ཚོ་ཡིན་ན་དེ་འདྲ་རེད་བ། ད་མི་གཅིག་གསུང་ཆོས་འདྲ་ཅིག་ཉན་པ་ཡིན་ན་ཡག་པོ་ཞེ་པོ་ཅིག་འདུག་ཟེར་གྱི་རེད། ཡག་པོ་ཞེ་པོ་འདུག་རྒྱུ་མཚན་ག་རེ་ཟེར་ན། སོ་སོས་སྔོན་མ་ནས་ཁས་ལེན་དེ་ལྟ་གྲུབ་བསམ་བློ་བཏང་སྟངས་འདྲ་བོ་ཅིག་ལབ་སོང་ན་ཡག་པོ་ཞེ་པོ་འདུག་ལབ་ཀྱི་རེད། དེ་དང་མ་འདྲ་ཅིག་ལབ་སོང་ན་ཡག་པོ་འདུག་ལབ་ཡས་ཁག་པོ་ཡོད་རེད། འོ་དེ་ནོར་གྱི་ཡོད་རེད། དངོས་གནས་བྱས་ན། ཁོ་ག་རེ་ཟེར་དགོས་རེད། ནམ་རྒྱུན་ང་ཚོ་དཔེ་ཆ་དེ་ཚོ་ནང་ལ་ཡོད་རེད། སྤྱིར་བཏང་སྐད་ཆ་ནང་ལ་ཡོད་རེད། མིག་གིས་ལྟ་བ་ཡིན་ན་ཡང་། ལྟ་དགོས་ཡས་དེ་ལྟ་དགོས་རེད་མ་གཏོགས་ཀྱི་ལྟ་མི་དགོས་ལྟ་དགོས་མ་རེད་ཟེར་ཞོར་བ། འོ་དེ་ནང་བཞིན་ཁོ་བློ་སྐྱེད་ལེན་ཡིན་ན་ཡང་ཁོ་མ་ཤེས་པ་ཅིག་ཤེས་པ་བཟོས་ནས་ཕན་ཐོགས་པ་ཅིག་ད་ལེན་དགོས་རེད་མ་གཏོགས་ཀྱི་ཆ་རྐྱེན་ཡོད་བསྡད་པ་དེ་འགྲོ་བསྡད་ན་ཁོ་ཡར་རྒྱས་སུ་འགྲོ་གི་མ་རེད་བ། འོ་དེ་འདྲའི་ཆ་ནས་བསམ་བློ་བཏང་ཡོང་དུས་འགའ་ཤས་ཀྱིས་ད་དེ་བསམ་བློ་བཏང་སྟངས་མ་འདྲ་ཅིག་བྱས་ནས་ཕན་ཐོགས་ཆེན་པོ་འདུག་ཟེར་དེ་འདྲ་ལབ་ཀྱི་ཡོད་རེད། ད་སྐྱོན་བརྗོད་བྱེད་མཁན། ནང་ཚན་རིག་དང་ནང་ཆོས་དེ་མཐུན་སྒྲིལ་ཞེ་དྲག་བྱེད་ཡས་ཟེར་ཡོད་མ་རེད། ཚན་རིག་པ་ཚོ་ནས་ཞེ་པོ་ཞེ་པོ་ལེན་ཡས་ཡོད་མ་རེད་ཟེར་དེ་འདྲའི་སྐྱོན་བརྗོད་བྱེད་མཁན། རྒྱ་ཡིག་གི་སློབ་དཔོན་ཤུའན་ཧུའ་ཟེར་ཅིག་འདུག་ཁོ་ཆན་གྱི་དེ་སྡེ་སྣོད་གསུམ་པ་ཡིན་ན་ཅིག་ཟེར་མིང་ལབ་ཀྱི་འདུག་1960་ནང་དུ་བ་ལ་ཨ་མི་རི་ཀ་ལ་ནང་ཆོས་བཤད་ག་དེ་འདྲའི་སླེབས་མྱོང་ཤག་ད་ཁོ་ཚོ་གྲངས་མང་པོ་ཅིག་གིས་ད། ཚན་རིག་པའི་གི་ད་ལས་ཀ་བྱེད་ས་ཡོད་ན་མེད་ན་འདི་ད་ཀུན་རྫོབ་ཀྱི་ད་འདི་བདེན་གཉིས་ནང་ནས་ཡིན་ན་གཙོ་བོ་ཀུན་རྫོབ་ཀྱི་ཆོས་མ་གཏོགས་དོན་དམ་ཆོས་ལ་ཞེ་དྲག་སླེབས་ཀྱི་མ་རེད། ད་ཀུན་རྫོབ་བདེན་པའི་གི་འབྲེལ་ཡོད་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། སྣང་ཡས་ཀྱི་དངོས་པོ་དེ་ཚོ་ཆགས་བསྡད་ཡོད་རེད། དེ་འདྲ་ཅིག་སྡེ་ཚན་ཆུང་ཆུང་ཅིག་མ་གཏོགས་ཆ་ཚང་དོན་དམ་བདེན་པའི་སྒང་ལ་འགྲོ་གང་ཐུབ་ཀྱི་ཡོད་མ་རེད། ཀུན་རྫོབ་བདེན་པའི་སྒང་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་དོན་དམ་བདེན་པའི་གི་ཆོས་དང་འབྲེལ་བ་ཁོ་རང་ཡོད་མ་རེད། དོན་དམ་གྱི་ཆོས་མ་རེད། ད་ཁོས་དགག་པ་རྒྱག་གི་ཡོད་རེད། དོན་དམ་གྱི་ཆོས་མ་རེད། རེད་བ། དེ་འདྲ་ཡིན་ཙང་ཚན་རིག་གི་དཔེ་དེ་བདེ་སྐྱིད་གཏན་འཇགས་དེ་རྩ་བ་ཉིད་ནས་སྤྲད་ཐུབ་པའི་ཁོ་རང་ཡོད་མ་རེད། སེམས་དོན་གྱི་ཆ་ནས་དང་ཕར་བཞག་ནས་དངོས་པོའི་གི་ཆ་ནས་སྤྲད་ཐུབ་ཡས་ཡོད་མ་རེད། དགག་པ་རྒྱབ་མཁན་ཅིག་རེད། ཁོ་རང་གང་ཟེར་ན་ཁོ་ལམ་ཁ་ཁོ་རང་ནོར་བསྡད་ཡོད་རེད་མདོག་མདོག་བཤད་མཁན་ཅིག་ཡོད་རེད། ད་ཁོ་རང་གི་དཔེ་དེ་གསལ་པོ་ག་ལ་ཡོད་ཟེར་ན། ད་དེང་དུས་ཀྱི་ད་ཚན་རིག་ལ་ལྟོས་དང་། མི་བསད་ཡས་ཀྱི་གོ་མཚོན་ལག་ཆ་དེ་ཉི་མ་རེ་རེ་བཞིན་དུ་དེང་རབས་ཅན་དུ་འགྱུར་གྱི་ཡོད་རེད། རེད་བ། ཉི་མ་རེ་རེ་བཞིན་དུ་གསར་པ་ད་འགྲོ་སོང་བཏང་སྣོན་པ་བརྒྱབ་ནས་ཟླ་བ་རེ་རེ་བཞིན་དུ་ཉི་མ་རེ་རེ་བཞིན་དུ་གོ་མཚོན་ལག་ཆ་དཔེ་ཤུགས་ཆེ་རུ་གཏོར་བཤིག་བཏང་ཡས་ད་བཟོ་གི་ཡོད་རེད། ད་འདི་ལ་ང་ཚོས་ཡར་རྒྱས་ཟེར་གི་རེད་པས། ཡར་རྒྱས་དེ་རེད་པས། སློབ་དཔོན་འདི་གིས་བཀའ་བཀྱོན་བཏང་གི་འདུག་བ། འདི་ཡར་རྒྱས་ཟེར་ལབ་པ་ཡིན་ན་ཡར་རྒྱས་དེ་ག་རེ་རེད་ཟེར་ན། མནར་གཅོད་བཏང་ཡས་ཀྱི་ཡར་རྒྱས། མནར་གཅོད་བཏང་ཡས་ཀྱི་ཐབས་ལམ་ཡར་རྒྱས་བཏང་ཡས་ཅིག་རེད་མ་གཏོགས་གཞན་དག་གང་ཡང་མ་རེད། ཚན་རིག་པས་ག་རེ་བྱེད་དགོས་རེད་ཟེར་ན་མིའི་ཚེ་སྲོག་དེ་བརྟག་དཔྱད་བྱེད་ས་ཀྱི་གཞི་མ་བཟོ་འདྲ་པོ་ཅིག་བེད་སྤྱོད་བཏང་ནས། རེད་བ། ཁོ་རང་རང་གི་འདོད་དོན་སྒྲུབ་ཡས་དང་མ་འོངས་པ་ལ་བཙན་གནོན་བྱེད་ཡས་དོན་དག་ལ་བྱེད་ཀྱི་ཡོད་རེད་ཟེར་འདི་འདྲའི་ཤུགས་ཆེན་པོ་བཤད་མཁན་ཡོད་རེད། ད་དེ་ལ་རྒྱུ་མཚན་མེད་པ་མ་རེད། ང་ཚོ་ཤེས་དགོས་ཡ་གཅིག་ལ་ཚན་རིག་པ་ཁོ་རང་ཅིག་མི་ཞིག་ཡིན་པའི་ཆ་ནས་དེ་འདྲའི་སྡུག་ཅག་ཡིན་མིན་གང་ཤེས་ཏེ། གང་ཅི་ཚན་རིག་པ་དཔེ་དེ་རིག་པ་ཞེ་པོ་ཡོད་པ་འདི་མང་ཆེ་ཅིག་གཞུང་གིས་ཉར་ནས། ཨ་ནི་གོ་མཚོན་ལག་ཆ་བཟོས་ཏེ་གླ་ཕོགས་ཆེན་པོ་སྤྲད་ནས་བྱེད་དགོས་རེད། ཉེན་ཁ་ཚ་པོ་ཡོད་རེད་ད། བྱེད་ཀྱི་ཡོད་རེད། དེ་འདྲའི་ཆ་ནས་ཁོ་ད་དུས་ཚོད་ཉེན་ཁ་ཚ་པོ་འདི་ཡོང་བསྡད་ཀྱི་ཡོད་རེད་བ། ད་དུས་ཚོད་ཚན་རིག་པ་རང་བྱེད་རེད་ཟེར་ལབ་ཡས་ཡོད་མ་རེད། གཞུང་གི་རྒྱབ་སྐྱོར་ཐོག་ནས་བྱེད་ཀྱི་ཡོད་རེད། ད་ནང་བཞིན་གྱི་1989ཡོད་འདི་འདྲ། Venerable Walpola Rahula ཟེར་ཐེ་ར་ཝཱ་ད་གི་གནས་བརྟན་པའི་གི་ད་ཤྲི་ལང་ཀ་ནས་ཕེབས་བསྡད་མཁན་ཡང་དགེ་སློང་སྐད་གྲགས་ཆེན་པོ་རེད། ཁོ་རང་གི་ད་ལྟ་བདེན་བཞིའི་སྐོར་ལ་བརྩམས་བཞག་པའི་དེབ་དེ་འདྲའི་གོ་བདེ་པོ་ཡག་པོ་དེ་འདྲ་ཡོད་རེད། ངས་ཀློག་མྱོང་རེད་བ། ད་ཁོ་རང་ཡང་དེ་སྐྱོན་བརྗོད་བྱེད་མཁན་ཅིག་རེད། ད་ཁོས་གི་འདི་ཟེར་བ་རེད། ང་ཚོ་གི་ཆོས་དེ་དེང་རབས་ཅན་དུ་འགྱུར་བ་དང་རེད་བ། Up to date ཟེར་ན་ད་དཔེ་ད་ལྟ་བར་དུ་ཆ་ཚང་བ་བཟོས་བཞག་ཡས་དང་ཨ་ནི་གུས་ཞབས་ཡོང་ཡས་དང་ཨ་ནི་མི་ཚང་མ་གི་ལམ་སང་ཁོ་ཆོས་དེ་ལ་ཅིག་ག་རེ་ཟེར་བ་རེད་ད། ལས་སླ་པོ་ཧ་གོ་ཐུབ་ཡས་དང་དེ་འདྲས་བྱེད་ཀྱི་དེ། ཀུན་སློང་ད་ཡག་པོ་རེད། ཀུན་སློང་ད་ཡག་པོ་ཞེ་དྲག་རེད། ཡིན་ན་ཡང་། དེ་བསླབ་བྱ་རྒྱབ་སྟངས་དེ་ནོར་བ་རེད་ཟེར་མཁན་འདྲ་བོ་ཞིག་དེ་འདྲས་ལབ་ཀྱི་རེད་ཁོས། ཁོ་དེ་འདྲས་ལབ་ཀྱི་རེད། ག་རེ་རེད་ག་རེ་བྱས་ལབ་ཀྱི་རེད་ཟེར་ན། ཏན་ཏན་རེད། ཚན་རིག་དང་ནང་ཆོས་དེ་ལ་མཐུན་པའི་ཆ་དེ་འདྲས་ཡོད་རེད། དཔེར་ན་རྡུལ་ཕྲན་གྱི་རང་བཞིན་ག་རེ་རེད་ཟེར་འདྲ་བོ་དང་རེད་བ། ཨ་ནི། དུས་དང་ནམ་མཁའི་གི་ལྟོས་གྲུབ་ཟེར་མཁན་འདྲ་བོ་དང་། རེད་བ། ཨ་ནི་ཀོན་ཊམ་ཕི་སིག་སི་ཐོག་ནས་ཕན་ཚུན་ལྟོས་གྲུབ་ཟེར་འདྲ་བོ་དང་། དེ་འདྲས་དེ་ཡོད་རེད། ཡིན་ན་དེ་ཚོ་ཚང་མ་གཅིག་ག་རེ་ཟེར་བ་རེད། དངོས་གནས་དྲང་གནས་ཀྱི་ཆ་ཚང་བ་ཅིག་ཤེས་ཡས་ལ་ཁོ་སྒོམ་ཉམས་ལེན་ཐོག་ནས་ནང་གི་བསམ་བློ་བཏང་ནས་ཤེས་དགོས་རེད་མ་གཏོགས་གི་དེ་ཚན་རིག་པའི་འཕྲུལ་ཆས་འདུག་བརྟག་དཔྱད་བརྒྱབ་ནས་ཤེས་ཡས་གང་ཡོད་མ་རེད། ལབ་ནས་གང་ལྟར་ཡང་འདི་ལ་མ་དགའ་བ་མཐོང་ཆུང་བྱེད་མཁན་གཅིག་རེད་ཁོ་ན། ད་དེ་འདྲའི་ལྟ་ཚུལ་ཕྱོགས་གཉིས་ཀ་གི་ང་ཚོ་ཤེས་ན་ཡག་པོ་ཡོད་ས་འདི་རེད། ད་ནང་བཞིན་ཧིའུ་སི་ཊོན་སི་མིད་ཟེར་མཁན་ཅིག་ཡོད་རེད། ད་ལྟ་གཤེགས་ཚར་རེད། ཁོ་རང་དགུང་ལོ་ཆེན་པོ་རེད། ང་སྔོན་མ་ལོ་མང་པོ་ཞེ་པོ་ཅིག་གོང་ལ་འདི་རེད། ཐའི་ལེན་ཡིན་ན་དེ་བ་ཅིག་ལ་ང་ཚོ་མཇལ་སོང་། སྐུ་མདུན་ལ་དད་པ་ཆེན་པོ་ཡོད་མཁན་བོད་པ་ལ་རྒྱབ་སྐྱོར་ཡག་པོ་བྱེད་བསྡད་མཁན་ཅིག་རེད། ཁོ་རང་གིས་ག་རེ་གསུངས་ཡོད་རེད་ཟེར་ན། ནུབ་ཕྱོགས་པའི་ནང་ལོགས་ལ་རེད་བ། ནུབ་ཕྱོགས་པའི་ནང་ལོགས་ལ་དེང་དུས་ཀྱི་ཆོས་ཀྱི་སྐྱོན་ཆ་ག་རེ་རེད་ཟེར་ན། ཝིག་ནེ་སི། སྐྱོན་ཆ་ག་རེ་རེད་ཟེར་ན། རེད་བ། ཁོ་ཚོས་ནུབ་ཕྱོགས་པའི་གི་རིག་གཞུང་ལ་རྦད་དེ་བསྟུན་དྲགས་པའི་སྐྱོན་དེ་རེད་ཟེར་ལབ་འདུག་བ། ནུབ་ཕྱོགས་པའི་ནང་ལོགས་ལ་དེང་དུས་ཀྱི་ཆོས་ཀྱི་ད་སྐྱོན་ཆ་འདྲ་བོ་དེ་ཞན་ཆ་འདྲ་བོ་དེ་ག་རེ་རེད་ཟེར་ན། ཕར་ཕྱོགས་ལ་བསྟུན་དྲགས་པའི་ཞན་ཆ་དེ་རེད། དེ་ག་རེ་རེད་ཟེར་ན། ནང་ཆོས་ཡིན་ན་རེད། དེ་མིན་པའི་ཆོས་ལུགས་ཡིན་ན་རེད། ཁོ་ཚོ་གི་དངོས་གནས་དྲང་གནས་དེང་དུས་ཀྱི་སྤྱི་ཚོགས་དཀའ་ངལ་ཆེན་པོ་འཕྲད་བསྡད་མཁན་འདིའི་ནང་ལ་ཞབས་འདེགས་ཅིག་ཞུ་དགོས་ཡོད་ན། དེ་ཚན་རིག་དང་མཐུན་མ་མཐུན་ལྟ་ཡས་འདི་གཙོ་བོ་ཡིན་ས་མ་རེད། དེ་ལས་ལྷག་པའི་ཆོས་ལུགས་ཁོ་རང་རང་གི་ཞབས་ཕྱི་ག་རེ་ཞུ་ཡས་འདུག་དེ་བེད་སྤྱོད་བཏང་བ་ཡིན་ན། ཨ་ནི་ཤུགས་ཆེན་པོ་ཡོང་ས་རེད་ཟེར། ད་དེ་འདྲའི་བསམ་ཚུལ་འདོན་མཁན་འདུག་ག། འོ་དེ་ད་རྣམ་པ་ཚོ་མཁྱེན་རྟོགས་བྱེད་དུས་ངས་གཅིག་ཙམ་གཉིས་ཙམ་ཞུ་ཡས་དེ་འདུག་ས་རེད། ད་ད་ལྟ་དུས་རབས་21པའི་ནང་པ་ཟེར་ན་རེད། ནང་ཆོས་ཟེར་ན་རེད། ཨ་ནི་དཔེར་ན་རྣམ་པ་ཚོ་ཆ་བཞག་ན་དུས་རབས་21པའི་གི་ད་དགེ་བའི་བཤེས་གཉེན། སློབ་དཔོན། ག་རེ་ལབ་ཀྱི་ཡིན་ན། ད་དེ་ རྒྱབ་ལྗོངས་དེ་ཚོ་མཁྱེན་པའི་ཐོག་ནས་ནི་སློབ་ཁྲིད་བྱེད་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན། དེང་སང་གི་འཛམ་བུ་གླིང་ནང་ལོགས་ལ་ཕྱི་དངོས་པོའི་གི་ད་འཕྲུལ་ཆས་ཡིན་ན་རེད། ཚན་རིག་ཡིན་ན་རེད། དེ་འདྲའི་ཐོག་ནས་ཡར་རྒྱས་ཆེན་པོ་ཡོད་རེད། དེ་དང་དེ་ལ་སོགས་པའི་གི་སྤྱིར་བཏང་གི་ད་འཕྲོད་བསྟེན་ལ་སོགས་པའི་མཐུན་རྐྱེན་དེ་འདྲ་མང་པོ་ཡོད་རེད་དེ། ཡག་པོ་ཅིག་བལྟས་པ་ཡིན་ན། ཨ་ནི་ཕྱི་ལོགས་འདྲ་ཆགས་པོ་འདྲ་ཅིག་ག་ཚོད་ཡོད་ན་མེད་ན་ནང་ལོགས་ལ། ཨ་ནི་ལུས་དང་སེམས་གཉིས་ཀ་དཀའ་ངལ་ཡོད་དེ་ངེས་དེ་མང་དུ་མང་དུ་འགྲོ་བཞིན་པ་ཅིག་མ་གཏོགས་ཉུང་དུ་རྩ་ནས་མི་འགྲོ་མཁན་དེ་འདྲ་ཆགས་བསྡད་དུས། ཨ་ནི་དེ་ཚོ་ད་དཀའ་ངལ་སེལ་ལ་ནང་ཆོས་ལས་མཆོག་ཏུ་གྱུར་པ་མེད་བསྡད་པ་དེ་འདྲ་ཅིག་ཡིན་དུས་ཁོ་ཞབས་ཕྱི་ཞུ་ཡའི་གོ་སྐབས་མང་པོ་ཞེ་པོ་ཅིག་ཡོད་བསྡད་པ་འདུག་སེ་རེད་ཤག་ཟེར་ཅིག་ཨ་ནི་དེང་སང་འཛམ་བུ་གླིང་ནང་ལ་ད་སོ་སོ་གི་ཅིག་བདེ་སྲུང་གི་རེད་བ། ད་ང་དཔེ་དེ་ཉེན་ཁ་མི་འདུག་བསམ་པ་འདྲ་བོ་དེ་འདྲ་མེད་པ། ག་པ་ཡིན་ན་ཉེན་ཁ་ཡོད་བསྡད་པ། ཞེད་སྣང་ཡོད་བསྡད་པ། དཔེར་ན་ར་ཤི་ཡ་མོ་སི་ཀོ་འདྲ་བོ་དེ་འདྲའི་ལུང་པ་དེ་བ་འགྲོ་བ་ཡིན་ན་སྒོ་གསུམ་ཙམ་བཞི་ཙམ་རྒྱབ་དགོས་འདུག་ང་སྔོན་མ་ར་ཤི་ཡ་འགྲོ་དུས་ང་ཚོ་དོན་གཅོད་ལས་བྱེད་ཅིག་ཁང་པ་ནང་བསྡད་རེད། ཁོ་སྒོ་གཉིས་རེ་གསུམ་རེ་ཅིག་རྒྱབ་དགོས་འདུག་ཁང་པ་དེ་འཛུལ་ས་འོག་ལ་ཀེམ་ར་ཡོད་རེད། མི་སུ་སུ་ཡོང་གི་ད་ལྟ་ཡར་སྦུག་ལ་སྒོ་གསུམ་ཙམ་དེ་འདྲ་རྒྱབ་དགོས་འདུག་འོ་དེ་ད་གང་ཅི་ག་རེ་བྱས་ན་དཔེ་དེ། ང་ཚོ་འདི་དངོས་གནས་དྲང་གནས་འདི་རེད་ཤག་ང་ཚོ་ནང་ཆོས་ནས་ཞེ་པོ་ཅིག་བྱས་ཡོད་ས་རེད། ད་ལྟ་འདི་རུ་བསླབ་བཏུས་ཀྱི་མགོ་ཁོ་རང་འདུག་བ། གང་ཚེ་བདག་དང་གཞན་དག་ཀྱང་། འཇིགས་དང་སྡུག་བསྔལ་མི་འདོད་ན། འཇིགས་པ་དང་སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ། འཇིགས་པ་སྡུག་བསྔལ་འདི་ཞེ་པོ་ཅིག་དངོས་གནས་ཡོང་བསྡད་ཀྱི་འདུག་བ། གཅིག་གཅིག་ལ་བརྩེ་སེམས་འདི་མེད་དུས་ཡིད་ཆེས་བྱེད་ས་མེད་པ་བྱས། དངུལ་རྐྱང་རྐྱང་དོན་དུ་གཉེར་ནས། སའུ་ཐ་ཨ་ཧྥི་རི་ཀ་ལུང་ཨ་ཧྥི་རི་ཀ་དེ་བར་འགྲོ་ཡིན་ན་མི་གཅིག་ལ་དངུལ་གྲངས་ཀ་མ་བརྒྱབ་ཟེར་གྱི་རེད། དེ་ག་ནང་བཞིན་ས་ཆ་མང་པོ་དེ་རེད། ལམ་སང་དཀྲུགས་ནས་ཕ་གིར་ཅིག་རྐུ་མ་རྐུ་མཁན་དང་བཅོམ་མཁན་གང་དེ་ཡོད་རེད། དེ་འདྲ་ད་གལ་མི་འདུག་བ། ད་ཧོབ་སེ་བལྟས་ན། ནུབ་ཕྱོགས་སྡེ་བ་བྱས་ན་ཞེ་དྲག་ཡག་པོ་ཡོད། ད་ཅི་ངས་ལབ་པ་ནང་བཞིན་རེད་ཁོ། ས་ཁྲ་ཡག་པོ་དང་ག་རེ་ཡང་རྫིག་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ཨ་མི་རི་ཀ་ཆ་བཞག་པ་ཡིན་ན་ད་ང་ཕལ་ཆེར་ཨ་མི་རི་ཀ་ལ་ད་ཐེངས་ཕལ་ཆེར་30 40་ཕྱིན་ཡོད་ཟེར་ན་འགྲིག་གི་ཡོད་རེད། ཧོབ་སེ་བལྟས་ན་ཞེ་པོ་ཅིག་ཡོད་རེད་དེ། བྱེད་སྟངས་སྡོད་སྟངས་ཆ་ནས་ཡིན་ན་ཨ་མི་རི་ཀའི་གི་ཡོང་འབབ་ཀྱི་50%དམག་སྒང་ལ་བཏང་གི་ཡོད་རེད། གཟིགས་དང་། ད་འཕྲོད་བསྟེན་སྒང་ལ་དཀའ་ངལ་ཞེ་པོ་ཅིག་རེད། དཔེ་སྔ་སང་ས་ནས་འཕྲོད་བསྟེན་གྱི་སྟེང་ཨིན་ཤུ་རན་སི་ཟེར་ནས་ཅིག་ཟེར་འདུག་བ། ད་ལྟ་འཕྲོད་བསྟེན་གྱི་འགན་ལེན་གྱི་ཡིག་ཆ་དེ་ཚོ་བཟོས་ནས་ན་ཡོད་མ་རེད་དེ་དངུལ་སྤྲད་དེ་དགོས་རེད། ད་གང་ཟེར་ན་ཉི་མ་གཅིག་ན་ན། དེ་དུས་མྱང་གི་རེད་ལབ་ནས། ད་དེ་མ་འགྲོ་མ་འགྲོ་རང་འགྲོ་བཟོས་ཤག་དངོས་གནས་ན་ནས་མྱང་གི་རེད། འགྲོ་ས་བྱེད་ས་ཡོད་མ་རེད། དང་པོ་འདི་མེད་ན། དེ་དུས་ད་ག་རང་དཔེ་དཀའ་ལས་ཞེ་པོ་ཅིག་ཤི་མ་ཤི་བརྒྱབ་བསྡད་དེ་དངུལ་ཚང་མ་དེ་འདྲའི་སྒང་ལ་འགྲོ་ཡས་བཟོས་ཤག་ཏག་ཏག་ད་ཡང་མིན་ན་སྤྲང་པོ་སྤྲང་རྐྱང་ཆགས་ནས་སུས་གང་ལྟ་མཁན་མེད་ན་ད་ཅིག་འགྲིག་གི་རེད། ད་སྤྲད་ཕར་སྤྲད་ཡོད་མ་རེད། ད་འདི་ལྟ་མཁན་ཅིག་ཡོད་མ་འདུག་འདི་ཕར་འདི་སྤྲད་ས་ཡོད་ན་ལྐོག་རྐྱང་རེད་པ། ཅི་འདི་ཁྱད་ཡོད་མ་རེད། ད་ཧོབ་སེ་བལྟས་ན་འདྲ་ཆགས་མདོག་ཁ་པོ་ཅིག་ཡོད་མ་གཏོགས་གི། ཁོ་དུས་ཚོད་ལ་ད་ཁོ་ང་ཚོ་གི་སེམས་ཀྱི་སློབ་གསོ་དུས་ཚོད་ཀྱི་ཞེ་པོ་ཅིག་ཕན་གྱི་རེད་པ། བདེ་ཞིང་མི་འདུག་ང་ད་ལྟ་ཌ་ལ་སི་ཡིན་གྱི་ཨ་མི་རི་ཀ་ཌ་ལ་སི་ལུང་པ་འགྲོ་དུས་ང་སྐད་བཏང་བསྡད་མཁན་རྒྱ་གར་མི་ཚང་ཅིག་ཡོད་རེད། ཁོ་མི་ཚུང་འདྲ་ཅིག་ཨོ་ཟེར་མི་ཅིག་དང་གྲུང་པོ་ཅིག་རེད། ཁོས་ཀྱིས་ང་ལ་དགའ་བོ་ཞེ་པོ་ཅིག་བྱེད་ཀྱི་འདུག་སྙིང་རྗེ། དེ་རྒྱུ་མཚན་ག་རེ་རེད་བསམ་ན་དེ། ཁོ་སེམས་ལ་བདེ་སྐྱིད་ཅིག་ཐོབ་ཀྱི་ཡོད་ས་རེད། ནང་ཆོས་སྐད་ཆ་འདྲ་ཅིག་བཤད། དེ་མེད་ན་དེ་བསྟན་བཤིག་འདྲ་ཅིག་བསླངས་ཏེ་འདི་དུས་ཤིན་ཏུ་ངས་ཀྱིས་ཁོ་ཆོས་དམིགས་བསལ་གང་བཤད་མ་མྱོང་སྟེ། ཁོ་རྡ་རམ་ས་ལ་ཡོང་ས་ཡིན་དགོས། ཕལ་ཆེར་ད་ལྟ་རྡ་རམ་ས་ལ་སླེབས་བསྡད་ཡོད་རེད། ཁོ་ཉི་མ་ཅིག་ང་འདི་འདྲ་ཟེར་གྱི་འདུག་དགེ་བཤེས་ལགས་ང་མཚམས་མཚམས་ཞེ་པོ་ཞེད་ཀྱི་འདུག་ཟེར། ཁོ་ག་རེ་བྱས་ནས་ཟེར་ལབ་ཡིན། ད་ངའི་སྤུ་གུ་གཉིས་ཡོད་རེད། གཉིས་ཀ་ཆེན་པོ་ད་འོ་ཆེན་པོ་ཆགས་བསྡད་ཡོད་རེད། གང་འཚམ་བྱས་ནས་ཁོ་རང་ཚོ་འགྲོ་བཞག་གི་རེད་པ། ངའི་སྐྱེ་དམན་དེ་ངའི་སྔོན་ལ་ཤི་ས་རེད་ཟེར། ད་ཁོ་རང་རྣམ་རྟོག་རེད་ད། ཤི་ས་རེད་ཟེར། ང་རང་གཅིག་པུར་འདུག་སེ་ལས་བསྡད་ས་རེད་ཟེར་གོ་རེད་ད། བྱེད་དུས་ད་འདི་ལྟ་ཡོང་ངེས་ཡིན་པ་རེད་པ། ང་ཚོ་འདྲ་ཅིག་ཡིན་ན། ད་འདི་བསམ་བློ་ཁྱོན་ནས་མ་བཏང་དུས། ཨེ་ནི་དཔེ་དེ། ང་ཚོ་རེ་བ་དང་མི་རྟག་པ་ལ་རྟག་པར་འཛིན་ཟེར། ད་དེ་ཚོ་གོ་བདེ་བོ་བཤད་ན་འདུག་ཟེར་བ། ད་དེ་འདྲ་འཛིན་དེ་དེ་ནི་ཧོབ་སེ་གཅིག་ཡོང་དུས་དཔེ་དེ། ཧོན་འདྲ་ཅིག་འཐོར་ནས། ཐབས་ཤེས་བྱེད་སྟངས་ཤེས་ཀྱི་མི་འདུག་བ། ད་ང་ཚོ་ནང་ཆོས་ནང་ལ་ད་ལྟ་བསམ་བློ་ང་རང་ཚོ་གིས་བསམ་བློ་ཡག་པོ་ཅིག་བཏང་འགྲེལ་བཤད་རྒྱབ་ཀྱི་ཡིན་ན། ཞེ་པོ་ཅིག་རྒྱབ་ཡོད་འདུག་བ། ང་ཚོ་སྣང་གནས་མི་མཐུན་པ་ཟེར་རེད་བ། ད་དེ་ནས་རེད་བ། འདི་ག་རེ་ཟེར། འགྱུར་བའི་སྡུག་བསྔལ་འདི་ཚོ་གི་བསམ་བློ་བཏང་ཡོང་དུས། ཁོ་ཡིད་བརྟན་བྱེད་ས་ཞིག་ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཆེ་ཟེར། ག་རེ་ཡིན་ན་ཁོ་འགྱུར་ཆོག་ཆོག་བྱེད་དུས་དེ་ལ་དཔེ་བྱས་ནས་ནི་བདེ་སྐྱིད་ཟེར་མཁན་དེ་ཡང་དེ་རིང་ནས་བྱས་ནས་ཉི་མ་རེ་རེ་བཞིན་དུ་བདེ་སྐྱིད་བདེ་ཐང་ཅིག་ད་སྒྲུབ་དགོས་དེ་ཤེས་ཀྱི་ཡོད་རེད་པ། ད་ནང་ཆོས་ནང་ལ། ད་སྒྲུབ་ཤེས་དགོས་རེད་པ། ད་ནུབ་ཕྱོགས་པ་དེ་ཡོད་མ་རེད། ཁོ་ཚོ་མང་པོ་ཞིག་གིས་བདེ་སྐྱིད་ཟེར་དུས། དགའ་རོགས་ཀྱི་སྡུག་བསྔལ་མྱངས་དཀའ་ལས་བརྒྱབ་ནས་གཞི་ནས་བདེ་སྐྱིད། སློབ་གྲྭ་གཅིག་ཐོན་ན་དེ་ནི་སྐྱིད་པོ་འདུག་དེ་ནི་ཆང་ས་གཅིག་བརྒྱབ་ན་དེ་ནི་སྐྱིད་པོ་འདུག་ཁང་པ་གཅིག་དང་ག་རི་གཅིག་བྱུང་ན་དེ་ནི་སྐྱིད་པོ་འདུག་དེ་བར་དུ་གང་ཡང་མི་འདུག་ཨ། ང་ཚོ་ནང་ཆོས་ནང་ལ་ད་ང་ཚོ་ཉམས་ལེན་ཐུབ་མ་ཐུབ་གནས་ཚུལ་ཁག་ཁག་རེད་མ་གཏོགས་ལབ་ཡས་དེ། དབུ་མ་བཞི་བརྒྱ་པའི་ནང་ལ། སུ་ལའང་གསོན་པ་ཞེས་བྱ་བ། སེམས་ཀྱི་སྐད་ཅིག་ལས་གཞན་མེད། སྐྱེས་བུ་དེ་ངས་མི་རིག་པ། དེ་ནི་བདག་ཉིད་ཤེས་པ་དཀའ། སོ་སོ་ཤེས་ཡས་དཔེ་ཁག་པོ་རེད། ག་རེ་ཟེར་ན་མི་སུ་དང་སུ་ཡིན་ན་གསོན་པོ་གསོན་པོ་ཟེར་དེ་སྐད་ཅིག་གཅིག་རེད་ཟེར་ན་མདོར་བསྡུས་ན་སྐད་ཅིག་སྐད་ཅིག་ནས་ཤི་འགྲོ་གི་འདྲ་བོ་ཅིག་རེད་བ་ད། སུ་ལའང་གསོན་པ་ཞེས་བྱ་བ། སེམས་ཀྱི་སྐད་ཅིག་ལས་གཞན་མེད། སྐྱེས་བུ་དེ་ངས་མི་རིག་པ་དེ་ཤེས་ཀྱི་ཡོད་མ་རེད། དེ་ནི་བདག་ཉིད་ཤེས་པ་དཀོན་ཟེར། ད་དེ་ཚོ་ན་ག་རེ་ལབ་ཡིན་གྱི་འདུག་ཟེར་ན། སྐད་ཅིག་རེ་རེ་བཞིན་དུ་ཁོ་ཚོ་བདེ་སྐྱིད་པོ་བྱས་ནས་བདེ་ཐང་ཅིག་ཤེས་དགོས་རེད་བ་ད། ལུས་སེམས་བདེ་བས་ཁྱབ་པ། རེད་བ། བདེ་བར་འགྲོ་བའི་ཏིང་ངེ་འཛིན་ཚོ་བཤད་ཡོང་དུས་ཆོས་ཐམས་ཅད་བདེ་བར་འགྲོ་བའི་ཏིང་ངེ་འཛིན་ཚོ་བཤད་ཡོང་དུས་ད་བསམ་བློ་བཏང་སྟངས་ཆ་ནས་ཁོ་བདེ་པོ་ཞེ་པོ་ཅིག་ཡོང་གི་འདུག་ཚོ་ང་ཚོ་ནང་ཆོས་ནང་ལ་ད་ང་ཚོ་སྔོག་ཐུབ་ན་ཞེ་པོ་ཅིག་ཡོད་ས་རེད་བ། དེ་བྱེད་དུས་དེ་འདྲའི་ཆ་ནས་ད་དུས་རབས་21པའི་གི་ཁོ་ནང་པ་ཅིག་ཟེར་དུས་ཁོ་སངས་རྒྱས་བཅོམ་ལྡན་འདས་ཆོས་ལ་འགྱུར་བ་བཏང་ཡ་ག་ཡོད་མ་རེད། དུས་རབས་21པའི་ནང་པ་ཚོ་ནང་ཆོས་ཟེར་དུས་ཁོ་སངས་རྒྱས་དུས་རབས་21པའི་མི་ཚོ་ལ་རན་པ་རན་གི་འདུག་མི་འདུག་ད་ནི་ཆོས་ལ་འགྱུར་བ་བཏང་ཡ་སྐད་ཆ་ད་ཁ་ཤས་ཧམ་པ་ཚ་ཐག་ཆོད་ནས་འདི་འདྲ་བྱེད་ཀྱི་རེད་ད། ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་བྱས་ནས་ཆོས་ཀྱི་གཏིང་ཁོ་རང་ཆོས་ནི་ཁོ་རང་མ་ཤེས་བྱས་ནས་བྱེད་མཁན་ཧམ་པ་འདི་ཚོ་ཉེན་ཁ་ཚ་བོ་རེད་པས། དེ་ཟེར་དགོས་མ་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཆོས་འདི་སྨན་ཟེར་ང་ཚོ་སྨན་ལ་དཔེ་སྦྱར་ཡོད་བ། སྨན་འདི་དུས་རབས་21པ་ལ་སྨན་གཅིག་དང་དེ་ནས་ཕར་གཅིག་ཞེ་པོ་ཞེ་པོ་ཁག་པོ་ཡིན་གྱི་རེད། སྨན་འདི་མང་ཆེ་བ་དུས་རབས་ག་ཚོད་ཕྱིན་ན་ཁོ་མགོ་ན་ཚ་ཡོད་ན་དུས་རབས་21ཡིན་ན་རེད། 32ཡིན་ན་རེད། འདི་སྨན་འདི་འགྲོ་གི་རེད། གང་ག་ཙམ་ཁོ་འགྱུར་བ་ཞེ་པོ་བཏང་དགོས་ཡ་གལ་མི་འདུག་བ། དེ་ནང་བཞིན་ཁོ་ག་རེ་ཟེར་དགོས་རེད། དུས་ཚོད་ག་འདྲ་ཅིག་ཡིན་ན་ཁོ་ཇི་སྲིད་ཉོན་མོངས་ཡོད་པ་དེ་སྲིད་ཉོན་མོངས་དང་སྡུག་བསྔལ་ཡོད་པ་དེ་སྲིད་དུ་ཕན་ཡག་གི་སྨན་ཅིག་བཟོས་ཤག་སངས་རྒྱས་བཅོམ་ལྡན་འདས་སྨན་དེ་དེ་འདྲ་ཅིག་ཡིན་ཙང་དེ་ཁོ་འགྱུར་བ་བཏང་དགོས་ཡ་གལ་མི་འདུག་ཡིན་ན་ང་རང་ཚོ་གིས་འདི་མ་ཤེས་ནས། ཆོས་ཀྱི་ད་གནད་དོན་གཙོ་བོ་འདི་ཡར་འཁྱེར་མ་ཐུབ་ཅིག་མ་ཤེས། ཨ་ནི་རིག་གཞུང་དང་འབྲེལ་བསྡད་པའི་གི་ཅིག་ཡོད་རེད་པ། དེ་ཚོ་ཡར་འཁྱེར་ཡོང་དུས་ད་དེ་རིང་གི་ཡོད་མ་རེད། རིག་གཞུང་དང་འབྲེལ་བསྡད་པ་དེ་ཁོ། རིག་གཞུང་དང་ཁོར་ཡུག་དང་འབྲེལ་བསྡད་པ་དེ་ཁོ་བརྗེ་པོ་རྒྱབ་དགོས་རེད་པ། དཔེར་ན་གནམ་གྲང་སར་བསྡད་མཁན་མི་ཅིག་ཡིན་ན། ཁོ་ནམ་རྒྱུན་པགས་ཚག་གོན་ཡས་གོམས་གཤིས་ཡོད་ན་ཡང་ཚ་བ་ཚ་སར་སླེབས་དུས་ཁོ་པགས་ཚག་གཡུག་རྒྱུ་རེད་མ་གཏོགས་གི། དེ་ཕན་ཐོགས་འདི་འདི་འདྲས་མ་རེད་པ། ནང་ཆོས་དེ་ཁོ་ག་པར་ཕྱིན་ན་སེམས་ཅན་ཐམས་ཅད་སུ་དང་སུ་ཡིན་ན་རེད། ཁོར་ཡུག་གང་དང་གང་ཡིན་ན་རེད། ཁོ་ཉོན་མོངས་ཡོད་ཚར་བའི་རྗེས་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་སྨན་དེ་ཕན་ཡས་ཅིག་ཡིན་དུས་དེ་ང་ཚོས་ད་ངོས་ཟིན་དགོས་ཡས་ཅིག་དེ་རེད་ཤག་ཨ་ནི་དུས་རབས་21པའི་ནང་པ་ཟེར་དུས་ཁོ་ཡང་། སངས་རྒྱས་བཅོམ་ལྡན་འདས་ཆོས་དེ་ཁོ་རང་ཆ་ནས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་འགྱུར་བ་བཏང་དགོས་ཡ་གལ་ཡོད་མ་རེད་དེ། ཡིན་ན་གོ་བརྡ་སྤྲད་སྟངས་ཆ་ནས་ཨ་ནི་ཁོ་རིམ་པས་རིམ་པས་རེད་བ། ག་རེ་ཟེར། དབུ་མ་རིན་ཆེན་ཕྲེང་བའི་ལུང་ཅིག་ཡོད་བ། བརྡ་སྤྲོད་པ་དག་ཇི་བཞིན་དུ་ཟེར་ཏེ་ཁོ། གྷ་ར་མར་ཅིག་ལབ་ཀྱི་ཡིན་ན་ཁོ་བང་རིང་ནས་ཀ་ཁ་ནས་ཆ་ནས་ཡར་ལབ་དགོས། འདི་ནང་བཞིན་ང་ཚོ་གིས་རིམ་པས་རིམ་པས་ཁོ་ལབ་དགོས་རེད་ཟེར་ཅིག་ཡོད་བ། ད་ག་ནང་བཞིན་གྱི་ང་ཚོ་ད་ལྟ་དབུ་མ་བཞི་བརྒྱ་པའི་ནང་ལ་ཡང་ལུང་ཅིག་ཡོད་བ། ད་ལྟ་ད་གང་ཅི་སློབ་མ་ལ་བརྩེ་སེམས་ཅིག་བྱེད་དགོས་རེད་ཟེར་གྱི་རེད་བ། རེད་བ། ག་རེ་ཟེར། གང་ཕྱིར་དེད་དཔོན་མི་ཤེས་པ། དེ་ཕྱིར་སློབ་མ་ཤེས་བྱའོ་ཟེར། ཁོ་སློབ་མ་དང་དགེ་རྒན་ཟེར་དུས་སློབ་མ་ཟེར་དུས་སློབ་མཁན་དེ་ཁོ་སོ་སོ་ལ་ཕན་ཡས་ག་རེ་ཡོད་མེད་མ་ཤེས་པ་ཡིན་ཙང་ཁོ་སློབ་མཁན་ཟེར་མིང་འདུག་བཏགས་ཀྱི་ཡོད་རེད། གང་ཕྱིར་དེད་དཔོན་མི་ཤེས་པ། དེ་ཕྱིར་སློབ་མ་ཤེས་བྱའོ་ཟེར། དེ་འདྲ་ཡིན་ཙང་དེ་འདྲའི་སློབ་མ་དེ་ལ་ཁོ་ཕན་ཁོ་རང་ག་རེ་ཕན་གྱི་ཡོད་པ་ཤེས་ཀྱི་མེད་ཙང་དེ་ལ་བརྩེ་སེམས་བྱས་ནས་ཁོ་ཤེས་ཀྱི་ཡོད་མ་རེད། ཁོ་ཕན་པ་ག་རེ་ཕན་མཁན་དེ་ཤེས་ཀྱི་ཡོད་མ་རེད། བྱས་ཙང་ངས་དེ་ཕན་པ་བྱེད་ཀྱི་ཡིན་བསམ་ནས་སྙིང་རྗེ་བྱས་ནས་དེ་ལ་གུས་ཞབས་བྱེད་དགོས་རེད། ག་རེ། ཕན་འདོད་དེ་ལ་ཕན་པར་འདོད་པ་དེ་གིས་ཨ་ནི་སློབ་མས་ཀྱི་སྲི་ཞུ་བྱ་དགོས་རེད། དེ་ལ་ཕན་འདོད་ལ་ཏག་ཏག་རེད། དེ་ལ་ཕན་འདོད་བླ་མ་ཡིས་སློབ་མ་ལ་ནི་སྲི་ཞུ་བྱ། སློབ་མས་ཞབས་ཕྱི་ཞུ་དགོས་རེད་ཟེར་འདུག་བ། རེད་བ། ད་དེ་ཡོད་ན་ཁོ་ག་རེ་བྱས་ན་ཁོ་ལམ་ཁ་ལོན་འགྲོ་མཁན་འདྲ་བོ་ཅིག་རེད་བ། འོ་དེ་རེད། དེ་ག་ནང་བཞིན་གྱི་ང་ཚོ་ནང་ཆོས་ནང་ལ་ད་སྙིང་པོ་ར་ཅིག་བསྡོམས་ན་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟེར་ན་རེད། ཆོས་ཀྱི་སྡོམ་བཞི་ཟེར་ན་རེད། དེ་ཚོ་ཡི་གོ་བ་ཡག་པོ་ཅིག་འཁྱེར་ཡོང་བ་ཡིན་ན་ཨ་ནི་དེང་དུས་དང་འཚམ་པ་གི་ཆོས་བཤད་དཀའ་ངལ་ཞེ་དྲག་ཞེ་དྲག་མེད་དེ་ངེས་ཅི། གང་ཟེར་ན་དཔེར་ན་འདུས་བྱས་ཐམས་ཅད་མི་རྟག་པ་ཟེར་གསུངས་བཞག་པ་འདི་ཆ་བཞག་པ་ཡིན་ན་ད། མི་རྟག་པ་མཚོན་དོན་དེང་སང་དུས་རབས་འདི་ཡག་པོ་ཞེ་པོ་ཅིག་རེད་བ། ཚང་མ་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་མཁན་ཅིག་བྱེད་དུས་ད་དཔེ་དེ་ཤེས་མང་པོ་ལབ་གི་ཡོད་རེད། ད་མི་ནང་ཆོས་དེ་ད་དཔེ་དེ་ཞེ་པོ་ཅིག་རན་པོ་རེད་ཤག་ལྷག་པར་དུ་དེང་སང་དུས་ཚོད་སྐད་ཅིག་སྐད་ཅིག་འགྱུར་འགྲོ་མཁན་དེ་ལ་ད་མི་རྟག་པའི་གི་གསུང་ཆོས་ལས་ལྷག་ག་རེ་གནང་ཡ་ཡོད་རེད་ལབ་གི་འདུག་བ། འདུས་བྱས་ཐམས་ཅད་མི་རྟག་པ། ད་གཅིག་པ་རེད། ད་ཆོས་སྡོམ་བཞི་ཚང་མ་དེ་ཚོ་འགྲེལ་བཤད་རྒྱག་ཡ་ཡིན་དགོས་རེད་བ། ད་ད་ནང་བཞིན་གྱི་ད་དབུ་མའི་ནང་ལ་ཕྱེ་བ་ཡིན་ན་ད། བླ་མ་དབུ་མ་པ་ཟེར། དབུས་ལ་གནས་པ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་ལ་གནས་པ་ཟེར་དུས་ཁོ། ད་གིན་ང་ཚོ་དཀའ་ངལ་མང་པོ་ཅིག་དེང་རབས་ཀྱི་དཀའ་ངལ་མང་པོ་ཅིག་བཤད་ཡིན་པ། དཀའ་ངལ་མང་པོ་འདི་ཚོ་སེལ་དགོས་ཡོད་ན་ག་འདྲས་སེལ་དགོས་རེད་ཟེར་ན། རེད་བ། ལྟ་སྟངས་འདི་ཆ་ཚང་བ་ཅིག Holistic viewpoint ཟེར་འདུག་བ། གཅིག་རང་གཅིག་མ་ཡིན་པ་བྱས་ནས་ལྟ་སྟངས་འདི་ཆ་ཚང་བ་ཅིག་རྒྱབ་ལྗོངས་ཆ་ཚང་བ་ཅིག་རྒྱུ་གཅིག་ལ་བརྟེན་ནས་བྱུང་བ་མ་ཡིན། རྐྱེན་གཅིག་ལ་བརྟེན་ནས་བྱུང་བ་མ་ཡིན། དངོས་པོ་གང་དང་ཡག་དང་སྡུག་ག་ག་རེ་ཡིན་ན་རྒྱུ་མང་པོ་དང་རྐྱེན་མང་པོ་ལ་བརྟེན་ནས་བྱུང་བ་ཡིན་ཟེར་དེ་ལབ་ཡོང་དུས། རེད་བ། ཨ་ནི་སོ་ལོ་གཅིག་ཁོ་ཐབས་ལམ་དེ་རྙེད་ཀྱི་འདུག་བ། དེ་སྐྱབས་མགོན་རིན་པོ་ཆེ་སྔོན་མ་གསུང་གི་འདུག་བ། ས་དམ་ཧུ་སེན་ཟེར་མཁན་དེ་ཁོ་དྲག་སྤྱོད་པ་ཞེད་སྣང་ཚ་པོ་དེ་ཁོ་བསད་པའི་སྐབས་ལ། ནི་དེ་དུས་ད་དེ་རྙོག་དྲ་ཞེ་པོ་ཅིག་མི་མང་པོས་ད་ས་དམ་ཧུ་སེན་དེ་དཔེ་དེ་ད་དེ་རེད་ཟེར། ད་དྲག་སྤྱོད་པ་སྡུག་ཅག་ཞེ་པོ་ཅིག་རེད། ཌིག་ཊེ་ཊར་རེད་ཟེར་ཞེ་པོ་ལབ་བསྡད་པའི་སྐབས་ལ། སྐྱབས་མགོན་རིན་པོ་ཆེ་གིས་ས་དམ་ཧུ་སེན་མི་དྲག་སྤྱོད་པ་ཡིན་གྱི་རེད། སྡུག་ཅག་ཡིན་གྱི་རེད། ཡིན་ན་ཁོ་རྐྱང་རྐྱང་ལ་སྐྱོན་བརྗོད་བྱས་བསྡད་དེ་ནོར་གྱི་འདུག་ཁོ་དྲག་སྤྱོད་པ་དང་སྡུག་ཅག་ཞེ་པོ་ཅིག་ཡིན་ན་ཡང་། ཁོ་ལ་གོ་ལག་ཆ་མེད་ན་ཁོས་ག་རེ་བྱེད་ཀྱི་རེད། བྱེད་མེད་པ། གོ་ལག་ཆ་སུས་སྤྲད་དགོས་རེད། གོ་ལག་ཆ་ཨ་མེ་རི་ཀ་ཁོ་རང་ཚོས་སྤྲད་དེ་ཡོད་རེད། བྱེད་དུས་ཁོ་རྒྱུ་གཅིག་མ་རེད། རྐྱེན་གཅིག་མ་རེད། མང་པོ་གཅིག་ལ་བརྟེན་ནས་ཨ་ནི་ང་ཚོ་སེལ་ཐབས་ཤེས་བྱེད་དགོས་འདུག་སྐུ་མདུན་གསུངས་འདུག་གི་འདུག་བ། དངོས་གནས་དྲང་གནས་རེད་འདུག་བ། དཔེར་ན་ང་ཚོ་མི་གཅིག་ལ་དགའ་གི་མེད་ན། ཨ་ནི་ཁོ་མ་དགའ་རྒྱུ་མཚན་བྱས་ནས་མི་དེ་དཔེ་དེ་ཁོ་རང་ཡིན་པའི་བཟོ་འདྲ། སྤྲང་པོ་ཁོ་རེད་ཟེར་ད། དངོས་གནས་བྱས་ན་ད་ཁོ་ལ་ཡང་རྐྱེན་མང་པོ་ཡོད་རེད་པ། ད་སོ་སོ་དེ་ལ་ཡོད་རེད། འབེན་མེད་ན་མདའ་གཞུ་ས་ཡོད་མ་རེད། སོ་སོ་འབེན་བཟོ་རོགས་ཅིག་ཡོད་ཙང་ཕར་ཕྱོགས་དེ་ཁོང་ཁྲོ་ཟ་ས་ཅིག་ཆགས་ཀྱི་ཡོད་རེད། ཁོ་ལ་ཡང་རྒྱུད་ནས་བསྐུལ་མཁན་ཉོན་མོངས་ཡོད་རེད་ཟེར་རེད་པ། ད་དེ་ནང་བཞིན་ཁོ་དེ་རིང་ཡང་ཁྱིམ་ཚང་ནང་ལ་དཀའ་ངལ་བྱུང་ཡོད་རེད་ཟེར་མཁན་རེད་པ། ད་ང་ཚོ་ནང་ཆོས་ནང་ལ་ད་མང་པོ་བཤད་བསྡད་ཡོད་རེད་པ། དེ་ནི་གང་ལྟར་ངས་སྙིང་པོ་ག་རེ་ཞུ་དགོས་རེད་ཟེར་ན། དཀའ་ངལ་འདི་ཚོ་སེལ་ཡས་ཀྱི་ཐབས་ལམ་འདི་རྒྱ་ཆེན་པོ་ཕྱོགས་ནས་ལྟ་ཐུབ་མཁན་ཅིག་ཤེས་ན། ཨ་ནི་ང་ཚོ་འདི་ཡོང་ས་རེད་པ། དེ་ཚོ་ནང་པ་ཐབས་ལམ་ཅིག་ཅིག་རྙེད་ས་རེད་པ། རེད་པ། དཀའ་ངལ་ག་རེ་ཡིན་ན་ཁོ་ཞིབ་འཇུག་བྱས་ནས་རྒྱུ་ག་རེ་རེད་ཤག་རྐྱེན་ག་རེ་རེད་ཤག་ཞིབ་ཚགས་པོ་ཅིག་བལྟས་པ་ཡིན་ན། ཨ་ནི་ལབ་ཡས་ཡོང་ས་རེད་ཟེར་གྱི་ཡོད་རེད། ད་མདོར་བསྡུས་ན། ང་ཚོ་ནང་ཆོས་ཀྱི་ནས་ཐབས་ལམ་གཙོ་བོ་དེ་ད་ཐབས་དང་ཤེས་རབ་ཟེར་དེ་ཡོད་དེ་རེད། ངས་ནམ་རྒྱུན་ད་ཀླད་པ་དང་སྙིང་ཟུང་འབྲེལ་ཟེར་ལབ་བསྡད་ཀྱི་ཡོད་རེད། ཀླད་པ་དང་ཀླད་སྙིང་ཟུང་འབྲེལ་ཟེར། ཀླད་སྙིང་ཟུང་འབྲེལ་ཟེར་ལབ་དུས། སྙིང་དེ་ད་བྱམས་པ་དང་སྙིང་རྗེ་ཐབས་ཤེས་དེ། སེམས་བཟང་པོ་དེ་དགོས་རེད། སེམས་བཟང་པོ་ཡོད་ན་ཡོན་ཏན་མེད་ན། མི་འཇོན་ཐང་ཡོད་མ་རེད། ཧ་གོ་མ་རེད་གནས་ལུགས། རེད་བ། བྱས་ཙང་ད་ང་ཚོ་ཤེས་རབ་དགོས་རེད་ཟེར་དུས་ད་མི་འཇོན་ཐང་ཡོད་མཁན་ཅིག་རྣམ་དཔྱོད་ཡོད་དེ་གནས་ཚུལ་ཚང་མ་ཤེས་མཁན་ཅིག་དགོས་རེད། གནས་ཚུལ་ཚང་མ་ཤེས་ཤེས་བྱ་ཡོན་ཏན་ཡག་པོ་ཡོད་ན་ཡང་སེམས་བཟང་པོ་མེད་ན། གང་ལས་སྡུག་ག་འདུག་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་རེད། གཞན་པ་ནང་ལ་ཡིན་ན་རེད། ཁོ་སློབ་སྦྱོང་ཡག་པོ་ཡོད་མཁན་རྙོག་དྲ་ཚང་མ་སློབ་སྦྱོང་ཡག་པོ་ཡོད་མཁན་བཟོ་གི་འདུག་བ། ཁོ་ཁྲིད་ཤེས་ཀྱི་རེད། ཁ་བདེ་བོ་བཤད་ཤེས་ཀྱི་རེད། མི་ལ་ཕན་སེམས་ཡོད་མ་རེད། རེད་བ། དེ་འདྲ་བྱེད་དུས་རྙོག་དྲ་གང་ལས། བྱས་ཙང་འདི་དཔེ་དེ་སློབ་སྦྱོང་མེད་པ་ཤོག་ཟེར་སྨོན་ལམ་རྒྱབ་དགོས་ཡོད་རེད་བ། ཆགས་འདུག་བ། དངོས་གནས་ཆགས་ཡོང་གི་འདུག་དེ་འདྲ་ཡིན་ཙང་གཉིས་ཀ་དགོས་ཀྱི་འདུག་གཙོ་བོ་ཕན་སེམས་སྤྱི་པ་ལ་གཞན་ལ་ཕན་སེམས་དེ་བྱེད། དེ་མཉམ་དུ་སློབ་སྦྱོང་དེ་ཡོད་ན་ཨེ་ནི་ཕན་གྱི་འདུག་བ། བྱས་ཙང་ག་རེ་ཟེར་དགོས་རེད། ད་ཀླད་སྙིང་ཟུང་འབྲེལ་ཟེར་གྱི་ཡོད་ན་འདྲ། ཐབས་ཤེས་ཟུང་འབྲེལ་ཟེར་གྱི་ཡོད་ན་འདྲ། ག་རེ་ཟེར་གྱི་ཡོད་ན་དེ་འདྲ་ཅིག་ཆ་ནས་ནང་ཆོས་ཀྱི་ད་བཤད་བཞག་པ་བྱ་འདབ་གཤོག་གཉིས་ལྡན་ཟེར་སྐྱབས་མགོན་རིན་པོ་ཆེ་གསུང་གི་ཡོད་རེད། ད་ནམ་རྒྱུན་བྱ་འདབ་གཤོག་གཉིས་ལྡན་ཟེར་དེ་ཁོ་དེང་སང་གི་སློབ་སྦྱོང་ཡོད་པ། ཨ་ནི་སྲོལ་རྒྱུན་གྱི་ཡོན་ཏན་ཡོད་པ། རེད་བ། ཨ་ནི་བྱམས་པ་དང་སྙིང་རྗེ་ཡོད་པ། དེ་འདྲས་ཀྱི་ཐོག་ནས་ནི་གཞན་གྱི་དཀའ་ངལ་མང་པོ་སེལ་ཐུབ་ཀྱི་རེད་ཞེས་གསུངས་བསྡད་དེ། ད་ང་ཚོ་སེམས་ལ་བཞག་ནས་འགྲོ་བ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། དཀའ་ངལ་མང་པོ་ཅིག་ཏན་ཏན་སེལ་ཐུབ་ཀྱི་རེད་བསམ་གྱི་འདུག་བྱེད་དུས་ད་ལྟ་ཚན་རིག་དང་ནང་ཆོས་ཀྱི་འབྲེལ་ལམ་འདི་ཞིབ་འཇུག་མང་པོ་བྱས་ནས་ང་ཚོ་ད་འགྲོ་དགོས་ཡ་ཅིག་རེད་མ་གཏོགས་ཀྱི་ལས་སླ་བོ་ཅིག་ནས་འདི་ཐག་ཆོད་ཡ་ཅིག་ད་མ་རེད། ཡིན་ན་ཡང་ད་ང་ཚོ་ལེགས་ཆ་དེ་ལེན་ནས་ཚན་རིག་གི་ལེགས་ཆ་དེ་ཚོ་ལེན་ནས། ཚན་རིག་ལ་ཕར་ལ་ཡིན་ན་ཡང་རིམ་པས་རིམ་པས་ང་ཚོ་ག་རེ་ཟེར་དགོས་རེད་ད། བཟང་སྤྱོད་ཀྱི་ཆ་དེ་ཚོ་དགོས་ཀྱི་འདུག་ཟེར་ཕར་ལབ་ཡས་དེ་ཚོ། དེ་ཚོ་ཡང་ང་ཚོ་གི་ཕར་ལབ། ཁོ་རང་ཚོ་ནས་ཚུར་དངོས་གནས་ཅིག་ད། ཉམས་མྱོང་ཟེར་ན་རེད། ཚན་རིག་པས་ད་བརྟག་དཔྱད་བྱས་ནས་རྙེད་པ་ཟེར་རེད། རྙེད་དོན་དེ་ཚོ་བེད་སྤྱོད་བཏང་ནས་ཡང་ཕར་ལབ་ཡས། དེང་སང་ཨ་མི་རི་ཀ་དང་དེ་ཡར་ཐོན་ཅན་གྱི་ལུང་པ་མང་པོ་ནང་ལ་ཚན་རིག་གི་གྲུབ་འབྲས་ཚན་རིག་གི་རྙེད་རེད་ཟེར་དུས་ཞེ་པོ་ཅིག་བརྩི་གི་འདུག་བ། ད་རྙེད་པ་ཁ་ཤས་ཅིག་དངོས་གནས་དྲང་གནས་སྤུས་དག་པོ་ཡོད་རེད་ད། ཁུངས་སྐྱེལ་ར་སྤྲོད་གསལ་པོ་བྱས་ནས་ཡོད་རེད། ད་དེ་ཚོ་ང་ཚོས་བེད་སྤྱོད་གཏང་དགོས་རེད། ཡང་ཚན་རིག་གི་ལབ་ཚད་ཡིད་ཆེས་བྱས་ཡོད་མ་རེད། ཁོ་ཚོ་འགྱུར་འགྲོ་གི་ཡོད་རེད། འགྱུར་འགྲོ་གི་ཡོད་རེད། ཡག་ག་ཅིག་ག་རེ་ཡོད་རེད་ཟེར། ཡག་ག་ད་འདི་བསམ་བློ་ཡང་ངས་ཅིག་ཞུས་ན་བསམ་སོང་། འདི་ཡག་ག་དང་སྡུག་ག་གཉིས་ཀ་ཆགས་རེད། ཡག་ག་དེ་ག་རེ་ཡོད་རེད་ཟེར་ན། ཚན་རིག་པ་ཚོས་ལ། ད་དེང་སང་ལྷག་པར་དུ་བདེན་པའི་དངོས་པོ་ཟེར་ཏེ། རེད་བ། བདེན་པའི་དངོས་པོ་ཟེར་ཏེ་ཞེ་པོ་རང་བེད་སྤྱོད་གཏང་གི་ཡོད་མ་རེད། བདེན་པའི་དངོས་པོ་རྙེད་སོང་ངས་ཟེར་ན་རྙེད་སོང་ཟེར་ལས་སླ་བོ་ཅིག་ལབ་གི་ཡོད་མ་རེད། ཕལ་ཆེར། ཕལ་ཆེར་བདེན་པའི་དངོས་པོ་རེད་ཤག་ཕལ་ཆེར་འདི་བདེན་པ་རེད་ཤག་ཟེར་མ་གཏོགས་མཐའ་གཅིག་ཏུ་བདེན་པ་རེད་ཤག་ཟེར་ལབ་ཁག་པོ་ཡོད་རེད་ཟེར་གོ་རེད། ཁོ་ཚོ་ག་རེ་ལབ་དགོས་ཟེར་ན་ད་ལྟའི་ཆ་ལ་འདི་བདེན་པ་རེད་ཤག་ང་ཚོ་འདི་འདྲ་རྙེད་སོང་། ཡིན་ན་གཏན་དུ་འདི་འདྲའི་བདེན་མེད་ངེད་ཚོ་ཧ་གོ་མ་རེད། ཁོ་དཔྱད་པ་བྱེད་སྟངས་དང་། རེད་བ། བསམ་བློ་བཏང་སྟངས་དང་ད་འཕྲུལ་ཆས་དང་དེ་འདྲ་མང་པོ་ཆགས་ནས་ཡང་རྙེད་དེ་ལས་ཁ་གསལ་རུ་འགྲོ་ཡིན་ན་དེ་ལས་ཅིག་གོང་གི་བདེན་པ་འདྲ་བོ་ཅིག་རྙེད་ན་ད་ག་རང་ང་ཚོ་ཁས་ལེན་བྱེད་ཀྱི་ཡིན། ང་ཚོ་འདི་བཞག་གི་ཡིན་འདུག་ལབ་ཀྱི་ཡོད་རེད། ད་ཡག་པོ་ཆགས་ཏེ་གུ་ཡངས་པོ་ཡོད་རེད། ད་བསམ་བློ་གུ་ཡངས་པོ་ཡོད་རེད། ད་སྡུག་གི་ཆ་དེ་ཟེར་དགོས་རེད། སྡུག་གི་ཆ་ཟེར་དེ་ལབ་དགོས་ཡོད་ན་ག་རེ་ལབ་དགོས་ཡོད་ན། གང་ལྟར་ད་འོ་ན་ཁྱེད་རང་བདེན་པ་ཟེར་དེ་ཅིག་ནམ་ཡང་ཅིག་མཛུབ་བཙུགས་ས་མེད་དེ་ངེས་ཅིག་རེད་པས་ཟེར་ལབ་ན། སྐད་ཆ་ཅིག་ཡོང་གི་འདུག་བ། ཡང་ད་ང་ཚོས་ནང་ཆོས་ཆ་བཞག་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་གསུངས་བཞག་ཆོག་བདེན་པ་གཉིས་ཡིན་ན་བདེན་པ་བཞི་དེ་འགྱུར་བ་གཏང་དགོས་གལ་ཡོད་རེད་པས། ཡོད་མ་རེད་པ། དེ་བདེན་པའི་དངོས་པོ་རྙེད་པ་དེ་ཇི་སྲིད་ནམ་གནས་བར་དུ་བདེན་པ་ད་ག་རང་བསྡད་ཀྱི་རེད་མ་གཏོགས་འགྱུར་བ་གཏང་དགོས་ཡོད་མ་རེད་ཟེར། ད་ང་ཚོས་དེ་འདྲས་བྱེད་དགོས་རེད་པ། ཁོ་ལྟ་སྟངས་མ་འདྲ་རེད་འདུག་བ། ད་ང་ཚོས་ད་ལྟ་དེ་བརྒྱུད་པ་དེ་སངས་རྒྱས་བཅོམ་ལྡན་འདས་ནས་བྱས་མ་བྱས་ནས་ནི་པཎ་གྲུབ་དང་ད་སྐྱེས་བུ་དམ་པ་སུ་ཡིན་ན་སུ་དང་སུ་ཡིན་ན་དེ་ནས་མར་བརྒྱུད་ནས་བརྒྱུད་པ་དེ་ལ་གཙོ་བོ་བྱས་ནས་ནི་དེ་རང་ཡིད་ཆེས་བྱས་ནས་འགྲོ་བསྡད་ཅིག་ཆགས་དུས་དེ་ལ་ཁེ་ཕན་གཅིག་དང་སྐྱོན་གཅིག་གཉིས་ཀ་འདུག་བ། ཁེ་ཕན་གཅིག་ག་རེ་འདུག་ཟེར་ན། དེ་ནས་མར་བརྒྱུད་ཡོང་ཡས་དེ་ཡོང་ས་ཡོང་ཁུངས་དེ། ཆོས་ཐམས་ཅད་ཀྱི་གནས་ལུགས་མཁྱེན་མཁན་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཅིག་གསུངས་ཡོད། ད་འདི་ནོར་བ་འཁྲུལ་བ་མེད་ཙང་ངས་མཚམས་མཚམས་བསྟན་བཤིག་ལངས་ནས་ད་རླུང་རྟ་རྒྱུགས་ཤག་ལབ་ཀྱི་ཡོད། ད་དེ་ལ་ཡིད་ཆེས་བྱས་ནས་བྱེད་ཡོད་པ་ཅིག་ཆགས་བསྡད་ཡོད་དུས་ད། ཁོ་ད་ལྟ་བར་དུ་འདུག་སེ་འགྲིག་བསྡད་ཡོད་རེད། མ་འོངས་པ་ལ་ཕལ་ཆེར་འགྲིག་འགྲོ་གི་རེད་བསམ་པ་འདྲ་ཅིག་དེ་ཆགས་འདུག་ཨ། ད་སྐྱོན་ཆ་ཅིག་ག་རེ་ཡོད་རེད་ཟེར་ན། དེ་བདེན་པ་ཡིན་པ་དེ་ང་ཚོ་གིས་ད་བཀའ་དང་བསྟན་བཅོས་མང་པོ་ནས་གསུངས་བཞག་པ་ད་ག་རང་བཞིན་ང་ཚོ་ཡག་པོ་ཅིག་ཤེས་ནས་སྒྲུབ་མ་ཐུབ་ན། ཁོ་ཡིད་ཆེས་རྐྱང་རྐྱང་བྱས་ནས་འགྲོ་བཞག་ན། མིས་དྲི་བ་བཏང་དུས་ལན་རྒྱབ་ཐུབ་ཀྱི་མ་རེད་བ། དེ་སྒྲུབ་ཐུབ་ཀྱི་མ་རེད་བ། ཆོས་ཁོ་རང་ནང་ལོགས་ལ་ཡོད་པ་ཡིན་ན་ང་ཚོ་གིས་ཤེས་ཐུབ་ཀྱི་མ་རེད་བ། དེ་མེད་དུས་ཞབས་འདྲེན་ཞུ་ཡོང་ཅིག་ཆགས་ཀྱི་འདུག་བ། ད་ཚན་རིག་པ་ཁོ་རང་ཚོ་ཡིན་ན་ཁོ་རང་ཚོ་ག་རེ་ཤེས་པ་དེ་ཁོ་རང་ཚོ་གིས་རྩིས་འདྲ་ཅིག་བརྒྱབ། རི་མོ་འདྲ་ཅིག་བྲིས། ཏག་ཏག་འདུག་སེ་སླེབས་སོང་ཟེར་ནས་སྟོན་ཡོང་གི་རེད། མ་གཏོགས་ཀྱི་དེ་འདུག་སེ་སྔོན་མ་བཤད་བཞག་དེ་ནི་ང་ཡིད་ཆེས་བྱེད་དགོས་ཟེར་གི་མ། ཨའིན་སི་ཊན་སྐད་གྲགས་ཆེན་པོ་རེད་དེ། ཨའིན་སི་ཊན་གྱིས་ཤེས་ཚད་ཚང་མ་ཡིད་ཆེས་བྱེད་དགོས། འགྱུར་བ་མང་པོ་ཕྱིན་ཚར་རེད། ཁོས་བཤད་ཕྱོགས་མང་པོ། བྱེད་དུས་དེ་ལ་ང་ཚོ་གིས་ད་སངས་རྒྱས་ཀྱི་གསུང་འདི་གཞིར་བཞག་བྱས་ནས་ཁོ་བདེན་པ་ཡིན་པ་ཏག་ཏག་འགྲིག་བསྡད་པ་རེད། ང་ཚོ་རླུང་རྟ་ཆེན་པོ་རེད་དེ། ཡིན་ན་ཡང་དེ་ང་རང་ཚོ་གིས་དཔྱད་པ་བྱས་ནས་ཁོ་ཡིན་པ་དེ་ཡིན་པ་གསེར་ལ་གསེར་སྒྲུབ་ཐུབ་ཡས་དེ་ད་ཤུགས་ཆེན་པོ་བྱས་ཡས་དེ་གལ་ཆེན་པོ་རེད་ཤག་བསམ་འདུག་འོ་དེ་འདྲ་འདྲ་ཞིག་རེད། ལགས་སོ། ད་ངས་འདི་བཞག་དགེ་བཤེས་ལགས་ཀྱིས་ནང་པ་སངས་རྒྱས་པའི་ཆོས་དེ་ཚན་རིག་པ་ཡིན་མིན་སྐོར་ལ་ཅིག་གསུངས་གནང་སོང་། ཚན་རིག་པ་ཡིན་ན་ང་རང་ཚོ་ཚན་རིག་པ་ ཡིན་མིན། ཚན་རིག་ཡིན་མིན། ལའོ། ཚན་རིག་པ་མ་རེད། ཚན་རིག་ཡིན་མིན། ཚན་རིག་ལའོ་ལའོ་ཚན་རིག་ཚན་རིག་པའི་ད་ཚན་རིག་ཡིན་ན་ཚན་རིག་གི་ག་རེ་ཞུ་དགོས་རེད། བརྟག་དཔྱད་བྱེད་ས་དེ་ད་གཟུགས་ཅན་གྱི་ཆོས་ཅིག་དེ་འདྲས་སུ་བྱ་དགོས་རེད། ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ད་གཟུགས་ཅན་ག་རེ་བརྟག་དཔྱད་བྱེད་ས་དེ་ད་ང་བརྟག་དཔྱད་ཚན་རིག་པ་ཡིན་ན་འཕྲུལ་ཆས་ཀྱི་ཕྱིན་ནས་བརྟག་དཔྱད་བྱེད་དགོས་རེད། ང་རང་ཚོ་གི་ད་ནང་པ་སངས་རྒྱས་པའི་ཆོས་དེ་ད་འཕྲུལ་ཆས་ལ་བརྟག་དཔྱད་བྱེད་དགོས་རེད་པས། ཐར་པ་ཐམས་ཅད་མཁྱེན་པའི་དགོངས་པ་དེ་ཚོ་འདི་འདྲས་འཕྲུལ་ཆས་ལ་བརྟག་དཔྱད་བྱེད་དགོས་རེད། འདི་འདྲས་ཅིག་གསུངས་གནང་སོང་། ཨ་ནི་ག་རེ་ཞུ་དགོས། ད་སྤྱིར་བཏང་ང་རང་ཚོ་གི་ད་དེ་རིང་ཁ་སང་ཡང་ང་རང་ཚོ་བོད་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་བརྒྱུད་ནང་བསྟན་དེ་ཡང་ཨ་ནི་སྡེ་ཚན་འདྲ་པོ་ཆ་བཞག་པ་ཡིན་ན་ཨ་ནི་ཚན་པ་གསུམ་ལ་ཡང་བགོ་བཤའ་བརྒྱབ་ནས་འདི་འདྲས་སེ་གོང་ས་མཆོག་གིས་འདི་འདྲས་སེ་གསུངས་བཞག་པ་རེད། དཔེར་ན་Buddhist Science། རེད་རེད་རེད། Buddhist Philosophy། Buddhist Religions། ད་Buddhist Science ཟེར་ན་ད་ནང་པའི་གི་ཚན་རིག་ད་Buddhist Philosophy ལབ་ན་ད་ནང་པའི་ལྟ་གྲུབ་ཟེར་བ་ལ། ད་Buddhist Religion ལབ་ན་ད་ཆོས་ལུགས་རང་བྱས་པ་འདི་འདྲས་བྱས་ཡོང་དུས། ད་Buddhist Science དེ་ང་རང་ཚོ་ད་ནང་པའི་ཆོས་གཞུང་ནས་བཤད་བཞག་པའི་གི་ད་རྡུལ་ཕྲན་ཕྲ་མོའི་རྣམ་གཞག་ད་ག་ནང་བཞིན་ད་དེ་ནས་ཡོང་ནས་ཡུལ་ངོས་ནས་བརྟག་དཔྱད་བྱེད་སྟངས། ད་རང་བཞིན་གྲུབ་མ་གྲུབ་དེ་འདྲས་ལ་སོགས་པ་བརྟག་དཔྱད་བྱེད་སྟངས་དེ་ཚོ་ཨ་ནི་དེ་ག་རེ་ཞུ་དགོས་རེད། Buddhist Science བཞག་དགོས་རེད། འདི་འདྲས་ཀྱི་སྡེ་ཚན་ཁག་གསུམ་ཕྱེ་བཞག་པ་རེད། ད་ནང་པ་སངས་རྒྱས་པའི་ཆོས་དེ་སྤྱིར་བཏང་ག་རེ་ཞུ་དགོས་རེད། ད་ང་རང་ཚོས་ད་གཅིག་དྲི་བ་གཅིག་འདི་ག་འདྲས་ཟེར་ན་གཅིག་ཞུ་ཡ་གཅིག་བྱས། ད་དྲི་བ་གཉིས་པ་དེ་ད་ག་རེ་ཞུ་དགོས་རེད། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་སྤྱིར་བཏང་གི་ད་མཁས་དབང་འགའ་ཤས་ཀྱིས་ད་religion མ་རེད། ད་ནང་ཆོས་religion མ་རེད། Religion ན་just faith། ཡིད་ཆེས་གཅིག་པོ་བྱས་ཀྱི་ལམ་དུ་འགྲོ་དགོས་པ་རེད། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལ་བརྟག་དཔྱད་བྱས་པའི་བཅོམ་ལྡན་འདས་རང་གིས་ཐ་ཚིག་ནན་པོ་སྒྲོག་ནས། དཔེར་ན་མདོ་ལས་ཀྱང་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་ལེགས་པར་བརྟགས་ལ་ང་ཡི་བླང་བར་བྱ། གོས་ཀྱང་མིན་གསུངས་བཞག་པ་རེད། འདི་ལ་བརྟེན་ནས་འགྲོ་དགོས་རེད་བ། ད་དེང་སང་ང་རང་ཚོས་ད་མདོ་ལས་ཀྱང་ཟེར་མཁན་དེ་མདོ་དེ་ད་དཔེར་ན་དྲང་ངེས་ལེགས་བཤད་སྙིང་པོ་གསུངས་བཞག་ཆ་བཞག་པ་ཡིན་ན་མདོ་ལས་ཀྱང་ཟེར་མ་གཏོགས་ཅིག་མདོ་གི་མིང་མཚན་གསལ་པོ་ཞིག་གསུངས་པ་མ་རེད། ད་འདི་ལ་ཡང་ང་རང་ཚོས་ད་བོད་བརྒྱུད་ནང་བསྟན་གྱི་མཁས་པ་མང་པོ་ཞེ་པོ་ཅིག་འགའ་ཤས་ཀྱིས་ད་དེ་འདྲ་བའི་ཚིག་འདི་ད་ང་རང་ཚོ་རྒྱ་སྐད་ནས་བོད་སྐད་ནས་བསྒྱུར་བཞག་པའི་བཀའ་འགྱུར་ནང་ལ་ཡང་མདོ་འདི་གི་ད་ག་རང་ཚིགས་བཅད་འདི་འདི་འདྲའི་ཚིག་འདི་མི་འདུག་ཟེར། འདི་འདྲའི་གི་ཞུ་མཁན་གཅིག་བྱས། འགའ་ཤས་ཟེར་ན་ཚིག་འདི་ད་ག་རང་མེད་པ་ཡིན་ན་ཡང་མདོ་གཞན་པ་གང་ཡིན་ཅིག་ལ་ཚིག་འདི་དང་འདྲ་བའི་གི་ཚིག་ལྷུག་པ་འདྲ་པོ་ཞིག་འདུག་འདི་འདྲའི་ཞུ་མཁན་གྱི་ཁག་གཉིས་འདྲ་པོ་ཅིག་ཆགས་ཀྱི་ཡོད་ས་རེད་ལ། ད་ང་རང་འདྲ་པོ་ཆ་བཞག་ན་ད་མཐོང་རྒྱ་ཆུང་བའི་རྐྱེན་གྱིས་དེ་འདྲའི་ཐོག་ལ་ཡང་ད་མདོ་ག་གི་ན་ཡོད་མེད་འདིའི་གི་མདོ་འདི་མཚན་འདི་འདྲའི་བརྟག་དཔྱད་བྱེད་ཆོག་མ་བྱུང་ལ། འདི་འདྲའི་ཟེར་བྱུང་མ་སོང་ཞུ་ཡ་ཡིན། ད་དགེ་བཤེས་ལགས་མཆོག་གིས་འོ་དེ་ག་འདྲས་ཡོད་ན་ཅིག་གསུང་རོགས་གནང་། བྱས་ཙང་ད་ད་ལྟ་ང་ཚོ་རོབ་རོབ་ཅིག་བྱས་པ་ཡིན་ན་ཨ་ནི་ནང་པའི་ཚན་རིག་ཟེར་ལབ་དུས་ཁོ་ཚན་རིག་དང་གང་ལ་གང་འཚམ་འདྲ་པོ། ཁོ་འཕྲུལ་ཆས་བེད་སྤྱོད་བཏང་གི་ཡོད་ན་འདྲ་མེད་ན་འདྲ་དཔྱད་པ་བྱས་ནས་མར་བཤད་ཡོང་དུས་རེད་བ། དཔྱད་པ་བྱས་ནས་ད་འཕྲུལ་ཆས་བེད་སྤྱོད་བཏང་གི་མེད་ན་ཡང་དཔྱད་པ་བྱས་ནས་བཤད་ཡོང་གི་ཡོད་པ་ཡིན་དུས་ད་ཚན་རིག་དང་འདྲ་པོ་ཆགས་པ་ཡིན་ཙང་ནང་པའི་ཚན་རིག་ཟེར་ལབ་ན་འགྲིག་ཡོད་ཀྱི་རེད་བསམ་གྱི་འདུག་མ་གཏོགས་ཀྱི་ཞིབ་ཚགས་པོ་བྱས་ནས་བྱས་ན་ཡང་ག་འདྲ་ཡིན་ན། ནང་པའི་ཚན་རིག་ཡིན་ཚན་རིག་མ་ཡིན་ཟེར་ལབ་དགོས་ཡོད་ན་མེད་ན། རེད་བ། དེ་འདྲས་ད་བསམ་བློ་བཏང་ཡས་འདུག་བ། འོ་དེ་གཅིག་རེད། གཉིས་པ་དེ་ད་ལྟ་ནང་པའི་ཆོས་དེ་སྤྱིར་བཏང་གི་བསམ་བློ་གཅིག་བཏང་ན་ཆོས་མ་ཡིན་ཟེར་དེ། རི་ལི་ཇན་ཟེར་དེ་ཟེར་དགོས་རེད། རི་ལི་ཇན་ཟེར་དེ་ད་ཆོས་ཟེར་ལབ་དུས་ཡང་ཚིག་མང་པོ་གོ་དགོས་རེད་བ། རི་ལི་ཇན་ལ་ཆོས་ཟེར་བསྒྱུར་གི་ཡོད་རེད། དྷརྨ་ལ་ཆོས་ཟེར་བསྒྱུར་གི་ཡོད་རེད། ད་དྷརྨ་བསྒྱུར་བ་ཡིན་ན་འགྲིག་གི་ཡོད་རེད། ཆོས་རེད། རི་ལི་ཇན་ཟེར་འདི་ལ་བསམ་བློ་བཏང་ནས་ཆོས་བསྒྱུར་བ་ཡིན་ན་འདི་ཆོས་དེ་རེད་དམ་མ་རེད་ཟེར་ན། ད་དྲི་བ་ཡོད་རེད། གང་ཡིན་ཟེར་ན་ནུབ་ཕྱོགས་པ་གིས་བེད་སྤྱོད་བཏང་སྟེ་རི་ལི་ཇན་ཟེར་དེ། དད་པ་གཙོ་བོ་བྱས་བཞག་པ། དད་པ་རྐྱང་རྐྱང་ལབ་ན་འགྲིག་ཡོད་མེད་གང་ཤེས་ཏེ། དད་པ་དེ་ད་དད་པ་དེ་ག་དད་པ་ཟེར་དགོས་མ་རེད། དད་པ་དེ་ང་ཚོ་ལ་ཡོད་རེད་བ། དད་པ་དེ་འཇིག་རྟེན་བཀོད་པ་པོ་གཅིག་ལ་དད་པ་གཙོ་བོ་བྱས་བསྡད་མཁན་གྱི་ཆོས་ལུགས་གཅིག་ལ་ཨ་ནི་རི་ལི་ཇན་ཟེར་ལབ་པ་ཡིན་ན། ད་ང་ཚོ་འཇིག་རྟེན་བཀོད་པ་པོ་གཅིག་ལ་དད་པ་གཙོ་བོ་བྱེད་མཁན་ཆོས་ལུགས་མ་རེད་བ། འཇིག་རྟེན་བཀོད་པ་པོ་ཁས་ཁོ་རང་ལེན་གྱི་ཡོད་མ་རེད་བ། སྤྱིར་བཏང་དད་པ་ཡོད་རེད་དེ། འོ་འདི་འདྲའི་ཆ་ནས་ཨ་ནི་ཆོས་མ་རེད། ད་ག་རེ་རེད་ཟེར་ན། Science of Mind། བསམ་བློའི་ཚན་རིག་རེད་ཟེར་ཡ་རེད་བ། དང་རེད་བ། ཡང་མིན་ན་way of life, way of living། པའི་ད་ཁོ་ཚོ་མི་ཚེ་ཟེར་ན་རེད། ད་འདི་མི་ཚེ་སྐྱེལ་སྟངས་དེ་འདྲས་ཀྱི་ཆོས་ལུགས་རེད་ཟེར་གྱི་འདུག་བ། ད་དེ་འདྲས་ཡང་འགའ་ཤས་ཀྱིས་ཅིག་ག་རེ་ཟེར་དགོས་རེད། སེམས་ཁམས་རིག་པ་བཟོ་འདྲ་ཅིག་རེད་ཟེར་གྱི་འདུག་བ། ད་དེ་འདྲས་མ་གཏོགས་ཀྱི་ནུབ་ཕྱོགས་པའི་ཆོས་དེ་མ་རེད་ཟེར་གྱི་ཡོད། ད་ཡིན་ན་ཡང་དེ་དབྱེ་བ་ཕྱེ་ཡས་ཡོད་རེད། ཆོས་ལུགས་གང་དང་གང་ཡིན་ན་འདི་ལ་ཁོ་གི་ལྟ་གྲུབ་ཀྱི་ཆ་གཅིག་དང་ཁོ་གི་བསླབ་བྱའི་གི་ཆ་གཅིག་གཉིས། བསླབ་བྱའི་གི་ཆ་ནས་ཡང་མང་པོ་འདྲ་བོ་ཡོད་རེད། དཔེར་ན་མི་ལ་བརྩེ་བ་བྱེད་དགོས་རེད། འཆམ་མཐུན་བྱེད་དགོས་རེད། གནོད་པ་མ་སྐྱེལ་ཟེར་དེ་ཆོས་ལུགས་ཚང་མ་ཡོད་རེད་བ། དེ་འདྲའི་ཆ་ནས་ཡང་རི་ལི་ཇན་རེད་དེ་གི། ཆོས་ལུགས་གཞན་དང་གཅིག་པ་རེད་དེ་གི། ད་ལྟ་གྲུབ་ཆ་ནས་ཡང་ དཔེ་དེ་ཁག་ཁག་རེད། མ་འདྲ་ཆགས་རེད། རེད་བ། དེ་འདྲའི་བསམ་བློ་བཏང་ཡི་འདུག་བ། ལ་རེད། ལ། ཨོ་མདོ་འདི་ད་འདི་རྒན་ལ་ཆ་ཚང་གསུང་གི་ཡོད་རེད། དེ་དེབ་མང་པོ་ནས་བྲིས་ས་རེད། ད་འདི་དེ་སྔོན་མ་ངས་ད་ལྟ་ཧོབ་སེ་བྲིས་མ་སོང་། རྒན་གྱིས་དེ་དཔེ་ཆ་གཅིག་ང་གནང་ཆོག་གཅིག་ནང་ལ་མདོ་འདི་དེ་མིང་དེ་ཚང་མ་བྲིས་ཤག་དགེ་སློང་དག་གམ་མཁས་རྣམས་ཟེར་དེ་མདོ་འདི་མིང་དེ་བྲིས་ཤག་ལ། ལ། རེད། ཁྱེད་རང་གསུང་གནང་ན། རྒྱལ་མཚན་རྣམ་གྲོལ་ལ་གསུང་གནང་དང་། ཆ་ཚང་འདི་སྤྲད་ཡོད་རེད། ཁོ་ཚོ་དེ་ཉམས་ཞིབ་བྱས་ནས་མདོ་མང་པོ་མིང་ད་འདི་ཚིག་དེ། སྤྱིར་བཏང་སངས་རྒྱས་ག་རེ་ཟེར་བསྟན་བཅོས་ནང་ལ་མང་པོ་དྲངས་ཡོད་རེད། དྲངས་ཙང་ནས་གང་ག་ལོ་སངས་རྒྱས་གསུང་ཡིན་པ་གཞི་བཞག་ཅན་དྲངས་ཡོད་རེད། ད་ལྟ་ཚད་མེད་དེ་ཁོ་ན་ཉིད་རྩ་འགྲེལ་དང་། དུས་འཁོར་འགྲེལ་པ་དང་དེ་ཚོ་མང་པོ་ནང་ལ། དེ་ལྟར་ཚིགས་བཅད་འདི་དགེ་སློང་དག་གམ་མཁས་རྣམས་ཚིགས་བཅད་ལྟ་བུའི་ཟས་ཀྱིས་ལེགས་པར་བརྟགས་ལ་བླང་བར་བྱ། གུས་ཕྱིར་མི་ཟེར་གཅིག་དང་། ཡང་འདི་མིན་པ་ཚིགས་བཅད་ཡང་ཏོག་ཙམ་འགྱུར་ཏོག་ཙམ་མ་འདྲ་ཅིག་ཚིག་སྦྱོར། དགེ་སློང་དག་ཟེར་ཚིག་དེ་མེད་པ་བྱས། ཨ་ནི་དཔེ་གཞན་དག་ཚོ་མང་ཆེ་གཅིག་པ་གཅིག་ཀྱང་དོན་དག་གཅིག་པ་གསུང་ཚུལ་གཅིག་ཡོང་། ད་འདི་ཡོད་གསུང་ཚུལ་གཅིག་དེ་དངོས་གནས་དྲང་གནས་དེ་སངས་རྒྱས་བཀའ་ནང་ག་པར་རག་ཟེར་ན། དཔལ་སྟོབས་པོ་ཆེའི་རྒྱུད་ཟེར་གྱི་འདུག་དེ་རེད། དཔལ་སྟོབས་པོ་ཆེའི་རྒྱུད་ཟེར། འོ་འདི་ནང་ལ་རག་གི་འདུག་དཔལ་སྟོབས་པོ་ཆེ་ཟེར་རྒྱུད་ནང་ལོགས་ལ་ཡ། དགེ་སློང་དག་ཟེར་འདི་ཡོད་མ་རེད་མ་གཏོགས་གཞན་དོན་དག་གཞན་དག་གཅིག་པ་གཅིག་རྐྱང་རེད་པས། བླང་བར་བྱ་བའི་མོས་པའམ། གཞན་གྱིས་མཁས་པ་འཇུག་མི་བྱ་ཟེར་ཟེར་བ་འདི་ལ་དོན་དག་ལ་དེ་འདྲ་བྱས་ནས་དོན་དག་ལ་ཚིགས་བཅད་ལྟ་བུའི་ཟས་ཀྱིས་ལེགས་པར་བརྟགས་པ་ང་ཡི་ག་བླང་བར་བྱ་བའི་མོས་པའམ། གཞན་གྱིས་མཁས་པ་འཇུག་མི་བྱ་ཟེར་བ་འདུག་ཟེར་ཏེ་ཚིག་སྦྱོར་མ་འདྲ་འདུག་དེ་མ་གཏོགས་དོན་དག་ད་ག་རེད། ད་དགེ་སློང་དག་ཟེར་ཚིག་བསྟན་བཅོས་ཕལ་ཆེར་15་16་ནང་ལ་ཡ་དྲངས་གནང་བཞག་དེ་ཚང་པའི་ཁུངས་དེ་ཚོ་མང་པོ་ད་ནི་ངས་ག་ཚོད་དེ་བྱང་ཆུབ་སེམས་འགྲེལ་གྱི་ཐོག་ལས་ཀ་བྱས་ནས་དེབ་ཅིག་བཏོན་ཡོད་རེད། དེ་ནང་ལོགས་ལ་ཡ་གླེང་བརྗོད་ནང་ལོགས་ལ་ཡ་འདིའི་ཚིག་དེ་ཚོ་ག་བ་ག་བ་ཡིན་མིན་དེ་མ་བཀོད་ཡོད། གངས་ཅན་སློབ་དཔོན་འཕགས་པ་ལྷ་གི་ཡིད་བཞིན་སྙིང་པོ་ཀུན་ལས་བཏུས་པ་སོགས་པ་དང་ད་ལྟ་ནང་གི་སློབ་དཔོན་ཀ་མ་ལ་ཤཱི་ལའི་གཞུང་དང་ཡིན་དུས་འཁོར་འགྲེལ་ཆེན་སོགས་པ་ཚོ་ཕལ་མང་པོ་ནང་ལ་ཡ་དེ་ཚིགས་བཅད་དྲངས་ནས་དྲངས་དུས་ཙམ་ནས་སོ་སོའི་བསྟན་བཅོས་ནང་ལོགས་ལ་ཡ་བཅུག་ཅིག་དྲངས་གནང་བཞག་འདུག་སྟེ། བཅུག་སྟངས་དེ། སངས་རྒྱས་ཀྱིས་འདི་འདྲ་གསུངས་ཡོད་རེད་ཅེས་བྱས་པས་སངས་རྒྱས་གསུངས། སངས་རྒྱས་ལ་ཡ་བས་ཞལ་འཕངས་ནས་འུ་ཚུགས་དྲངས་གནང་བཞག་དེ་ཚོ་སངས་རྒྱས་གསུངས་ཡིན་པ་དེ་གསལ་པོ་ཞིག་རེད། ཡིན་ནའི་ད་སངས་རྒྱས་གསུང་ངོ་མ་རག་ཡ་དེ་ཚོ་ད་ལྟ་བ་དེ་དཔལ་སྟོབས་པོ་ཆེའི་རྒྱུད་རྒྱལ་པོ་ཟེར་བ་དེ་ནང་མ་གཏོགས་གཞན་དག་ནང་ད་ནི་ང་ཚོ་མ་གཏོགས་རག་མ་སོང་། ད་རག་མ་རག་ང་ཚོ་མ་རག་རྒྱུ་མཚན་གྱིས་ཡོད་མ་རེད་ལབ་ནའང་འགྲིག་མ་རེད་བ། ཁྱེད་ཀྱིས་པས་ག་རེ་ཟེར་མ་ཐོས་ཤེས་བྱ་མང་། ཨ་ནི་བོང་བུས་མ་བགྲོད་ལམ་འགྲོ་མང་གསུངས་པ་ལ་དེ་ནས་ཀྱི་ཅན་ཇི་ལྟར་ང་ཚོས་མ་རག་ཙང་གི་ལབ་ན་འགྲིག་གི་མ་རེད་ཟེར་བ་དེ་འདྲ་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། གསོལ་ཇའི་བར་གསེང་།